ན་མོ་མ་ཧཱ་མུ་དྲ་ཡ་གསུང་གི་ཡོད་རེད། ན་མོ་ཟེར་རྒྱུ་དེ་ད་ཕྱག་འཚལ་བའི་དོན་རེད། མ་ཧཱ་ཟེར་རྒྱུ་དེ་ཆེན་པོ་རེད། མུ་དྲ་ཟེར་རྒྱུ་དེ་རྒྱ་རེད། བྱས་ཙང་ད་ཤཱཀྱ་ཆེན་པོ་ལ་ཕྱག་འཚལ་ལོ་གསུང་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་གཞི་ཤཱཀྱ་ཆེན་པོ། ལམ་ཤཱཀྱ་ཆེན་པོ། འབྲས་བུ་ཤཱཀྱ་ཆེན་པོ་སྟེ། གཞི་ལམ་འབྲས་བུ་དབྱེར་མེད་པའི་བདག་ཉིད་ཀྱི་ཨ་ནི་ཤཱཀྱ་ཆེན་པོ་དེ་ལ་ཕྱག་འཚལ་ལོ། དེ་གསུང་གི་ཡོད་པ་འདྲ། སྤྱིར་བཏང་རྒྱལ་དབང་ཀུན་དགའ་དཔལ་འབྱོར་གྱིས་ད་ཅིག་གསུང་ཤོ་ལོ་ཀ་གཉིས་གསུམ་ཅིག་མ་གཏོགས་མེད་ན་ཡང་དེའི་གོང་དེ་ལ་ན་མོ་མ་ཧཱ་མུ་དྲ་ཡ་ཟེར་ནམ་རྒྱུན་དེ་ཁོང་རང་དེ་གསུང་གནང་གི་འདུག་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་འདུག་དེ་ནི་ན་མོ་མ་ཧཱ་མུ་དྲ་ཡ་ཟེར་ལབ་དུས་ཤཱཀྱ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དུས་ཤཱཀྱ་ཆེན་པོ་ལ་ཕྱག་ག་འདྲ་འཚལ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཡང་ག་རེ་ཟེར་དགོས་ན། རང་གི་རང་རིག་ཡེ་ཤེས་ནི། ལེགས་མཐོང་གང་ཡིན་འདིར་ཕྱག་ཡིན། རྒྱུད་ཀྱི་ནང་དུ་གསུངས་པ་ནང་བཞིན་པ་གི་ཤཱཀྱ་ཆེན་པོའི་དོན་དེ་རྟོགས་སོང་བ་ཡིན་ན་དེ་ལ་ག་རེ་ཟེར་དགོས་ན་ཤཱཀྱ་གི་སྒྲ་དེ་འཇུག་གི་ཡོད་པ་འདྲ། དེ་དག་གང་ལྟར་ན་མོ་མ་ཧཱ་མུ་དྲ་ཡ་ཞུ་རྒྱུ་དེ་ཤཱཀྱ་ཆེན་པོ་ལ་ཕྱག་འཚལ་ལོ་གསུང་གི་ཡོད་རེད། དེ་ནི་ཆོས་སྐུ་སྒྱུ་མ་ལྟ་བུར་ཐུགས་ཆུད་པས། མ་དག་སྒྱུ་མ་ལས་གྲོལ་འཕགས་པ་ཡི། སྐུ་ཉིད་སྒྱུ་མས་འགྲོ་བ་འདྲེན་མཛད་པའི། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི་གསུང་རྒྱུ་དེ་ད་ཕལ་ཆེར་དེ་མཆོད་བརྗོད་ཀྱི་ག་རེ་ཟེར་དགོས་ན་དོན་དག་འདྲ་བོ་ཡིན་ས་རེད། དེ་ཡིན་དུས་ད་ཆོས་ཀུན་གྱི་རང་བཞིན་ཨེ་ནི་སྒྱུ་མ་ལྟ་བུ་དེ་མཁྱེན་ཅིང་ཐུགས་སུ་ཆུད་པས། ཨེ་ནི་མ་དག་འཁོར་བའི་སྒྱུ་མ་ལས་གྲོལ་ཞིང་། དག་པ་མྱ་ངན་ལས་འདས་པའི་སྒྱུ་མའི་སྐུ་བརྙེས་ནས། སྒྱུ་མའི་རང་བཞིན་ཅན་གྱི་འགྲོ་བ་རྣམས་འདྲེན་པར་མཛད་པའི། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི་གསུང་རྒྱུ་དེ། ད་རྩ་བའི་བླ་མ་ལ་མཆོད་པར་བརྗོད་པ་འདྲ་བོ་དེ་འདྲས་ཀྱི་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ད་སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི། སྒྱུ་མས་བསླུས་པའི་བདག་སོགས་སེམས་ཅན་རྣམས། སྒྱུ་མའི་སྣང་བས་བསླུ་བར་མི་འགྱུར་ཞིང་། སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས། གསུང་རྒྱུ་དེ། ད་དག་པ་མྱ་ངན་ལས་འདས་པའི་སྒྱུ་མའི་ལུས་ཅན་གསུངས་རེད། ཨེ་ནི་མགོན་པོ་ཁྱེད་ཀྱིས་ནི། སྒྱུ་མའི་རང་བཞིན་ཇི་ལྟར་ཡིན་པ་མ་རྟོགས་ཤིང་། དངོས་འཛིན་ཕྱིན་ཅི་ལོག་ཏུ་ཞེན་པས། སྒྱུ་མས་བསླུས་པའི་སྲིད་པའི་རྒྱ་མཚོར་བྱིང་བའི་བདག་སོགས་སེམས་ཅན་རྣམས། ཨེ་ནི་སྒྱུ་མའི་སྣང་བ་ཡིན་ལུགས་ཡིན་ཅེས་པར་རྟོགས་པས་སྒྱུ་མའི་སྣང་བས་བསླུ་བར་མི་འགྱུར་ཞིང་། ཨེ་ནི་སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས་གསུངས་དུས་ད་དེ་ཕལ་ཆེར་གསོལ་བ་འདེབས་པ་འདྲ་བོ། ད་གོང་གི་ཤོ་ལོ་ཀ་གཅིག་དེ་མཆོད་པར་བརྗོད་པ་དང་གཉིས་པ་སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས་ཟེར་དུས་གསོལ་བ་འདེབས་པ་འདྲ་བོ་མིན་འགྲོ་བསམ་གྱི་འདུག་ད་བར་དོ་ཞེས་བརྗོད་པའི་སྐབས་ལ། ཨེ་ནས་ཁྱིམ་པ་ཕོ་མོ་འགའ་ཞིག་གིས་ད་བར་དོ་ཡིན་ན་ཨེ་ནས་སྲིད་པ་ལས་ཀྱི་བར་དོ་ཁོ་ན་ཡིན་དགོས་ཀྱི་རེད་བསམ་བསམ་འདྲ་བོ་དེ་འདྲའི་ཡང་དྲན་མཁན་ཡང་དེ་ཡོད་མདོག་ཁ་པོ་རེད། ཡིན་ནའང་དེའི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་རྟོགས་ནས་བརྗོད་བཞག་པ་ཅིག་རེད། ག་རེ་ཡིན་ཞུ་ན། ཨ་ནི་བར་དོ་ཡིན་ན་སྲིད་པ་ལས་ཀྱི་བར་དོ་ཁོ་ན་ཡིན་པས་ཁྱབ་པ་མ་རེད། དཔེར་ན། གཡས་ཕྱོགས་དང་གཡོན་ཕྱོགས་གཉིས་གང་གི་ཕྱོགས་སུ་མ་ལྷུང་བའི་བར་དེ་ལ་ཡང་བར་དོ་ཟེར་ཡག་གི་མིང་དེ་འཇོག་གི་ཡོད་རེད། ཨ་ནི་མ་ཟད་པའི་ང་རང་ཚོ་སྐྱེས་ནས་མ་ཤི་བར་དེ་ལ། ཨེ་ནས་རྣམ་སྨིན་སྐྱེ་འཆི་བར་དོ་ཞེས་གསུང་གི་ཡོད་དུས་ད་ལྟའི་ལུས་རྟེན་འདི་ཡང་བར་དོ་ཆགས་བསྡད་ཀྱི་ཡོད་རེད། ཨེ་ནས་སྔོན་དང་མཐའ་གཉིས་ཀྱི་བར་ན་གནས་པ་དེ་ལ་ཡང་བར་དོ་ཞེས་ལབ་ཀྱི་ཡོད་རེད། ཨེ་ནས་ད་དོན་དུ་དབྱིངས་ཀ་དག་ལས་གཞན་དུ་གཡོས་པའི་སྣང་བ་ཐམས་ཅད་ལ་ཨེ་ནས་བར་དོ་ཞེས། ད་ཤེས་ན་འགྲིག་བསྡད་མཁན་འདྲ་པོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཡིན་ཟེར་ལབ་ན། ཨེ་ནས་ད་ལྟ་དེ་ལ་ཡང་དག་པ་དང་མ་དག་པ་རྣམ་པ་གཉིས་ཀྱི་ཟླས་ཕྱེ་སྟེ། ཨེ་ནས་དག་པ་ཆོས་ཉིད་ཀྱི་བར་དོ་ཟེར་རྒྱུ་དེ་དང་། འཁྲུལ་སྣང་འགྲོ་དྲུག་གིས་བསྡུས་པའི་འཁོར་བའི་ཆོས་ཐམས་ཅད་ལ་མ་དག་འཁྲུལ་པའི་བར་དོ་ཟེར། བར་དོ་རྣམ་པ་གཉིས་དབྱེ་གི་ཡོད་རེད། བྱས་ཙང་ད་དོན་དུ་འཁོར་འདས་ཀྱི་སྣང་བ་ཐམས་ཅད་དབྱིངས་ཀ་དག་ལས་ཤར་ཞིང་། སླར་འཆར་གཞི་ཡིན་གྱི་མ་རྫོགས་ཀྱི་བར་གྱི་སེམས་པ་ས་བོན་དུ་སྐྱེས་པ་དེ་ལ་བར་དོ་གསུང་གི་ཡོད་རེད། ཨེ་ནས་ཇོ་མོ་བཀྲ་ཤིས་ཚེ་རིང་མས་ཞུས་པའི་གི་ལན་དུ། གངས་ཅན་གྲུབ་པའི་དབང་ཕྱུག་རྗེ་བཙུན་མི་ལ་རས་པས་ཨེ་ནས་བར་དོ་རྣམ་པ་དྲུག་གསུངས་པའི་གི་མཇུག་ཐོག་དེ་མ་ཐག་ཏུ། ཨེ་ནས་གཞི་ལམ་འབྲས་གསུམ་གྱི་ཆོས་མ་ལུས་པ་འདི་ཚོ་ཐམས་ཅད་བར་དོའི་ཁོངས་སུ་བསྡུ་དགོས་ཀྱི་རེད་གསུངས་ནས། རྗེ་བཙུན་མི་ལ་རས་པས་དེ་འདྲའི་གི་གསལ་པོ་ཅིག་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ད་བར་དོ་ཡིན་ན། སྲིད་པ་ལས་ཀྱི་བར་དོ་ཁོ་ན་ཡིན་པས་མ་ཆོག་པ། ད་ལྟ་ངས་འགྲེལ་བཤད་ཞུས་པ་དེ་འདྲས་ཀྱི་ཡིན་དུས་ལ། བར་དོ་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་རྒྱ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དོ་དེ་ཉིད་ལ་དབྱེ་བ་གང་དུ་གཏོང་བ་ཡིན་ན། ད་ལྟ་ངས་གོང་དུ་ཞུས་མ་ཐག་པ་ལྟར་རུ། ཨེ་ནས་རྗེ་བཙུན་མི་ལ་རས་པས་ཇོ་མོ་བཀྲ་ཤིས་ཚེ་རིང་མ་ལ་བར་དོ་རྣམ་པ་དྲུག་གསུངས་པ་རེད། དེ་ག་རེ་རེད་ཞུས་པ་ཡིན་ན། ཨེ་ནས་རང་བཞིན་གནས་པའི་བར་དོ་དང་གཅིག་རྣམ་སྨིན་སྐྱེ་འཆིའི་བར་དོ་དང་གཉིས། དེའི་ཐོག་ཏུ་ཏིང་འཛིན་བསམ་གཏན་གྱི་བར་དོ་དང་གསུམ། བག་ཆགས་རྨི་ལམ་གྱི་བར་དོ་དང་བཞི། ལུགས་ལྡོག་འཆི་ཁའི་བར་དོ་དང་ལྔ། ལུགས་འབྱུང་སྲིད་པའི་བར་དོ་དང་དྲུག་ཨ་ནི་མི་ལ་རས་པས་བར་དོ་རྣམ་པ་དྲུག་ཏུ་དབྱེ་ནས་དེ་འདྲ་ཞིག་གསུངས་ཡོང་འདུག་ཡང་བླ་མ་ཁ་ཤས་ཀྱིས་ཨེ་ནི་སྐྱེ་འཆིའི་བར་དོ་དང་རྨི་ལམ་གྱི་བར་དོ་དང་ཨེ་ནི་སྲིད་པ་བར་དོ་དེ་བཅས་རྣམ་པ་གསུམ་དུ་དབྱེ་བ་དེ་འདྲ་ཡང་ཡོད་རེད། བྱས་ཙང་ད་བར་དོའི་དབྱེ་བ་དེ་ལ་སྤྱིར་བཏང་གི་འདྲ་མི་འདྲ་མང་པོ་ཅིག་གསུངས་གནང་འདུག་ཡིན་ན་ཡང་ཨེ་ནི་སྒྲ་ཐལ་འགྱུར་ལས། དབྱེ་ན་རྣམ་པ་བཞི་དག་ལས་ཞེས་གསུངས་པ་ལྟར་དུ། རང་བཞིན་སྐྱེ་གནས་ཀྱི་བར་དོ་དང་གཅིག་འཆི་ཁ་སྡུག་བསྔལ་གྱི་བར་དོ་དང་གཉིས། ཆོས་ཉིད་འོད་གསལ་གྱི་བར་དོ་དང་གསུམ། སྲིད་པ་ལས་ཀྱི་བར་དོ་བཅས་ཏེ་རྣམ་པ་བཞི་དབྱེ་ནས་དེ་འདྲ་ཅིག་གསུངས་གནང་འདུག་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ལྗོངས་དེ་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བླ་མ་མང་པོ་ཞིག་གིས་ཨེ་ནི་བར་དོ་དེ་ལ་བར་དོ་རྣམ་པ་བཞི་ལ་དབྱེ་ནས་དེ་འདྲ་ཅིག་གསུངས་གནང་འདུག་དཔེར་ན་ད་ང་རང་གིས་བར་དོའི་ཁྲིད་མཇལ་མྱོང་མཁན་གྱི་གྲས་ལ། ཨེ་ནི་ང་རང་ཚོའི་ཆོས་དྲུག་གི་ནང་དུ་ཡོད་པའི་གི་བར་དོའི་ཁྲིད་དང་། ཨེ་ནི་རྒྱལ་བ་ཡང་དགོན་པ་ཆེན་པོས་མཛད་པའི་གི་བར་དོའི་ཁྲིད་དང་། རྩེ་གླིང་པ་སྣ་ཚོགས་རང་གྲོལ་གྱིས་མཛད་པའི་བར་དོའི་ཁྲིད་དང་། ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་མཛད་པའི་བར་དོའི་ཁྲིད་དང་། ཨེ་ནི་རིག་འཛིན་འགྱུར་མེད་རྡོ་རྗེས་མཛད་པའི་བར་དོའི་ཁྲིད་དང་། ལོ་ཆེན་དྷརྨ་ཤྲཱིས་མཛད་པའི་བར་དོའི་ཁྲིད་དང་། ཨེ་ནི་མཁས་དབང་སངས་རྒྱས་རྡོ་རྗེས་མཛད་པའི་བར་དོའི་གི་ཁྲིད་བསྡུས་པ་དེ་དང་། ཨེ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱིས་མཛད་པའི་བར་དོའི་གི་ཁྲིད་དང་། ཨེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་མཛད་པའི་གི་བར་དོའི་གི་ཁྲིད་དང་། ཨེ་ནི་དེ་རིང་ཁྱད་པར་འགྱུར་བ་གི་བར་དོའི་གི་སྨོན་ལམ་འདི་འདྲས་བཟོ་དུས། ད་བར་དོའི་ཁྲིད་འདྲ་བོ་ཁ་ཤས་ཅིག་ངས་མཇལ་མྱོང་། བྱས་ཙང་དེ་ཚོ་མང་ཆེ་བ་དེ་ད་ལྟ་ངས་གོང་དུ་ཞུས་པ་བཞིན་དུ། རྣམ་སྨིན་སྐྱེ་འཆིའི་བར་དོ་ཟེར་རྒྱུ་འདྲ་བོ་དང་འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་རྒྱུ་དང་། དེ་ནས་ཆོས་ཉིད་འོད་གསལ་གྱི་བར་དོ་དང་སྲིད་པ་ལས་ཀྱི་བར་དོ་ཟེར་དུས་བར་དོ་རྣམ་པ་བཞི་ལ་དབྱེ་ནས་དེ་འདྲ་ཅིག་གསུངས་གནང་འདུག་བྱས་ཙང་དེ་འདྲ་ཡིན་དུས་དོ་དགོང་ངས་དེ་བར་དོ་རྣམ་པ་བཞི་ལ་དབྱེ་ནས་ཅིག་ཞུས་ན་བསམ་བསམ་འདྲ་བོ་དེ་འདྲ་ཅིག་དྲན་སོང་། ད་དེ་ལྟ་བུའི་བར་དོ་རྣམ་པ་བཞི་པོ་དེ་གི་ས་མཚམས་དེ་ག་འདྲ་ཅིག་རེད་ཞུས་ན། ད་རྣམ་སྨིན་སྐྱེ་འཆིའི་བར་དོ་ཟེར་རྒྱུ་དེ། ང་རང་ཚོ་མ་ཡི་མངལ་ལ་མར་སྐྱེས་ནས་བཟུང་སྟེ་འཆི་བའི་ནད་ཀྱིས་མ་ཐེབས་ཀྱི་བར་དེ་ལ། ཨེ་ནི་རྣམ་སྨིན་སྐྱེ་འཆིའི་བར་དོ་ཟེར། དེ་འདྲ་ཅིག་གསུངས་འདུག་ད་འཆི་ཁ་སྡུག་བསྔལ་གྱི་བར་དོ་གསུང་ཡ་དེ། ད་སྨན་དཔྱད་རིམ་གྲོ་གང་གིས་ཀྱང་ཟློག་ཏུ་མེད་པ། འཆི་བའི་ནད་དེ་ཟིན་ནས་བཟུང་སྟེ། ཨེ་ནི་ ད་ཕྱི་དབུགས་ཆད་ནས་ནང་དབུགས་ཆད་པ་གཉིས་ཀྱི་བར་དེ་ལ་ཨེ་ནི་འཆི་ཁ་སྡུག་བསྔལ་གྱི་བར་དོ་དེ་གསུང་གི་ཡོད་རེད། ད་ཆོས་ཉིད་འོད་གསལ་གྱི་བར་དོ་གསུང་ཡ་དེ། ནང་དབུགས་གནས་པའི་སྐད་ཅིག་བཞི་པའི་ཐོག་ཏུ། བཞི་པ་འོད་གསལ་ཆེན་པོ་དེ་ཤར་ནས། ཨ་ནི་བཞི་པ་འོད་གསལ་ཆེན་པོ་དེ་ངོས་མ་ཟིན། ད་དེ་ལ་ངོས་ཟིན་པ་དང་མ་ཟིན་པ་གཉིས་ཡོད་རེད་དེ། བཞི་པ་འོད་གསལ་ཆེན་པོ་དེ་ངོས་མ་ཟིན་ནས། ཨ་ནི་ལྷུན་གྲུབ་ཀྱི་སྣང་བ། སྒྲ་འོད་ཟེར་གསུམ་དང་ཞི་བ་དང་ཁྲོ་བའི་སྐུ་མང་པོ་སྣང་ནས། དེའི་ལྷུན་གྲུབ་ཀྱི་སྣང་བ་མ་ཐིམ་གཉིས་ཀྱི་བར་དེ་ལ། དེ་ནས་ད་ལྟ་ག་རེ་ཞུ་དགོས་ན། ཆོས་ཉིད་འོད་གསལ་གྱི་བར་དོ་ཟེར་ཡ་དེ་རེད། ད་སྲིད་པ་ལས་ཀྱི་བར་དོ་གསུང་ཡ་དེ། ད་ལྷུན་གྲུབ་ཀྱི་སྣང་བ་དེ་ཡལ་ནས། ཨེ་ནི་བར་དོའི་མིང་གིས་བསྡུས་པའི་ཕུང་པོ་དེ་གྲུབ་ནས་བཟུང་སྟེ། ཨེ་ནི་རང་རང་སོ་སོའི་གི་དགེ་སྡིག་གི་ལས་བསགས་པ་ལ་བརྟེན་ནས། ཨེ་ནི་འབྲས་བུ་མཐོ་རིས་དང་ངན་སོང་གང་རུང་དུ་སྐྱེ་བ་ལེན་གྱི་ཡོད་རེད། བྱས་ཙང་དེའི་སྐྱེ་བ་མ་ལེན་གཉིས་ཀྱི་བར་དེ་ལ། སྲིད་པ་ལས་ཀྱི་བར་དོ། ད་བར་དོ་ཁོ་རང་གི་ས་མཚམས་འདྲ་པོ་དབྱེ་བ་བཟོས་ན་ད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལྟ་བུའི་བར་དོ་རྣམ་པ་བཞི་པོ་དེ། ད་ལམ་ཁྱེར་དེ་འདྲས་གསུངས་གནང་འདུག་ལམ་ཁྱེར་གསུང་ཡ་དེ། སྤྱིར་བཏང་གསང་སྔགས་གསར་མའི་གི་ཨེ་ནས་བར་དོའི་ཁྲིད་སོགས་ཀྱི་ནང་ལོགས་ལ། ལམ་ཁྱེར་དེ་དཔེ་དང་བཅས་པའི་སྒོ་ནས་ཕལ་ཆེར་གསུངས་མེད་པ་འདྲ་བོ་ཅིག་འདུག་གསང་སྔགས་རྙིང་མའི་གི་ཨེ་ནས་བར་དོའི་ཁྲིད་སོགས་ཀྱི་ནང་ལོགས་ལ། ཨེ་ནས་ད་ལྟ་བར་དོ་བཞི་གི་ལམ་ཁྱེར་དེ་གསལ་པོ་ཅིག་གསུངས་གནང་འདུག་ཡིན་ན་ཡང་དོན་དག་གཅིག་པ་རེད་འདུག་ད་དཔེ་དང་བཅས་པའི་སྒོ་ནས་སྦྱར་མ་སྦྱར་ཙམ་གྱིས་རེད་མ་གཏོགས་པའི། ཨེ་ནས་ལམ་ཁྱེར་དེ་གསར་རྙིང་གཉིས་ཀ་དོན་དག་གཅིག་པ་རེད་འདུག་དེའི་ནང་ནས་དང་པོ། རྣམ་སྨིན་སྐྱེ་འཆིའི་བར་དོ་དེ་ཉིད་ཀྱི་ལམ་ཁྱེར་ལ། ཨེ་ནི་རྒྱ་ཁྲ་ཚོང་དུ་རྒྱུག་པ་ལྟ་བུ་ཅེས་གསུངས་འདུག་གཉིས་པ་འཆི་ཁ་སྡུག་བསྔལ་གྱི་བར་དོ་དེ་ལ། སྒེག་མོས་མེ་ལོང་ལ་ལྟ་བ་ལྟ་བུ་ཅེས་གསུངས་འདུག་གསུམ་པ་ཆོས་ཉིད་འོད་གསལ་གྱི་བར་དོ་དེ་ལ། ཨེ་ནི་མ་ཡི་པང་དུ་བུ་འཇུག་པ་ལྟ་བུ་ཅེས་གསུངས་འདུག་བཞི་པ་སྲིད་པ་ལས་ཀྱི་བར་དོ་དེ་ལ། ཡོལ་བ་གོང་ཆད་ལ་ཝ་འཛུགས་པ་ལྟ་བུ། ད་གསང་སྔགས་རྙིང་མའི་གཞུང་དེ་ཚོའི་ནང་ལོགས་ལ་དེ་འདྲའི་དཔེ་དང་བཅས་པའི་སྒོ་ནས་གསུངས་འདུག་ད་དང་པོ། རྣམ་སྨིན་སྐྱེ་འཆིའི་བར་དོ་དེ་ཉིད་ཀྱི་ལམ་ཁྱེར་ལ། ཨེ་ནི་རྒྱ་ཁྲ་ཚོང་དུ་རྒྱུག་པ་ལྟ་བུ་གསུང་ཡག་གི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དཔེར་ན་བྱ་རྒྱ་ཁྲ་དེ་ཉིད་ཀྱིས་ཁོ་རང་གི་ཚོང་བསྐྱལ་བའི་སྔ་རོལ་དུ། དང་པོ། མི་དང་མི་མ་ཡིན་པའི་ཨེ་ནི་གནོད་པ་ཡོང་གི་འདུག་མི་འདུག་ཡག་པོ་བྱས་ནས་བལྟ་གི་ཡོད་རེད། ད་གནོད་པ་ཡོང་ས་མི་འདུག་བསམ་འདུག་གི་ཨེ་ནི་ས་ཆ་བཙན་པོ་ཅིག་ཡོད་ན། ཨེ་ནི་དེ་ནས་ཚོང་བསྐྱལ་གི་ཡོད་རེད། ཚོང་བསྐྱལ་ནས་ནམ་ཞིག་རང་ཉིད་ཚོང་མཇུག་གི་སྐབས་ལ་ཨེ་ནི་ཐེ་ཚོམ་དང་ཉམ་ང་མེད་པར་ཚོང་དེའི་ནང་ལ་འཇུག་འགྲོ་གི་ཡོད་རེད། བྱས་ཙང་ད་དཔེ་དེ་རེད། ད་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཨེ་ནས་རང་ཉིད་གསོན་པའི་གི་ཚེ་དེ་ལ། བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས། ཨེ་ནས་ཐོས་པ་དང་བསམ་པའི་སྒོ་ནས། ཨེ་ནས་ཆོས་ཡིན་པ་དང་ཆོས་མ་ཡིན་པ་དེ་ཚོ་སྒྲོ་འདོགས་ལེགས་པར་བཅད་པ་དེ། ཨེ་ནས་བྱ་རྒྱ་ཁྲ་དེ་ཉིད་ཀྱིས་ཚོང་བསྐྱལ་བའི་སྔོན་རོལ་དུ། དང་པོ་མི་ལ་སོགས་པའི་གནོད་པ་ཡོང་མིན་བརྟག་པ་དང་གཅིག་པ་རེད། དཔེ་དེ་གསུངས་ཀྱི་ཡོད་རེད། ད་གཉིས་པ་བཙན་ས་ལ་ཚོང་བསྐྱལ་བ་ནང་བཞིན་པ་གསུང་གི་དེ། ད་ཐོས་པ་དང་བསམ་པ་ཁོ་ནའི་ཐོག་ཏུ་མ་བཞག་པ། ཨེ་ནི་སྒོམ་པའི་ཉམས་སུ་བླང་རྒྱུ་དེ་ལ་ཨེ་ནི་བཙན་ས་ལ་རྒྱལ་ཕྲན་དེ་གཉིས་ཀྱིས་ཚོང་བྱ་བ་ལྟ་བུ་རེད། ཨེ་ནི་དོན་དེ་གསུངས་ཀྱི་ཡོད་རེད། ཨེ་ནི་ནམ་ཞིག་རང་ཉིད་ཚོང་དུ་འཇུག་པའི་སྐོར་ལ་ཨེ་ནི་ཐེ་ཚོམ་དང་ཨེ་ནི་ཡ་ང་མེད་པ། ཨེ་ནི་རང་ཉིད་ཀྱི་ཚོང་དེའི་ནང་དུ་འཇུག་འགྲོ་བ་ལྟ་བུ། དེ་རྣལ་འབྱོར་པ་དེ་ཉིད་ཨེ་ནི་ག་རེ་ཟེར་དགོས་ན། འཆི་བ་དེ་དུས་ལ་བབ་ཡོང་བའི་ཚེ་ན། ཨེ་ནི་ག་རེ་ཟེར་དགོས་ན་ཐེ་ཚོམ་འདྲ་བོ་དེ་འདྲས་གང་ཡང་མེད་པ། ནང་དབྱིངས་སུ་འཇུག་པ་དེ་ལ། དཔེ་རྒྱལ་ཕྲན་ཚོང་ལ་འཇུག་པ་ལྟ་བུ་ཟེར་དུས་ད་དཔེ་དོན་འདྲ་བོ་དེ་འདྲས་ཀྱིས་བཞག་ནས་གསུངས་གནང་འདུག་དེ་གོ་ལས་སླ་པོ་འདྲ་ཆགས་པོ་འདྲ་བོ་འདུག་བསམ་གྱི་འདུག་ད་གཉིས་པ། ཨེ་ནི་འཆི་ཁ་སྡུག་བསྔལ་གྱི་བར་དོ་དེ་ཉིད་ཀྱི་ལམ་ཁྱེར་ལ། རྒན་མོས་མེ་ལོང་ལ་ལྟ་བ་ལྟ་བུ། དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། རྒན་མོ་ཟེར་ཡ་དེ་ད་བུད་མེད་མཛེས་མ་ལ་ཟེར་གྱི་ཡོད་རེད། ཨེ་ནི་དེའི་ཨེ་ནི་མེ་ལོང་གི་ངོས་ལ་ལྟ་བའི་དུས། དེ་ནི་རང་གི་བཞིན་གྱི་དཀྱིལ་འཁོར་དེ་གསལ་པོ་བྱས་ནས་མཐོང་ཡོང་གི་ཡོད་རེད། བཞིན་གྱི་དཀྱིལ་འཁོར་དེ་གསལ་པོ་མཐོང་བའི་ཚེ་ན། ཨེ་ནི་བཞིན་དེ་ལ་དྲེག་པ་ལ་སོགས་པ་དེ་འདྲའི་འགོས་ཡོད་པ་ཡིན་ན། དེ་ཚོ་ཡག་པོ་ཅིག་ཕར་ཕྱིས་ནས། ཨེ་ནི་རང་གི་བཞིན་དེ་ལ་ག་འདྲ་ཅིག་ཡོད་པ་དེ་གསལ་པོ་བྱས་ནས་ཚུར་ཡང་ག་རེ་ཟེར་དགོས་ན་གསལ་འདེབས་ཡོང་གི་ཡོད་རེད། ད་དོན་དག་ལམ་ཁྱེར་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་ན། ནམ་ཞིག་ད་རྣལ་འབྱོར་པ་དེ་ཉིད་འཆི་བའི་དུས་ལ་བབ་པའི་ཚེ། ཡ་ང་དང་བག་ཚ་མེད་པ། དེ་བཞིན་དུ་ཨེ་ནི་རང་གི་སྐྱེས་པའི་གི་ལུས་དང་ལོངས་སྤྱོད། དེ་བཞིན་དུ་གཉེན་ཉེ་བ་གྲོགས་མཛའ་བཤེས་ཏེ། དེ་ཚོ་འཇིག་རྟེན་གྱི་ཆོས་གང་ལ་ཡང་ཞེན་ཆགས་དེ་ཉིད་རྦད་ཀྱིས་སྐྱེས་ཏེ། ཨེ་ནི་རང་ཉིད་ཀྱི་སྡོམ་པ་དང་དམ་ཚིག་ལ་འགལ་བའི་གི་ཉེས་ལྟུང་ཆེ་ཕྲ་ག་རེ་ཡོད་པ་ཡིན་ན། དེ་ད་རབ་ཡིན་ན་རང་གི་བླ་མ་དང་། དེ་ག་ནང་བཞིན་པ་གི་ཨེ་ནི་ཆོས་གྲོགས་དེ་ཚོ་ཡོད་ན། དེ་ཚོ་སྐུ་མདུན་ལ་བཤགས་སྡོམ་ཡག་པོ་ཅིག་བཟོ་དགོས་ཀྱི་རེད་གསུང་གི་ཡོད། ད་གལ་ཏེ་དེ་ལྟ་བུའི་བླ་མ་དང་ཆོས་གྲོགས་དེ་ཚོ་མེད་པ་འདྲ་བོ་ཅིག་ཡིན་ན། རང་གི་ཡིད་ཀྱིས་གསལ་བཏབ་སྟེ། ཐོག་མར་ཨེ་ནི་རང་གི་ཉེས་ལྟུང་ཆེ་ཆུང་ག་རེ་ཡོད་པ་ཡིན་ན་དེ་ཚོ་ཐམས་ཅད་བཤགས་དགོས་ཀྱི་རེད་གསུངས། དེའི་རྗེས་ལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་ན། ད་བླ་མས་བསྟན་པའི་གི་གདམས་ངག་དེ་ཉིད་ད་དགོས་པའི་དུས་དེ་ད་ལྟ་ལ་བབ་འདུག་བསམ་ནས། ཨེ་ནི་སྔར་བླ་མས་ག་རེ་བཀའ་གནང་ཡོད་པ་ཡིན་ན། དེའི་གདམས་ངག་ཐམས་ཅད་ལ་གསལ་འདེབས་བཟོ་དགོས་ཀྱི་རེད་གསུངས་པ་རེད། བྱས་ཙང་ད་གཉིས་པ་འཆི་ཁ་སྡུག་བསྔལ་གྱི་བར་དོ་དེ་ཉིད་ལ་ཨེ་ནི་ལམ་ཁྱེར་རྒན་མོས་མེ་ལོང་ལ་ལྟ་བ་ལྟ་བུ་གསུངས་ཀྱི་དེ་རེད། ད་གསུམ་པ་ཆོས་ཉིད་འོད་གསལ་གྱི་བར་དོ་དེ་ཉིད་ཀྱི་ལམ་ཁྱེར་ལ། ཨེ་ནི་སྔར་འདྲིས་ཀྱི་མི་དང་འཕྲད་པའམ། མ་ཡི་པང་དུ་བུ་འཇུག་པ་ལྟ་བུ། དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དོན་དག་དེ་ལ་གཞི་ཀ་དག་མ་དང་འདྲ་བ་དེ་ལ། གཞི་སྣང་སྣང་བཞིའི་འོད་གསལ་བུ་དང་འདྲ་བ། འོ་དེ་ལྟ་བུ་གི་འོད་གསལ་མ་བུ་གཉིས་པོ་དེ་ལ་གསོན་པའི་ཚེ་དེ་ལ། ཨེ་ནས་ཡང་ནས་ཡང་དུ་གོམས་པར་བྱས་པ་ཡིན་ན། ད་ནང་དབུགས་གནས་པའི་སྐད་ཅིག་བཞི་ལ་གནས་གསུང་རྒྱུ་གི་སྐད་ཅིག་བཞི་པ་གི་ཐོག་ཏུ། བཞི་པ་འོད་གསལ་ཆེན་པོ་དེ་ཤར་ཡོང་བའི་ཚེ་ན། ཨེ་ནས་མ་ཡི་པང་དུ་བུ་འཇུག་པ་དང་སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ་ཅིག་ཡོང་གི་རེད་གསུང་གི་ཡོད་རེད། དཔེར་ན། རྒྱུན་རིང་པོ་འདྲིས་བསྡད་མཁན་ཅིག་གི་གྲོགས་པོ་རྙིང་པ་ཅིག་ཡིན་ན། ལོ་ཁ་ཤས་ལ་མ་འཕྲད་པ་ཡིན་ན་ཁོ་ག་བ་འདྲ་ཅིག་ལ་ཐུག་ཡོང་བ་ཡིན་ན་ལམ་སང་ཧ་གོ་གི་རེད། ཨེ་ནས་མ་དང་བུ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་མ་དང་བུ་གཉིས་ཀ་དེ་འབྲེལ་འདྲིས་ཧ་ཅང་ཆེ་བ་ཡིན་པའི་རྒྱུ་མཚན་གྱིས། ཞག་ཁ་ཤས་ལ་མ་དང་བུ་དེ་གཉིས་མ་འཕྲད་པ་ཡིན་ན། ཨེ་ནས་བུ་ཆུང་ངུ་དེས་མ་དེ་ག་དུས་མཐོང་ཡོང་པའི་ཚེ་ན་ཐེ་ཚོམ་མེད་པར་མ་ཡི་པང་དུ་འཇུག་འགྲོ་གི་ཡོད་རེད། དཔེ་དེ་བཞིན་དུ། ཨེ་ནི་ད་ལྟ་གོང་དུ་ཞུས་པ་གི་གཞི་ཀ་དག་མ་དང་འདྲ་བ་དེ་དང་གཞི་སྣང་སྣང་གཞི་འོད་གསལ་བུ་དང་འདྲ་བ་དེ་གཉིས་ལ་ཡང་ནས་ཡང་དུ་གོམས་པར་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཨེ་ནི་བཞི་པ་འོད་གསལ་ཆེན་པོ་ཤར་ཡོང་པའི་ཚེ་ན་ངོ་ཤེས་འགྲོ་གི་རེད། གལ་ཏེ། གསོན་པའི་ཚེ་དེ་ལ་ཡང་གདམས་ངག་ཐོག་ཏུ་ཧ་ཅང་ག་རེ་ཟེར་དགོས་ཞེན་ཁ་འདྲ་བོ་ཆེན་པོ་སྐྱེས་མ་ཐུབ་ནས། ཨེ་ནི་དེ་འདྲ་ཅིག་ལྷག་སོང་བ་ཡིན་ན། ད་བཞི་པ་འོད་གསལ་ཆེན་པོ་དེ་ཤར་ཡོང་པའི་ཚེ་ན། ཨེ་ནི་མ་ཡི་པང་དུ་བུ་འཇུག་པ་ལྟ་བུ་དེ་དེ་ཁག་པོ་རེད། ད་དེ་ངོ་མ་ཤེས་ཚར་བའི་གཞུག་གུ་དེའི་ཐོག་གནས་ཀྱི་ཡོད་མ་རེད། དེ་ནི་དེའི་གི་བཞི་པ་འོད་གསལ་ཆེན་པོ་དེ་ཤར་བ་དེ་ཡལ་ནས། ཨེ་ནི་ལྷུན་གྲུབ་ཀྱི་སྣང་བ་ཟེར་གྱི་དེ་ཤར་ཡོང་གི་ཡོད་རེད། ད་ལྷུན་གྲུབ་ཀྱི་སྣང་བ་གསུང་རྒྱུ་དེ་ཨེ་ནི་སྒྲ་འོད་ཟེར་གསུམ་དང་། དེ་བཞིན་དུ་ཞི་བ་དང་ཁྲོ་བོའི་གི་སྐུ་མཐོང་བ་ལ་སོགས་པ། ཨེ་འདི་འདྲ་ཅིག་ཡོང་གི་རེད། བྱས་ཙང་དེ་ཡིན་དུས་ལ་ཨེ་ནི་དེ་དུས་འཇིགས་སྐྲག་འདྲ་པོ་མ་སྐྱེས་ནས། རང་སྣང་ཡེ་ཤེས་ཀྱི་རོལ་པ་ལ་གདེང་ཆུད་པ་ཅིག་ཡོང་ཐུབ་ཀྱི་རེད། དེ་གསུངས་ཀྱི་ཡོད་རེད། ད་བཞི་པ་སྲིད་པ་ལས་ཀྱི་བར་དོ་དེ་ལ། ཨེ་ནས་ལམ་ཁྱེར། ཡུར་བ་གོང་ཆེད་ལ་ཨེ་ནས་ཝ་འཛུགས་པ་ལྟ་བུ། ང་ཚོ་ཕ་ཡུལ་ལ་ཞིང་གི་ནང་དུ་ཆུ་མར་འདྲེན་དུས་ལ་དང་པོ་ཡུར་བ་བཟོ་དགོས་རེད་བ། ཡུར་བ་གི་ནང་ནས་ཆུ་དེ་མར་འདྲེན་དགོས་ཀྱི་ཡོད་རེད། ད་ཕ་ཡུལ་མེད་ན་རྒྱ་གར་ལ་དེ་ག་རང་རེད། ད་དེའི་གི་ཡུར་བ་དེ་ཆད་སོང་བ་ཡིན་ན། ཨེ་ནི་དེའི་ཆུ་དེ་ཞིང་ཁ་ནང་ཡོང་ཐུབ་ཀྱི་མ་རེད། བྱས་ཙང་ད་དེའི་བར་ལམ་དེ་ལ་ཝ་ཅིག་བཙུགས་བཞག་པ་ཡིན་ན་ཨེ་ནི་ཞིང་ཁ་ནང་ལོགས་ལ་ཆུ་དེ་མར་འདྲེན་ཐུབ་ཀྱི་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་བཞི་པ་འོད་གསལ་ཆེན་པོ་དེ་ཤར་བའི་ཚེ་ན་དེ་ཡང་ངོ་མ་ཤེས། ཨེ་ནས་གཉིས་པ་ལྷུན་གྲུབ་ཀྱི་སྣང་བ་ཤར་བའི་ཚེ་ན་དེ་ཡང་ངོ་མ་ཤེས། ད་དེ་གཉིས་ཀ་གི་སྣང་བ་དེ་ཡལ་ཚར་བའི་གཞུག་ལ་ད་སྲིད་པ་ལས་ཀྱི་བར་དོ་ཟེར་དུས་ད་བར་དོ་ལ་སྐྱེ་བ་དེ་ལེན་འགྲོ་གི་རེད། ད་བར་དོ་ལ་སྐྱེ་བ་ལེན་འགྲོ་བའི་སྐབས་དེ་ལ། ཨེ་ནས། ད་སྔོན་གྱི་བག་ཆགས་བཟང་པོ་དེའི་རྐྱེན་བྱས་ནས། དེ་བར་དོ་ལ་བར་དོ་ཡིན་པ་ངོ་ཤེས་པ་དེ་ཡིན་གྱི་རེད། བར་དོ་ལ་བར་དོ་ཡིན་པ་ངོ་ཤེས་ཡོང་གི་ཚེ་ན་ད་ག་རེ་བཟོ་ཡ་ཡོད་རེད་ཟེར་ལབ་པ་ཡིན་ན། ད། སྐྱེ་བ་ལེན་པ་མ་གཏོགས་ད་འགྲོ་ས་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་བཞིན་དུ། ཨེ་ནི། ག་རེ་ཟེར་དགོས་ན། འོད་གསལ་ཆེན་པོ་དེ་དང་ལྷུན་གྲུབ་ཀྱི་སྣང་བ་གཉིས་ཀ་དེ་ངོས་མ་ཟིན་ནས་ད་འཁྱམས་ཚར་བ་རེད། དེ་ཡིན་དུས་ད་བར་དོ་ལ་བར་དོ་ཡིན་པ་ངོ་ཤེས་ཡོང་བའི་ཚེ་ན། དཔེར་ན། ད་མི་ལྟ་བུ་ཅིག་གི་ལུས་རྟེན་ཅིག་སྐྱེ་ཡག་གི་གནས་ཚུལ་འདྲ་བོ་ཅིག་ཤེས་ནས། ཨེ་ནི་ཕ་དང་མ་དེ་ཚོ་རང་གི་ཕ་མ་དང་ག་རེ་ཡོང་གི་ཡོད་ན་དེ་མཐོང་ཡོང་བའི་ཚེ་ན། དེ་ཉིད་ལ་ཆགས་སྡང་མི་སེར་དག་པར་བྱིན་གྱིས་བརླབས་ཟེར་གྱི་ཆགས་སྡང་མི་སེར་མེད་པ་དེ། ཨེ་ནི་ཕ་དེ་ཡི་དམ་ལྷ་ཡབ། མ་དེ་ཡི་དམ་ལྷ་ཡུམ་ལ་བསྒོམས་ཏེ། ཨེ་ནི་རང་གི་རིག་པ་ཟེར་ན་རེད། རྣམ་ཤེས་དེ། ཨེ་ནི་ཐུགས་སྲོག་གི་ས་བོན། ཡི་གེ་ཧྲཱིཿ་ལྟ་བུ། ཡང་ན་ཡི་གེ་ཧྲཱིཿ་ལྟ་བུ། ཡང་ན་ཡི་གེ་ཏཱཾ་ལྟ་བུ་ཅིག་བསྒོམས་ནས། ཨེ་ནི་མ་ཡི་མངལ་དུ་ཞུགས་སོང་བ་ཡིན་ན། ཨེ་ནི་ཆོས་ལྡན་ཆེན་པོ་ཡང་དག་པར་ལེན་ཐུབ་ཀྱི་ཡོད་རེད་ཟེར་གསུངས་ཀྱི་ཡོད་རེད། ད་ཡང་དབང་པོ་ཡང་རབ་དེ་ཚོ་ཡིན་ན་དེ་འདྲའི་གི་ལུས་རྟེན་ཙམ་མ་ཡིན་པ་གི། ཨེ་ནི་དག་པའི་ཞིང་ཁམས་བདེ་བ་ཅན་ལ་སོགས་པ་ལ་དམིགས་པ་གཏད་རྒྱག་དུས་སྔོན་གྱི་ལས་འཕྲོ་དང་། ཨེ་ནི་ག་རེ་ཟེར་དགོས་ན། གསོན་པའི་དུས་སུ་ཆོས་སྒྲུབ་དང་དེ་ཚོ་གི་ཉེར་ལེན་ལ་བརྟེན་ནས། ཨེ་ནི། ཞིང་ཁམས་ལ་སྐྱེ་ནུས་པ་དེ་འདྲ་ཡང་ཡོང་གི་རེད། ད་གལ་ཏེ་དེ་ལྟ་བུ་སྐྱེ་མ་ནུས་པ་ཡིན་ན་ཡང་། ཨེ་ནི་ཆོས་ལྡན་གྱི་ལུས་ཡང་དག་པ་ཅིག་ལ་སྐྱེ་ཐུབ་པ་ཡོང་གི་རེད་ཟེར་གསུངས་ཀྱི་ཡོད་རེད། ད་ནམ་རྒྱུན་ང་ཚོ་གིས་ཡི་དམ་ལྷ་ཡི་ག་རེ་ཟེར་དགོས་ན། ད་བསྙེན་སྒྲུབ་འདྲ་པོ་དེ་འདྲ་བཟོས་པའི་ཚེ་ཡིན་ན། ཨེ་ནི་ག་རེ་ཟེར་དགོས་ན། དང་པོ་ལྷ་བསྒོམ་པའི་སྔོན་ལ། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་། ཀུན་ཏུ་སྣང་བའི་ཏིང་ངེ་འཛིན་དང་། རྒྱུ་ཡི་ཏིང་ངེ་འཛིན་གསུམ་ཟེར་ནས། ཏིང་ངེ་འཛིན་གསུམ་གྱིས་ཁོག་ཕུབ་ནས་ཡི་དམ་གྱི་ལྷ་བསྐྱེད་དགོས་ཀྱི་ཡོད་རེད། ད་དེའི་ནང་ནས་དང་པོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་བསྒོམ་པ་དེ་ག་རེ་ཕན་ཐོགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་བསྒོམ་པ་དེ་ལ་བརྟེན་ནས། དེ་ལ་གོམས་ཆ་ཡག་པོ་ཞིག་བྱུང་བ་ཡིན་ན། ཨ་ནི་བཞི་པ་འོད་གསལ་ཆེན་པོ་དེ་ཤར་ཡོང་དུས། དེ་དུས་གྲོལ་འགྲོ་གི་རེད། དེ་གསུངས་ཀྱི་ཡོད་རེད། དེའི་དོན་དག་ལ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་བསྒོམ་བསྡད་ཀྱི་ཡོད་རེད། ཨ་ནི་ཀུན་ཏུ་སྣང་བའི་ཏིང་ངེ་འཛིན་དུ་བསྒོམ་བསྡད་པ་ཡིན་ན། ཨ་ནི་ད་བཞི་པ་འོད་གསལ་ཆེན་པོ་ཤར་དུས་དེ་ངོ་མ་ཤེས་ནས་ལྷུན་གྲུབ་ཀྱི་སྣང་བ་ཤར་ཡོང་བའི་ཚེ་ན། ཨ་ནི་དེའི་སྣང་བ་དེ་ངོ་ཤེས་ནས་ལོངས་སྤྱོད་རྫོགས་སྐུ་ལ་གྲོལ་འགྲོ་གི་ཡོད་རེད། ད་དེ་གཉིས་ཀྱི་ཐོག་ཏུ་གྲོལ་མ་ཐུབ་པ་ཡིན་ན། ཨེ་ནས་རྒྱུ་ཡི་ཏིང་ངེ་འཛིན་གསུངས་དུས། དཔེར་ན་སྤྱན་རས་གཟིགས་ཀྱི་སྐུ་ལྟ་བུ་བསྐྱེད་པ་ཡིན་ན་ཡི་གེ་ཧྲཱིཿ་དེ་བསྒོམ། ཡི་གེ་ཧྲཱིཿ་དེ་ཡོངས་སུ་གྱུར་པ་ལས་དེ་སྤྱན་རས་གཟིགས་བསྒོམ་པ་ལྟ་བུ། རྗེ་བཙུན་འཕགས་མ་སྒྲོལ་མ་ལྟ་བུ་ཅིག་ཡིན་ན་ཡི་གེ་ཏཱཾ་བསྒོམ། ཏཱཾ་དེ་ཡོངས་སུ་གྱུར་པ་ལས་རྗེ་བཙུན་འཕགས་མའི་སྐུ་གསལ་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ལ། ཨེ་ནི་རྒྱུ་ཡི་ཏིང་ངེ་འཛིན་དེ་གིས་ག་རེ་ཟེར་དགོས་ན། ད་མ་འོངས་པ་ན། ཨེ་ནི་ཆོས་ལྡན་གྱི་ལུས་ཡང་དག་པ་ལེན་ཐུབ་པ་ལ་ཕན་གྱི་ཡོད་གསུངས་ནས། དོན་དུ་ད་གསོན་པོའི་གི་ཚེ་འདི་ལ་ང་རང་ཚོ་ག་རེ་འདྲ་བོ་ཅིག་ཆོས་བསྒྲུབས་ནས་དེ་བཟོ་གི་ཡོད་ན། དེ་མ་འོངས་པ་ན་ཕན་པར་འགྱུར་བ་གི་དོན་དག་རེད་མ་གཏོགས། ཚེ་འདི་ཁོ་ན་གི་ཨེ་ནི་ག་རེ་ཟེར་དགོས་ན། ཨེ་ནི་ནོར་དང་ལོངས་སྤྱོད། དེ་ག་ནང་བཞིན་པ་གི་མིང་སྙན་པོ་ཡོང་ཡ་དོན་དག་ལ་ཆོས་སྒྲུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་དེ་ཚོ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་ག་རེ་ཕན་གྱི་ཡོད་རེད་ཟེར་ལབ་ན། ཨེ་ནི་ད་ལྟ་ཞུ་རྒྱུ་འདྲ་པོ་ཅིག་གིས་ད་ཕན་ཐོགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་བར་དོ་རྣམ་པ་བཞི་པོ་དེ་གི་ལམ་ཁྱེར་ལ། ཨེ་ནི་ད་ལྟ་ངས་འགྲེལ་བཤད་ཞུས་པ་ནང་བཞིན་པ་དེ། ཨེ་ནི་གསང་སྔགས་རྙིང་མའི་ཁྲིད་ཚོ་གི་ནང་ལོགས་ལ་ཧ་ཅང་གསལ་པོ་ཅིག་འདི་འདྲ་གསུངས་འདུག། གསར་མའི་གི་རྒྱུད་སྡེ་གི་ཁྲིད་ཐམས་ཅད་ནང་ལ་དེ་འདྲའི་རང་གི་དཔེ་དང་དོན་གཉིས་རེ་རེ་བ་བརྒྱབ་ནས་གསུངས་མི་འདུག་སྟེ། དོན་དག་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས་ངས་བལྟས་ཚེ་གོ་ལས་སླ་བ་ཡིན་དུས་ལ། ང་རང་དེ་བལྟས་ན་གོ་ལས་སླ་བ་འདྲ་པོ་ཡོང་གི་འདུག། བྱས་ཙང་དེ་ཡིན་དུས་ལ་དེ་ཡོང་ངས་ཁྱེད་རྣམ་པར་ཞུ་གི་ཡོད། བྱས་ཙང་ད་ལམ་ཁྱེར་གྱི་སྐོར་དེ་འདྲས་ཅིག་བྱེད། ད་བར་དོ་རྣམ་པ་བཞིའི་ནང་གི་དང་པོ་དེ་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི་རྣམ་སྨིན་སྐྱེ་འཆིའི་བར་དོ། ད་དེ་ག་རེ་ཟེར་ལབ་ན། ད་ལྟའི་ལུས་རྟེན་འདི་རེད། ད་བར་དོ་བཞི་གི་ནང་གི་གལ་ཆེ་ཤོས་དེ་ག་རེ་ཟེར་ལབ་པ་ཡིན་ན། ད་ལྟའི་ལུས་རྟེན་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ག་རེ་ཡིན་ཞུས་ན། ཨེ་ནི་བར་དོ་ཐོས་གྲོལ་དེ་ཚོ་གི་ནང་ལ་གསུངས་འདུག་བ། ཀྱེ་མ་བདག་ལ་སྲིད་པ་བར་དོར་འཆར་དུས་ཏེ། ཚེ་ལ་ལོང་མེད་བརྩོན་འགྲུས་བརྩམ་བྱས་ནས་གསུངས་འདུག། ད་ད་ལྟ་ང་རང་ཚོ་རྣམ་སྨིན་སྐྱེ་འཆིའི་བར་དོ་གི་ལུས་རྟེན་ལ་གནས་བསྡད་པའི་སྐབས་དེ་ལ། ཨེ་ནི་ཆོས་ཡང་དག་པ་ཅིག་སྒྲུབ་དགོས་ཀྱི་རེད། དེ་མ་བསྒྲུབས་པ་ཡིན་ན་ཚེ་ལ་ལོང་མེད་ཟེར་ལབ་དུས་ག་དུས་ཤི་ངེས་པ་ཡོད་མ་རེད། བྱས་ཙང་དེ་གསུངས་པ་ཡིན་དུས། ད་གལ་ཆེ་ཤོས་དེ། ད་བར་དོའི་སྐོར་དུ་ཉན་ན་རུང་མ་ཉན་ན་ཡང་རུང་། དོན་དུ་གལ་ཆེ་ཤོས་དེ་ད་ལྟ་དེ་ཆགས་བསྡད་ཀྱི་ཡོད་རེད། ཡང་ན་བར་དོའི་སྐོར་གྱི་ཅིག་སྣང་བ་འདྲ་མི་འདྲ་ཡོང་སོང་དེ་ཚོ་བཤད་དུས་ལ་ཕྲན་ཚ་ད་དེ་དེ་འདྲས་ཅིག་ཡོང་གི་ཡོད་ས་རེད་བ་བསམ་བསམ་འདྲ་བོ་དེ་འདྲས་ཡོང་ན། དེ་ཁོ་ན་ཕན་ཐོགས་ཡོང་ཡ་གལ་ཡོད་མ་རེད། ད་ལྟ་ང་རང་ཚོ་བསམ་བློ་གཏོང་དགོས་རེད། སྔོན་མ་ཨེ་ནི་དགེ་བཤེས་ཅིག་ལ་ཨེ་ནི་དགེ་ཕྲུག་ཅིག་ཡོད་ཡིན་ས་རེད། ཨེ་ནི་དགེ་བཤེས་དེ་ཉན་མཁན་མི་ཁ་ཤས་ཅིག་ཡོང་ནས། ཨེ་ནི་དགེ་བཤེས་ལགས་ག་པར་ཕེབས་སོང་ཞུས་པའི་སྐབས་དེ་ལ། དགེ་ཕྲུག་གིས། རྒད་པོ་རྒན་མོ་རྒན་གོག་དེ་ཚོ་ལ་སྐྲག་སྣང་གཏོང་ཡག་གི་དོན་དག་ལ་ཕེབས་སོང་ཟེར། ད་དངོས་གནས་འདྲ་བོ་རེད་དེ། ད་ག་རེ་བསམ་གྱི་ཡོད་རེད་ཟེར་ལབ་ན། བླ་མ་ཕེབས་ནས་ཨེ་ནི་ཆོས་གསུང་དུས་ལ་ཨེ་ནི་དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་དུད་འགྲོ་བླུན་རྨོངས། ད་དེ་འདྲའི་འདྲ་མི་འདྲ་མང་པོ་བཤད་དུས་ཁོས་ཀྱིས་སྐྲག་སྣང་བསྐུལ་བསྡད་ཀྱི་འདུག་འགྲོ་སོང་བསམ་གྱི་ཡོད་ཟེར། འོང་ད་རྒན་གོག་དེ་ཚོ་སྐྲག་སྣང་བསྐུལ་ག་ལ་ཕེབས་སོང་ཟེར་གྱི་འདུག་ཟེར། དེ་གཏམ་དཔེ་ཅིག་ཡོད་རེད། འོང་དེ་ནང་བཞིན་པ་ཅིག་རེད། སྐྲག་སྣང་བསྐུལ་བསྡད་ཀྱི་གནས་ཚུལ་མ་རེད་དེ། ང་རང་ཚོ་ག་རེ་ཟེར་དགོས་ན། ཨེ་ནས་ཐོབ་པ་པ་ཡིན་ན་གང་ག་ཐོབ་པ་གཏུག་རྒྱུ་ཡོད་ངེས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ལ་ཨེ་ནས་ད་འདི་ལུས་རྟེན་འདི་ལ་ང་རང་ཚོ་ཚང་མས་གཟབ་གཟབ་བཟོ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ལྟའི་ལུས་རྟེན་འདིའི་ཐོག་ཏུ་དགེ་བ་སྣ་རེ་ཡིན་ན་སྒྲུབ་ཅི་ཐུབ་དང་། སྡིག་པ་སྣ་རེ་ཡིན་ན་སྤོང་ཅི་ཐུབ་ཀྱིས། ཨེ་ནས་དགེ་སྒྲུབ་སྡིག་སྤོང་ལ་འབད་དེ། སང་ཉིན་ཤི་བ་ཡིན་ན་ཡང་ཨེ་ནས་ག་རེ་ཟེར་དགོས་ན་དེ་ལ་སེམས་ཁྲལ་འདྲ་པོ་མེད་མཁན་ཅིག་བཟོས་ནས་ཨེ་ནས་ཆོས་སྒྲུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་གུ་རུ་རིན་པོ་ཆེས་གསུངས་འདུག་བ། མ་ཤི་གོང་ནས་དམ་ཆོས་རིམ་ལ་གྱིས། སེམས་སྦྱོང་འོ་ལ་དབང་བསྐུར་བྱེད་ཚེ་ཤི། རྣམ་ཤེས་བར་དོ་ཤི་ལན་བཞིན་དུ་འཁྱམས། མཐོ་རིས་འདྲེན་པ་དེ་ལ་དཀའ་ངལ་ཡོད་ཟེར་གུ་རུ་རིན་པོ་ཆེས་གསུངས་པ་རེད། ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨེ་ནི་ང་རང་ཚོ་མ་ཤི་གོང་ལ་ཨེ་ནི་དམ་པའི་ཆོས་དེ་ཨེ་ནི་སྒྲུབ་རྒྱུ་དེ་དཔེ་མ་སྲིད་གལ་ཆེན་པོ་རེད། མ་ཤི་གོང་ནས་དམ་ཆོས་སྒྲུབ་ལ་རེམ། ད་ཅི་དྲག་གསུང་གི་ཡོད་རེད། སེམས་སྦྱོང་འོ་ལ་དབང་བསྐུར་བྱེད་ཚེ་ཤི་གསུངས་དུས། ད་ཤི་ཚར་བའི་གཞུག་ལ་བླ་མ་གཅིག་གདན་འདྲེན་ཞུས། ཨ་ནི་གཞུང་ལུགས་འདྲ་པོ་ཅིག་བཟོ། དེའི་མགོ་ལ་དབང་འདྲ་པོ་དེ་འདྲས་བསྐུར་བ་ཡིན་ན། དེ་ཕན་ཐོགས་ཐོགས་ཀྱི་ཡོད་ཀྱི་རེད་དེ། དེ་ཏོག་ཙམ་ཅི་དྲག་སོང་བ་རེད་གསུངས། རྣམ་ཤེས་བར་དོ་ཤི་ལན་བཞིན་དུ་འཁྱམས་གསུངས་དུས། ད་རང་གི་རྣམ་ཤེས་དེ་ཨ་ནི་བར་དོ་ལ། དཔེར་ན་ཕྱི་འཁྱམས་དེ་ཚོ་གསོན་པོ་ལ་དེ་ནི་འཁྱམས་བསྡད་པ་ནང་བཞིན་པ། རྣམ་ཤེས་བར་དོ་ཤི་ལན་བཞིན་དུ་འཁྱམས། མཐོ་རིས་འདྲེན་པ་དེ་ལ་དཀའ་ངལ་ཡོད། དེ་དུས་ད་མཐོ་རིས་འདྲེན་པ་ལ་ལས་སླ་པོ་ཡོང་གི་མ་རེད། དཀའ་ངལ་ཡོད་རེད། གུ་རུ་རིན་པོ་ཆེས་གསུངས་པ་རེད། དེ་བཞིན་དུ་བླ་མ་ཞང་གིས་སྨད་ནས་གོ་ཆ་གྱོན་པ་དང་། ཤི་ཁ་སྡིག་ལ་འཛེམ་པ་དང་། ཤི་ནས་རོ་ལ་དབང་བསྐུར་སོང་། ཡིན་ཀྱང་ཡིན་ལ་ཤིས་ཀྱང་ཤིས་སོང་། ད་དེ་ཚེ་ད་ཕན་གི་ཡོད་ཀྱི་རེད། ག་རེ་ཟེར་གསུང་གི་ཡོད་རེད་ཟེར་ལབ་ན། ད་དམག་འཁྲུག་འདྲ་པོ་ཅིག་གི་ནང་ལ་སོང་ནས་དགྲ་འཛིང་སོང་བ་ཡིན་ན། དགྲ་འཛིང་རན་ཁ་གི་ངོས་ནས་གོ་ཆ་དེ་གོན་ནས་འགྲོ་དགོས་རེད་མ་གཏོགས། དགྲ་འཛིང་ནས་རང་གི་ལུས་པོ་མེད་ཚར་བའི་གཞུག་ལ་ད་གོ་ཆ་གྱོན་མ་གྱོན། གོ་ཁྲབ་གྱོན་མ་གྱོན་ཡོད་མ་རེད་གསུངས། སྨད་ནས་གོ་ཆ་གྱོན་པ་དང་། ཤི་ཁ་སྡིག་ལ་འཛེམ་པ་དང་གསུངས་དུས། སྡིག་པ་དེ་དུས་དང་རྣམ་པ་ཐམས་ཅད་དུ་འཛེམ་དགོས་ཀྱི་རེད་མ་གཏོགས། ཤི་རན་ཁ་དེ་ད་ང་སྡིག་པ་བཟོ་མེད་ཟེར་ལབ་པ་ཡིན་ན། ཕན་ད་ཕན་གྱི་ཡོད་ཀྱི་རེད་དེ། དེ་ཞེ་དྲག་ཕན་གྱི་མ་རེད་གསུངས། ཤི་ནས་རོ་ལ་དབང་བསྐུར་སོང་ཟེར། ད་ཤི་ཚར་བའི་གཞུག་ལ་རོ་ལ་དབང་བསྐུར་བཟོ་རྒྱུ་དེ་ཕན་ད་གསང་སྔགས་ཀྱི་ནུས་པ་ཡིན་པས་ཕན་ཕན་གྱི་ཡོད་ཀྱི་རེད་དེ། ད་དེ་སོང་ཁ་དང་འཆི་ཚར་བ་རེད། དེ་འདྲས་མ་སོང་བ་ཅིག་གྱིས། གསུང་གི་དེ་ཚོ་དཔེ་མ་སྲིད་པ་གི་གོ་ཆེ་ཆེན་པོ་འདུག་བ། དེ་བཞིན་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱང་། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ང་རང་ཚོ་གང་ག་དགེ་བ་བྱས་ན། དགེ་བ་བྱེད་པའི་སྐལ་བ་དང་ལྡན་པ་ཡིན་ན་ཡང་། དགེ་བ་བདག་གིས་མ་བྱས་ན། དགེ་བ་མ་བྱས་ན་དེ་ངན་སོང་གི་གནས་སུ་སྐྱེ་འགྲོ་གི་རེད། སྡིག་པ་བཟོས་ན། ངན་སོང་གི་གནས་སུ་སྐྱེས་སོང་བ་ཡིན་ན་དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་དུད་འགྲོ་ལོ་མོ་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་དང་། ཤིན་ཏུ་ནས་ཀྱང་རྨོངས་པའི་རང་བཞིན་ཅན་ཅིག་ཡིན་དུས་ལ། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར་ཏེ་ང་ཚོ་ད་བཟོ་རྒྱུ་ག་རེ་འདུག་གསུངས་འདུག་བ། དེ་བཞིན་དུ་སློབ་དཔོན་ཆེན་པོ་ཟླ་བ་གྲགས་པས། གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་འདི་དགྲ་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་འགྱུར་ཏེ། དེ་ལས་ཕྱི་ནས་གང་གིས་དབང་དུ་འགྱུར་གསུངས་ཏེ། རང་ལ་རང་དབང་ཡོད། མཐུན་པའི་ཡུལ་ན་གནས་པའི་སྐབས་དེ་ལ་ཆོས་སྒྲུབ་མ་ཐུབ་པ་ཡིན་ན། གཡང་སར་ལྷུང་བས་གཞན་དབང་འཇུག་འགྱུར་བ། ད་ངན་སོང་གསུམ་གྱི་གནས་སུ་སྐྱེས་ཚར་བའི་གཞུག་ལ་ད་གཞན་དབང་རེད་མ་གཏོགས་རང་དབང་ཡོད་མ་རེད་གསུངས། བྱས་ཙང་དེ་ཡིན་དུས་ལ་ཕན་ཐོགས་ཡོད་མ་རེད་གསུངས་པ་དང་། དེ་བཞིན་དུ་ཞི་བ་ལྷས། སྡུག་བསྔལ་འདོད་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇོམས། མི་སུ་ལྟ་བུ་ཅིག་ཡིན་ན། སྡུག་བསྔལ་འདོད་འདོད་ཀྱི་བློ་མེད་མཁན་སུ་གང་ཅིག་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་བཅུ་པོ་དང་དུ་བླངས་ནས། དུས་དང་རྣམ་པ་ཐམས་ཅད་དུ་དེ་ཁོ་ན་ལ་ལོངས་སྤྱད་ནས་བསྡད་ཀྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འདྲ། བདེ་བ་མི་འདོད་མཁན་གང་ཟག་སུ་ཡོད་མ་རེད། ཡིན་ནའང་བདེ་བའི་རྒྱུ་དགེ་བ་རེད། དགེ་བ་སུ་གང་གིས་འདོད་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན་རྗེ་བཙུན་ཆེན་པོ་མི་ལ་རས་པས་ཀྱང་། དལ་འབྱོར་གྱི་མི་ལུས་མི་དཀོན་ཏེ། རྒྱུ་ཚུལ་ཁྲིམས་སྲུང་བ་ཤིན་ཏུ་དཀོན་གསུངས་དུས། དལ་འབྱོར་གྱི་མི་ལུས་དེ་དང་དཀོན་པོ་ཞེ་དྲག་མ་རེད། ཡིན་ནའང་རྒྱུ་ཚུལ་ཁྲིམས་སྲུང་བ་དེ་དཀོན་པོ་རེད། ད་དེ་རྒྱུ་ཚུལ་ཁྲིམས་སྲུང་བ་དེ་དཀོན་པོ་ཡིན་ཚར་ནས་བཟུང་སྟེ་དལ་འབྱོར་གྱི་མི་ལུས་ཐོབ་པ་དཀོན་པོ་ཡིན་པ་ཁོང་དེ་ནས་རང་བཞིན་གྱིས་གྲུབ་ཡོང་གི་རེད། ད་གསུང་སྟངས་ཀྱི་དལ་འབྱོར་གྱི་མི་ལུས་མི་དཀོན་ཏེ། རྒྱུ་ཚུལ་ཁྲིམས་སྲུང་བ་ཤིན་ཏུ་དཀོན། ཚུལ་ཁྲིམས་སྲུང་དེ་ག་རེ་ཟེར་ལབ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ལ། དེ་འདྲས་མ་སོང་ཨ། ད་ང་ཆོས་བཤད་ག་ཤོག་ཟེར་ལབ་དུས་ད་ཆོས་བཤད་དུས། ཨེ་ནས་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་དང་། རྗེས་འཇུག་མཁས་པས་མཛད་པའི་བསྟན་བཅོས་དྲི་མ་མེད་པ་དེ་ཚོ་ནང་ག་རེ་གསུངས་པ་དེ་ངས་མར་བསྐྱར་ཟློས་བཟོ་རྗེས་ཟློས་བཟོ་ཡ་རེད་མ་གཏོགས་གཞན་ང་ཆོས་བཤད་ཡིན་ང་ཅི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ལ་ད་ད་ལྟ། རྣམ་སྨིན་སྐྱེ་འཆི་བར་དོ་ཟེར་རྒྱུ་གི་ད་ལུས་རྟེན་དེ་ལ་ད་ང་རང་ཚོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་བར་དོ་རྣམ་པ་བཞིའི་ནང་གི་དེ་ནས་ད་ལྟ་རྣམ་སྨིན་སྐྱེ་འཆི་བར་དོ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཟེར་ངས་ཞུ་དགོས་པའི་རྒྱུ་མཚན་དེ་རེད། ཡར་འགྲོ་མར་འགྲོའི་ས་མཚམས་དང་རྟ་ཁ་སྲབ་ཀྱི་བསྒྱུར་ཕྱོགས་ཟེར་གྱི་དེ་དུས་ཚོད་དེ་ལ་འཁེལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་རེད། ད་གཉིས་པ་འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་ཡ་དེ་ག་འདྲ་ཅིག་རེད་ཅེས་ཞུས་པ་ཡིན་ན། ད་བཞི་པ་འོད་གསལ་ཆེན་པོ་དེ་མ་ཤར་བའི་སྔ་རོལ་དུ་ཐིམ་རིམ་རྣམ་པ་བཞི་འབྱུང་གི་ཡོད་རེད། དཔེར་ན། ཆོས་དྲུག་གི་བཀའ་དཔེ་དེ་ནང་ལོགས་ལ། ཐིམ་རིམ་དེ་རྣམ་པ་བཞི་གསུངས་པ་རེད། སྣང་བ་ཐིམ་དང་རགས་པ་ཐིམ། རྟོག་པ་ཐིམ་དང་ཕྲ་བ་ཐིམ། ཐིམ་པའི་རྗེས་ལ་གོམས་པ་ཡིས། རང་བཞིན་གྱིས་ནི་འོད་གསལ་འཆར། ད་ཆོས་དྲུག་བཀའ་དཔེ་གི་ནང་ལ་འདི་གསུངས་འདུག་བ། བྱས་ཙང་དེ་ཡིན་དུས་ད་ཤི་རན་ཁ་ཐིམ་རིམ་བཞི་འབྱུང་གི་རེད་གསུངས་རེད། བྱས་ཙང་ད་དེའི་ནང་ལོགས་ནས་མར་ཞུས་ན། མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། ཆགས་སྡང་ཞེན་པའི་འཁྲི་བ་ཀུན་བཅད་ནས། སེམས་ཉིད་མ་བཅོས་རང་སར་བཞག་པ་ཡིས། འཆི་བ་ལམ་དུ་སློང་བར་བྱིན་གྱིས་རློབས་གསུངས་འདུག་ད་དེ་གི་མགོ་བོ་དེ་ཁྱད་པར་མི་འདུག་བ། མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། ཆགས་སྡང་ཞེན་པའི་འཁྲི་བ་ཀུན་བཅད་ནས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་པ་གི་ཤི་རན་ཁ་ལ་ཨེ་ནི་ག་རེ་ཟེར་དགོས་ན་རང་གི་གཅེས་པའི་ལུས་ལོངས་སྤྱོད། གཉེན་ཉེ་དུ་གྲོགས་མཛའ་བཤེས་ལ་སོགས་པ་ལ་ཆགས་པ། ཨེ་ནི་རང་གི་དགྲ་བོ་ལ་སོགས་པ་ལ་སྡང་བ་དེ་སྒོམ་རྒྱུ་ཡོད་མ་རེད་གསུངས་རེད། ཆགས་སྡང་ཞེན་པའི་འཁྲི་བ་ཀུན་བཅད་ནས། ད་འཆི་བ་ལམ་དུ་སློང་དགོས་ཀྱི་ཡོད་ན་ག་རེ་དགོས་ཀྱི་རེད་གསུངས་ན། སེམས་ཉིད་མ་བཅོས་རང་སར་བཞག་པ་ཡིས། འཆི་བ་ལམ་དུ་སློང་བར་བྱིན་གྱིས་རློབས་གསུངས་འདུག་བ། སེམས་ཉིད་མ་བཅོས་རང་སར་བཞག་པ་ཟེར་ན་རྣམ་སྨིན་དོན་དེ་ལ་བཞག་པ་ཡིས། ཨེ་ནས། འཆི་བ་ལམ་དུ་སློང་བ་ཟེར་ན་འཆི་སྲིད་ཆོས་ཀྱི་སྐུ་དེ་ཨེ་ནས་མངོན་དུ་འགྱུར་དགོས་ཀྱི་ཡོད་ན་ད་ག་རེ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་སེམས་ཉིད་མ་བཅོས་རང་སར་བཞག་དགོས་ཀྱི་རེད་ཟེར་དེ་གསུངས་ཀྱི་ཡོད་རེད། དཔེར་ན་སྔོན་མ་ང་རང་ཚོ་རྟོགས་ལྡན་གྱི་ནང་ནས་གངས་ཀྱི་སེང་གེ་ལྟ་བུ། དེ་ནི་རྟོགས་ལྡན་ཨ་འཇམ་དགོངས་པ་རྫོགས་རེད་ད་དེ་འདྲ་གསུང་གི་འདུག་ཟེར་ཁོང་རྣམས་ཀྱི་ནང་ལ་ཡོད་དུས་རྟོགས་ལྡན་དེ་ཚོས་གསུང་གི་འདུག་འོ་ད་ཁོ་རང་ག་རེ་ཟེར་དགོས་ན་རྣམ་སྨིན་གྱི་ཐོག་ལ་བཞག་རྒྱུ་མ་གཏོགས་གལ་ཡོད་མ་སོང་བ། ད་གལ་ཡོད་མ་སོང་ཟེར་གྱི་ངའི་ལོག་སྟངས་རེད། ཅི་ཡོད་མ་སོང་བ་གསུང་གི་འདུག་བྱས་ཙང་དེ་ཡིན་དུས་ད་འཆི་བ་ལམ་དུ་སློང་ཟེར་ན་འཆི་སྲིད་ཆོས་སྐུ་ལ་མངོན་དུ་འགྱུར་དགོས་ཀྱི་ཡོད་ན་ག་རེ་དགོས་ཀྱི་རེད་ཟེར་བ་སེམས་ཉིད་མ་བཅོས་རང་སར་བཞག་དགོས་ཀྱི་རེད་གསུངས། བྱས་ཙང་དེ་ཡིན་དུས་ལ་ད་ང་རང་ཚོ་གསོན་པའི་གི་ཚེ་འདི་ལ་ཨེ་ནས་ཆོས་དགེ་བ་སྒྲུབ་རྒྱུ་དང་། ལྷག་པར་དུ་ཨེ་ནས་བླ་མ་དམ་པའི་མདུན་ནས་ཨེ་ནས་སེམས་ཁྲིད་ཀྱི་གདམས་ངག་ཞུ་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད། སེམས་ཁྲིད་ཀྱི་གདམས་ངག་མེད་པ་ཡིན་ན། སེམས་ཉིད་མ་བཅོས་རང་སར་བཞག་པ་ཡིན་ཟེར་དུས། ད་ཁྱོད་ཤི་རན་པོ་འདུག་སེམས་ཉིད་མ་བཅོས་རང་སར་བཞག་ཨ་ཟེར་ལབ་ན། ཁོ་ག་རེ་ཟེར་གྱི་ཡིན་ཧ་གོ་མ་རེད། བཞག་རྒྱུ་ཅི་ད་ཕར་བསྐྱུར་ནས་སེམས་ཉིད་མ་བཅོས་རང་སར་བཞག་པ་ཟེར་གྱི་དེ་དོན་དག་ཁོ་ཚིག་དེ་ཡང་ཧ་གོ་མ་རེད། བྱས་ཙང་དེ་མེད་པ་ཡིན་ན་དེ་ནི་ཤི་དུས་ཕན་ཐོགས་ཡ་དེ་དཀའ་ལས་ཁག་པོ་རེད། བྱས་ཙང་དེ་ཡིན་དུས་ལ་སེམས་ཉིད་མ་བཅོས་རང་སར་བཞག་པ་ཡིན། འཆི་བ་ལམ་དུ་སློང་བར་བྱིན་གྱིས་རློབས། འོ་ཡ། ད་ད་ལྟ་ངས་གོང་དུ་ཞུས་སོང་བ། ཆོས་དྲུག་གི་བཀའ་དཔེ་གི་ནང་ལོགས་ལ། ཨེ་ནས་བཞི་པ་འོད་གསལ་ཆེན་པོ་དེ་ཤར་བའི་སྔོན་ཚུད་ལ་ཐིམ་རིམ་བཞི་འབྱུང་གི་རེད་གསུངས་དུས། སྣང་བ་ཐིམ་པ་དང་། རགས་པ་ཐིམ་པ་དང་། རྟོག་པ་ཐིམ་པ་དང་། ཕྲ་བ་ཐིམ་པ་རྣམ་པ་བཞི་ཡོད་པའི་ནང་གི་ད་དང་པོ་སྣང་བ་ཐིམ་པ་ཟེར་འདི་གསུངས་ཀྱི་ཡོད་རེད། འཆི་ཚེ་ཕྱི་ཡི་སྣང་བ་འགགས་པ་ནས། མིག་སོགས་དབང་པོ་འགགས་ནས་རིམ་པས་འགགས། གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་ཐིམ་སྟེ། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས། ད་ཐིམ་རིམ་གྱི་རང་ངོ་ཤེས་དགོས་རེད་གསུངས། ད་ཐིམ་རིམ་རང་ངོ་ཤེས་མི་ཤེས་གསོན་པའི་ཚེ་དེ་ལ་མ་བལྟས་པ་ཡིན་ན་ཐིམ་རིམ་རང་ངོ་ཤེས་ཡོང་གི་ཡོད་མ་རེད། བྱས་ཙང་དེ་བཟོས་དུས་ད་ལོབ་ད་ལོབ་ཆོག་གི་རེད་བ་དེ། བར་དོའི་གསོལ་འདེབས་རེད། སྨོན་ལམ་རེད། དེ་ནས་གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་ཐིམ་སྟེ། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས་ཟེར་ལབ་ན་འདྲ་ཆགས་པོ་འདྲ་ཡོད་རེད། བྱིན་གྱིས་རློབས། བྱིན་གྱིས་རློབས་ནས་སྡོད་ཡོད་ཀྱི་རེད་མ་གཏོགས་ད་ཐིམ་རིམ་ག་འདྲ་འདུག་ཡོད་ན་ཧ་གོ་གི་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ན་དེ་གལ་ཆེན་པོ་རེད། ད་དེ་ལ་སྣང་བ་ཐིམ་པ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ལ་ཡིན་ན། ཨེ་ནས་ད་ཤི་རན་ཁ་མིག་སོགས་དབང་པོ་ལྔ་དེའི་ལས་ཀྱི་རླུང་དེ་ད་སྡུད་ཡོང་གི་རེད། ད་ལས་ཀྱི་རླུང་དེ་སྡུད་ཡོང་དུས་ག་རེ་རེད་ཟེར་ལབ་པ་ཡིན་ན། མིག་གིས་གསལ་པོ་མ་མཐོང་བ། རྣ་བས་སྒྲ་ཡག་པོ་མ་ཚོར་བ། དེ་བཞིན་དུ་སྣ་ཡི་དྲི། ལྕེ་ཡི་རོ། ལུས་ཀྱི་རེག་བྱ། ད་ལྟ་ང་རང་ཚོ་གསོན་པའི་དུས་ཚོད་ནང་བཞིན་པ་ཅིག་མེད་པ་ཅིག་ཆགས་ཡོང་གི་ཡོད་རེད། དེ་གསུང་གི་ཡོད་རེད། བྱས་ཙང་ད་དེ་འདྲའི་ཡོང་པའི་སྐབས་དེ་ལ་འོ་ཡ། ད་ང་ཐིམ་རིམ་རྣམ་པ་བཞི་ཤར་རྒྱུ་གི་ནང་གི་ཐིམ་རིམ་དང་པོ་དེ་ང་ལ་ཤར་ཡོང་གི་འདུག་བ་བསམ་རྒྱུ་གི། དེ་དུས་ཐིམ་རིམ་གྱི་རང་ངོ་དེ་ཤེས་དགོས་རེད་གསུངས། དེ་ནི་མིག་སོགས་དབང་པོ་ལྔ་གི་དེ་ནི་ལས་རླུང་དེ་ཐིམ་འགྲོ་གི་རེད་ཟེར་དུས། དེ་ག་རེ་བྱས་ནས་ཐིམ་འགྲོ་གི་རེད། ཤི་འགྲོ་དུས་ལས་རླུང་དེ་འཆི་རྒྱུ་མེད་འགྲོ་རེད། ལས་ཀྱི་རླུང་ཟེར་གྱི་དེ་སྡུག་ཤོས་ཅིག་མ་རེད་པས། འཁོར་བ་ལ་འཁྱམ་བྱེད་རྩ་བ་དེ་ལས་རླུང་རེད། དེ་ལས་རླུང་དེ་མེད་འགྲོ་དུས་ཅི་རེད་འགྲོ་གི་ཡོད་རེད་ཟེར་དུས་དེ་ཡང་ད་ལྟ་ཞུས་ཀྱི་དེ་རེད། བཞི་པ་འོད་གསལ་ཆེན་པོ་དེ་ཤར་ཡོང་དུས་སྔོན་དུ་སོ་ལ་ད་ལས་ཀྱི་རླུང་དེ་ཚོ་གང་ག་བསྡུས་ནས་ཉི་མ་ཤར་རན་ཁ་ལ་ག་རེ་ཟེར་མུན་པ་བསལ་བ་ནང་བཞིན་པ་གི་བཞི་པ་འོད་གསལ་ཆེན་པོ་དེ་ཤར་གྱིས་བཟོ་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་གསུང་གི་ཡོད་རེད། གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་ཐིམ་སྟེ། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས། ད་དེ་སྣང་བ་ཐིམ་པ་ཟེར་གྱི་དེ་རེད། ད་དེའི་ནང་ནས་ཐིམ་རིམ་གཉིས་པ་དེ་རགས་པ་ཐིམ་པ་ཟེར་རྒྱུ་དེ། ས་ཆུ་མེ་རླུང་རྣམ་ཤེས་ལ་ཐིམ་པ། ལུས་ཀྱི་ཟུངས་འཆོར་སྐོམ་ཞིང་ཁ་སྣ་སྐམ། དྲོད་ཡལ་ཐུང་ལ་རྩུབ་པས་དབུགས་ཉོག་ཚེ། གནས་གྱུར་ལམ་དུ་སློང་བར་བྱིན་གྱིས་རློབས། ད་རགས་པ་ཐིམ་པ་ཟེར་རྒྱུ་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། དེ་རེ་ག་ཐིམ་རེ་ཡོད་རེད། ད་ས་ཆུ་ལ་ཐིམ་པའི་རྟགས་དེ་ལ་ག་འདྲ་བྱུང་གི་རེད་ཟེར་ལབ་པ་ཡིན་ན། ས་ཆུ་ལ་ཐིམ་པའི་སྐབས་ལ་ཨ་ནི་ལུས་ཀྱི་ཟུངས་ཤོར། ཨ་ནི་སྟོབས་མེད་པ་རེད་ཡོང་གི་འདུག་བ། ཤི་རན་དང་འགུལ་རྒྱུ་མེད་མཁན་རེད་ཡོང་རྒྱུ་དེ། ད་ས་དེ་ག་རེ་ཟེར་དགོས་ན་ཆུ་ལ་ཐིམ་འགྲོ་གི་རྟགས་རེད། ད་ཆུ་མེ་ལ་ཐིམ་ཡོང་གི་སྐབས་དེ་ལ་ཨ་ནི་སྐོམ་པའི་མྱོང་བ་ཤར་ཡོང་རྒྱུ་དང་། དེ་ག་ནང་བཞིན་པ་གི་ཁ་དང་སྣ་དེ་ཚོ་སྐམ་ཡོང་གི་འདུག་བ། ད་ཁ་དང་སྣ་དེ་ཚོ་ཕལ་ཆེར་སྐམ་ཚར་ཤག་བྱས་ཙང་ད་ཤི་རན་འགྲོ་འདུག་ཟེར་ང་ཚོ་ནམ་རྒྱུན་ལབ་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ལ་དེ་དུས་ག་རེ་ཟེར་ལབ་པ་ཡིན་ན་ཆུ་དེ་མེ་ལ་ཐིམ་པའི་རྟགས་རེད། ད་མེ་དེ་རླུང་ལ་ཐིམ་པའི་རྟགས་དེ་ལ་ག་རེ་ཡོང་གི་རེད་ཟེར་ལབ་པ་ཡིན་ན། ད་དྲོད་བསྡུས་ཡོང་གི་ཡོད་རེད། དྲོད་བསྡུས་ཟེར་ན་རེད། དྲོད་ལྡོག་ཟེར་ན་གཅིག་པ་རེད། ད་དྲོད་ལྡོག་དུས་ག་འདྲ་ཅིག་ལྡོག་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ཆོས་དང་ལྡན་པའི་གང་ཟག་ཅིག་ཡིན་ན། ཨ་ནི་དྲོད་དེ་རྐང་མཐིལ་ནས་བཟུང་སྟེ་དེ་ནི་སྤྱི་གཙུག་བར་དུ་ཡར་ལྡོག་ཡོང་གི་ཡོད་རེད། དེ་མངོན་སུམ་ཚད་མ་རེད། ཡང་སྡིག་ཅན་གྱི་གང་ཟག་ཅིག་ཡིན་ན་དྲོད་ལྡོག་ཡོང་དུས་སྤྱི་གཙུག་ནས་བཟུང་སྟེ་རྐང་མཐིལ་ལ་མར་ལྡོག་འགྲོ་གི་ཡོད་རེད། དེ་ག་རེ་ཟེར་ལབ་ན། སྤྱི་གཙུག་ནས་རྐང་མཐིལ་ལ་མར་ལྡོག་འགྲོ་རྒྱུ་དེ་ངན་འགྲོ་གི་གནས་སུ་སྐྱེ་དགོས་པའི་རྟགས་དེ་ནི་ཤར་ཡོང་གི་རེད། རྐང་མཐིལ་ནས་སྤྱི་གཙུག་ལ་ཡར་ལྡོག་ཡོང་རྒྱུ་དེ་མཐོ་རིས་ཀྱི་གནས་སུ་སྐྱེ་དགོས་པའི་རྟགས་དེ་རེད། བྱས་ཙང་དེ་ཡིན་དུས། ད་མེ་རླུང་ལ་ཐིམ་པ་ཟེར་རྒྱུ་དེ་ད་དྲོད་ལྡོག་ཡོང་རྒྱུ་དེ་རེད། ད་རླུང་རྣམ་ཤེས་ལ་ཐིམ་པ་ལབ་ཡོང་དུས། ད་རླུང་རྣམ་ཤེས་ལ་ཐིམ་ཡོང་དུས་ཕྱི་དབུགས་དང་ནང་དབུགས་གཉིས་ཡོད་རྒྱུ་གི་ནང་དུ་ཕྱི་དབུགས་དེ་ཆད་ཡོང་གི་ཡོད་རེད། ཕྱི་དབུགས་ཀྱི་རྒྱུ་བ་དེ་ཆད་ཡོང་གི་ཡོད་རེད། ད་དེ་དུས་ག་རེ་ཡོང་གི་རེད་ཟེར་ལབ་ན། ཨེ་ནི་ཆོས་དང་ལྡན་པའི་གི་ཆོས་ལྡན་གྱི་གང་ཟག་དེ་ཚོ་ཕྱི་དབུགས་ཆད་མ་ཐག་ཏུ། ཨེ་ནི་རང་གི་རྩ་བའི་བླ་མ་དང་། དེ་བཞིན་དུ་ཨེ་ནི་ལྷ་དང་དཔའ་བོ་མཁའ་འགྲོ་དེ་ཚོ་བསུ་བའི་གི་སྣང་བ་དེ་ཤར་ཡོང་གི་ཡོད་རེད། དེ་འདྲའི་མ་ཡིན་པ་གི་སྡིག་པ་དང་ལྡན་པའི་གང་ཟག་ཅིག་ཡིན་ན། དེའི་དབུགས་དེ་ཆད་མ་ཐག་ཏུ། ཨེ་ནི་གཤིན་རྗེ་ཕོ་ཉ། ག་རེ་ཟེར་གི་ལས་མཁན་འཇིགས་སུ་རུང་བ་དེ་ཚོ་གི་རྒྱབ་རྒྱབ་ཏུ་སོ་སོ་གི་སྒྲ་གྲགས་ནས་ཨེ་ནི་འཁྲིག་པར་བརྩམས་པ་ལ་སོགས་པའི་སྣང་བ་དེ་དུས་ཤར་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ད་དེ་ལ་ཡང་། དབུགས་ཆད་པ་དེ་ལ་ཡང་ད་ཆད་ཚུལ་རྣམ་པ་གཉིས་ཡོད་རེད། བྱས་ཙང་ད་དེ་ས་ཆུ་མེ་རླུང་རྣམ་ཤེས་ལ་ཐིམ་པས། ལུས་ཀྱི་ཟུངས་གྱུར་སྐོམ་ཞིང་ཁ་སྣ་སྐམ། དྲོ་ཡང་ཐུང་ལ་རྩུབ་པའི་དབུགས་ལྷོད་ཚེ། གནད་གཅོད་ལམ་དུ་འོང་བར་བྱིན་གྱིས་རློབས། ད་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་ཟེར་དུས་ཅི་རེད་དེ་ནི། ས་དེ་མེད་སོང་བ་ཨེ་རེད། ཡང་ན་ས་ཡི་གནས་དེ་ནི་ས་དེ་མེད་པ་རེད་ནི་ཆུ་ཡི་ནང་ལ་ཕར་ཐིམ་སོང་བ་རེད་པས། ཟེར་དེ་འདྲས་མ་རེད་གསུངས། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་ཟེར་རྒྱུ་དེ། ཨེ་ནི་ག་རེ་ཟེར་དགོས་ན། ཨེ་ནི་ཡེ་ཤེས་ཀྱི་རླུང་དེ་སྟོབས་ཆེན་པོ་རེད་ཡོང་དུས་ལ་ལས་ཀྱི་རླུང་ཐམས་ཅད་དེ་ནི་ག་རེ་ཟེར་དགོས། ས་ཡི་ལས་རླུང་དུ་བསྐྱངས། དེ་བཞིན་དུ་ཆུ་ཡི་ལས་རླུང་དུ་བསྐྱངས། མེ་ཡི་ལས་རླུང་དུ་བསྐྱངས། རླུང་གི་ལས་རླུང་དུ་བསྐྱངས་ནས། ཨེ་ནི་ཡེ་ཤེས་ཀྱི་རླུང་དེ་སྟོབས་སུ་གྱུར་པའི་དབང་གིས། ཨེ་ནི་ལས་ཀྱི་རླུང་དེ་བསྐྱངས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་དོན་དག་རེད་མ་གཏོགས་ས་ཆུ་ལ་ཐིམ་ཟེར་དུས་ས་དེ་ཆུའི་ནང་དུ་གཏོར་བཞག་པ་འདྲ་བོ། ཆུ་མེ་ལ་ཐིམ་ཟེར་དུས་ཆུ་དེ་མེའི་ནང་དུ་བླུགས་ནས་ཡང་ག་རེ་ཟེར་དགོས་ན་ཨེ་ནི་ཆུ་དེ་སྐམ་སོང་བ་འདྲ་བོ་དེ་འདྲའི་དོན་དག་མ་རེད་གསུངས། འོ་རེད། ད་ནང་ཆོས་པ་ས་ལ་དེ་ཕྱི་དབུགས་ཆད་ཟེར་ཏེ། ནང་དབུགས་གནས་པའི་སྐད་ཅིག་བཞི་ལ་ནི། སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་སྟེ། རིམ་པར་རང་ངོ་ཤེས་པར་བྱིན་གྱིས་བརླབས་གསུངས་དུས། ད་ཐིམ་རིམ་གསུམ་པ་དེ་རེད། ད་སྣང་བ་ཐིམ་པ་དང་རགས་པ་ཐིམ་པ་གཉིས་འགྲོ་ཚར་སོང་ཨ། ད་ཐིམ་རིམ་གསུམ་པ་འདི་རྟོག་པ་ཐིམ་པ་ཟེར་རྒྱུ་དེ་རེད། ད་རྟོག་པ་ཐིམ་པ་ཟེར་རྒྱུ་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨེ་ནི། སྣང་བ་དང་མཆེད་པ་དང་ཐོབ་པ་དང་བཅས་ཏེ། ཨེ་ནི་སྣང་མཆེད་ཐོབ་གསུམ། ཐིམ་རིམ་ཐམས་ཅད་ག་རེ་ཟེར། སྣང་མཆེད་ཐོབ་གསུམ་པོ་དེ་ཉིད་རིམ་གྱིས་ཐིམ་ཞིང་། ཨེ་ནི་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་གཏི་མུག་སྟེ། དུག་གསུམ་ལས་གྱུར་པའི་གི་རང་བཞིན་བརྒྱད་ཅུའི་རྟོག་ཚོགས་ཐམས་ཅད་འགགས་ནས། ཨེ་ནི་དཀར་ལམ་དང་དམར་ལམ་དང་ནག་ལམ་གསུམ་ཤར་ཡོང་གི་ཡོད་རེད། ད་དེ་གསུངས་ཡོད་རེད། རྟོག་པ་ཐིམ་པ་ཟེར་གྱི་རེད། ད་ནང་དབུགས་གནས་པའི་སྐད་ཅིག་བཞི་ལ་ནི། སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་སྟེ། རིམ་པར་རང་ངོ་ཤེས་པར་བྱིན་གྱིས་བརླབས། ད་དེ་ཡང་སྨོན་ལམ་བཏབ་ཡག་པོ་རེད། ད་རིམ་པར་རང་ངོ་ཤེས་མི་ཤེས་སོ་སོ་ག་རེ་ཟེར་དགོས་ན་ཉམས་ལེན་ལ་རག་ལས་ཀྱི་རེད། མ་གཏོགས་ད་རིམ་པས་རང་ངོ་ཤེས་པར་བྱིན་གྱིས་བརླབས་ཟེར་རྒྱུ་ཁོ་ན་གིས་ཡོང་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡོང་ན་ད་ལས་སླ་པོ་རེད། དེ་ཡིན་ན་ད་རང་ངོ་ཤེས་དགོས་ཀྱི་ཡོད་དུས་གསུངས་པའི་ཚེ་དེ་ལ་ཉམས་ལེན་ལ་འབད་དགོས་ཀྱི་རེད་གསུངས། ད་དང་པོ་སྣང་བའི་ནམ་མཁའ་དུ་བ་ཕྱི་རྟགས་ནི། ཟླ་བ་ཞག་འདྲ་ཞེ་སྡང་ལས་གྱུར་པའི། རྟོག་པ་33་འགག་པའི་ཚེ། གསལ་དང་དྲན་ལྡན་ཐོབ་པར་བྱིན་གྱིས་བརླབས། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། སྣང་བའི་ནམ་མཁའ་གསུངས་དུས། ད་ང་རང་ཚོའི་ལུས་ཅན་རྣམས་ཀྱི་རྩ་དབུ་མའི་ཡར་སྣེ་གསུངས་པ་རེད། རྩ་དབུ་མའི་ཡར་སྣེ་ཟེར་རྒྱུ་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཨེ་ནི་རང་གི་སྤྱི་གཙུག་དེ་ལ་གོ་གི་ཡོད་རེད། ད་སྤྱི་གཙུག་ནས་རང་གི་ཕ་ལས་ཐོབ་པའི་གི་ཁམས་དཀར་པོ་དེ་རྩ་དབུ་མ་གི་བརྒྱུད་ནས་མར་འདི་འདྲའི་བྱས་ནས་ད་དང་པོ་ཁམས་དཀར་པོ་དེ་མར་བབས་ཡོང་གི་ཡོད་རེད། ཁམས་དཀར་པོ་དེ་མར་བབས་ཡོང་གི་ཚེ་ན། ད་རྟགས་གང་འདྲ་བྱུང་ཡོད་རེད་ཟེར་ལབ་ན། ཕྱི་རྟགས་ལ་ད་གཟུང་བྱ་ལ། ཨེ་ནས་ག་རེ་ཟེར་དགོས་ན། དེ་གསུངས་འདུག་བ། ཟླ་བ་ཞག་འདྲ་ཟེར་རྒྱུ་དེ་ཕྱི་རྟགས་ཀྱི་གཟུང་བྱ་ལ་ཟླ་བ་ཞག་འདྲ་གསུངས་དུས། ཟླ་བ་ས་ལ་ཤར་ཡོང་དུས་ཟླ་བ་ཤར་འདྲ་གསུང་གི་ཡོད་པ་རེད། དཔེར་ན་ནམ་མཁའ་ལ་སྤྲིན་མེད་པའི་ཚེ་ན། ཟླ་བའི་འོད་ཟེར་དེ་ནམ་མཁའ་ལ་ཕོག་ཡོང་དུས་ལ་ནམ་མཁའ་དེ་ལ་ག་རེ་ཟེར་དགོས་ན་དཀར་ལམ་པ་ཅིག་ཤར་ཡོང་གི་ཡོད་རེད། བྱས་ཙང་ཕྱི་རྟགས་དེ་འདྲ་ཅིག་ཡོང་གི། གཟུང་བྱ་དེ་འདྲ་ཅིག་ཡོང་གི་རེད་གསུངས་རེད། ད་ནང་རྟགས་འཛིན་པའི་གི་ཆ་དེ་ལ་རྟགས་ཅན་ཨེ་ནི་དུ་བ་ལྟ་བུ་དེ་འབྱུང་གི་རེད། ད་སྣང་བ་དེ་འདྲ་ཅིག་ཤར་ཡོང་གི་ཡོད་རེད། ད་ཕྱི་རྟགས་དེ་དང་ནང་རྟགས་དེ་འདྲ་ཅིག་ཤར་དུས་ད་ག་རེ་སླེབས་ཡོང་གི་ཡོད་རེད་ཟེར་ལབ་ན། རང་བཞིན་བརྒྱད་ཅུའི་རྟོག་ཚོགས་ཀྱི་ནང་ནས། ཨེ་ནི་ཞེ་སྡང་གི་རྟོག་པ་33དེ་དེ་དུས་འགག་ཡོང་གི་རེད་གསུངས། ཞེ་སྡང་གི་རྟོག་པ་33འགག་ཡོང་གི་དེ་ལ་ག་རེ་ཟེར་གི་ཡོད་རེད་ཟེར་ལབ་ན། སྟོང་པའི་འོད་གསལ་ཞེས་བྱ་བའི་སྐད་ཅིག་དང་པོ། སྐད་ཅིག་དང་པོ། སྐད་ཅིག་གཉིས་པ། སྐད་ཅིག་གསུམ་པ། སྐད་ཅིག་བཞི་པ་ཡོད་པའི་ནང་གི་སྟོང་པའི་འོད་གསལ་ཞེས་བྱ་བའི་སྐད་ཅིག་དང་པོ་དེ་ཤར་ཡོང་གི་རེད་གསུངས་ཡོད་རེད། ད་དགོངས་སོང་ང་། སྣང་བའི་ནང་རྟགས་དུ་བ་ཕྱི་རྟགས་ནི། ཟླ་བ་ཤར་འདྲ་ཞེ་སྡང་ལས་གྱུར་པའི། རྟོག་པ་33འགག་པའི་གསར་དུ་དྲན་དོན་ཐོབ་པར་བྱིན་གྱིས་བརླབས་གསུངས། ཡང་དེ་ཡང་བྱིན་གྱིས་བརླབས་གསུངས་པ་རེད། ད་གཉིས་པ། མཆེད་པའི་ནང་རྟགས་མེ་ཁྱེར་ཕྱི་ཡི་རྟགས། ཉི་མ་ཤར་འདྲ་འདོད་ཆགས་ལས་གྱུར་པའི། རྟོག་པ་བཞི་བཅུ་འགག་པར་གྱུར་པ་ནི། ཤེས་བཞིན་དྲན་པས་ཟིན་པར་བྱིན་གྱིས་བརླབས་གསུངས་འདུག་ད་ཡང་ལུས་ཅན་རྣམས་ཀྱི་རྩ་དབུ་མའི་མར་སྣེ། རྩ་དབུ་མའི་མར་སྣེ་དེ་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི་ལྟེ་བ་འོག་དེ་ལ་གསུངས་ཡོད་རེད། ད་ལྟེ་འོག་ནས་མ་ལས་ཐོབ་པའི་ཁམས་དམར་པོ་དེ། ཨེ་ནི་རིམ་པས་རྩ་དབུ་མ་ཁོང་འོག་ནས་ཡར་སླེབས་ཡོང་གི་ཡོད་རེད། ད་དེ་སླེབས་ཡོང་དུས་ལ། དེའི་མི་དེ་གའི་སྣང་བ་ལ་ག་འདྲ་ཤར་ཡོང་གི་ཡོད་རེད་ཟེར་ལབ་ན། ཉི་མ་ཤར་འདྲ་འདོད་ཆགས་ལས་གྱུར་པའི་གསུངས། ཡང་ད་རིང་འདི་དང་གཅིག་པ་རེད། སྤྲིན་དང་བྲལ་བའི་གི་ནམ་མཁའ་ལ། ཨེ་ནི་ཞོགས་ཀའི་སྔ་དྲོ་དེ་ད་ཉི་མ་ཁོ་རང་ཤར་ཡོང་སྐབས་དེ་ལ་ནམ་མཁའ་ལ་ཅིག་དམར་ལམ་ཟེར་ག་དམར་ལམ་ཅིག་འབྱུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ཕྱི་རྟགས་ལ་ཉི་མ་ཤར་བ་འདྲ་བོ་དང་། ནང་རྟགས་ལ་མཆེད་པའི་ནང་རྟགས་མེ་ཁྱེར་ཕྱི་ཡི་རྟགས་གསུངས་དུས། དཔེར་ན་སྲིན་བུ་མེ་ཁྱེར་ལྟ་བུ། ཨེ་ནི་དམར་ཁྲོམ་ཁྲོམ་བ་ཞིག་འབྱུང་གི་རེད། ད་དེ་ལྟ་བུ་གི་རྟགས་གཉིས་དེ་ཤར་ཡོང་པའི་ཚེ་ན་ག་རེ་རེད་འགྲོ་གི་ཡོད་རེད་ཟེར་ལབ་ན། འདོད་ཆགས་རྟོག་པ་40དེ་དེ་དུས་འགག་ཡོང་གི་རེད་གསུངས། རྟོག་པ་40འགག་པར་གྱུར་པ་ན། ད་འདོད་ཆགས་རྟོག་པ་40འགག་རྒྱུ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨེ་ནི་ཤིན་ཏུ་སྟོང་པའི་འོད་གསལ་ཞེས་བྱ་བའི་སྐད་ཅིག་གཉིས་པ་དེ་ཡིན་གསུངས་རེད། སྟོང་པའི་འོད་གསལ་སྐད་ཅིག་གཉིས་པ་དེ་ཤར་ཡོང་གི་རེད་གསུངས། ཐོབ་པའི་ནང་རྟགས་མར་མེ་འབར་འདྲ་ལ། ཕྱི་རྟགས་ནག་ལམ་སྒྲ་གཅན་ལྟ་བུ་སྟེ། གཏི་མུག་ལས་གྱུར་རྟོག་པ་བདུན་འགག་ཚེ། ཡང་དག་དྲན་པས་ཟིན་པར་བྱིན་གྱིས་བརླབས་གསུངས་འདུག་ད་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཨེ་ནི་སྤྱི་གཙུག་ནས་ཕ་ལས་ཐོབ་པའི་གི་ཁམས་དཀར་པོ་དེ་མར་ཡོང་། ཨེ་ནི་ལྟེ་བ་ནས་མ་ལས་ཐོབ་པའི་ཁམས་དམར་པོ་དེ་ཡར་ཡོང་། ད་དེ་གཉིས་ཀ་དེ་ད་སྙིང་ག་ལ་འཕྲད་ཡོང་གི་ཡོད། ཁམས་དཀར་དམར་གཉིས་ཀ་སྙིང་ག་ལ་འཕྲད་ཡོང་གི་ཡོད། ཁམས་དཀར་དམར་གཉིས་ཀ་དེ་སྙིང་ག་ལ་འཕྲད་ཡོང་པའི་ཚེ་ན། ཨེ་ནི་སྣང་བ་ག་འདྲ་ཞིག་ཤར་གྱི་ཡོད་རེད་ཟེར་ལབ་ན། ནམ་མཁའ་ལ་མུན་ནག་གིས་ཁྱབ་པ་ལྟ་བུ། ནག་ཐིམ་མེ་ལྟ་བུ་གི་ཨེ་ནི་ནག་ལམ་པ་དེ་ཤར་ཡོང་གི་རེད་གསུངས། ཨེ་ནི་ནང་རྟགས་ལ་ག་འདྲ་ཅིག་ཡོང་གི་རེད་ཟེར་ལབ་ན། བུམ་པའི་གི་ནང་ལ་ཨེ་ནི་དེ་མར་མེ་བཅུག་བཞག་པ་ལྟ་བུ་ཅིག་ཡོང་གི་རེད་གསུངས། ད་དེ་དུས་ག་རེ་ཡོང་གི་ཡོད་རེད་ཟེར་ལབ་ན། གཏི་མུག་ལས་གྱུར་པའི་གི་རྟོག་པ་བདུན་དེ་འགག་ཡོང་གི་རེད་གསུངས། དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། སྟོང་པ་ཆེན་པོའི་འོད་གསལ་ཞེས་བྱ་བ་སྐད་ཅིག་གསུམ་པ་དེ་ཡིན་གསུངས། ད་ད་རིང་དེ་སྟོང་པའི་འོད་གསལ། གཉིས་པ་དེ་ཤིན་ཏུ་སྟོང་པའི་འོད་གསལ། གསུམ་པ་དེ་སྟོང་པ་ཆེན་པོའི་འོད་གསལ་ཟེར་གྱི་དེ་འབྱུང་གི་རེད་གསུངས། གཏི་མུག་ལས་གྱུར་རྟོག་པ་བདུན་འགག་ཚེ། ཡང་དག་དྲན་པས་ཟིན་པར་བྱིན་གྱིས་རློབས། ད་དེ་ཡིན་དུས་འདིའི་བར་དེ་འཆི་ཁ་སྡུག་བསྔལ་གྱི་བར་དོ་གི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེའི་གི་སྣང་བ་དེ་དང་མཆེད་པ་དེ་དང་ཐོབ་པ་དེ་བཅས་ཏེ་སྣང་མཆེད་ཐོབ་གསུམ་དེ་ལ་ཐིམ་ཚུལ་དེ་ལ་རྟགས་ཀྱི་འོད་གསལ། བཞི་པ་འོད་གསལ་ཆེན་པོ་ཤར་འོང་གི་དེ་ལ་དོན་གྱི་འོད་གསལ། བྱས་ཙང་སྔོན་མ་དེ་འོད་གསལ་རེད། ཡིན་ནའང་དོན་གྱི་འོད་གསལ་མ་རེད། རྟགས་ཀྱི་འོད་གསལ་རེད། བཞི་པ་འོད་གསལ་ཆེན་པོ་ཤར་འོང་དུས་དོན་གྱི་འོད་གསལ་རེད་གསུངས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེའི་ཡན་ལག་གི་ཨ་ནི་འཆི་ཁ་སྡུག་བསྔལ་གྱི་བར་དོའི་སྐབས་ལ་ཨ་ནི་ཐིམ་རིམ་འབྱུང་ཚུལ་གནས་ཚུལ་དེ་འདྲ་རེད། ད་ཐིམ་རིམ་བཞི་པ། ཨ་ནི་ཕྲ་བ་ཐིམ་པ་ཟེར་གྱི། ད་དེ་ལ་བཞི་པ་འོད་གསལ་ཆེན་པོ་ཤར་བའི་ཚེ། ནང་རྟགས་དྲི་བྲལ་ནམ་མཁའ་ལྟ་བུ་ནི། ཕྱི་རྟགས་སྐྱ་རེངས་ཤར་བ་ལྟ་བུ་སྟེ། འོད་གསལ་མ་བུ་འདྲེས་པར་བྱིན་གྱིས་རློབས། ད་ད་རིང་ངས་ཞུ་རྒྱུ་དེ་ཁམས་དཀར་དམར་གཉིས་དེ་སྙིང་ག་ལ་འཁྲིལ་ཡོང་པའི་ཚེ་ན་ད་ག་རེ་ཟེར་དགོས་ན། སྟོང་པ་ཆེན་པོའི་འོད་གསལ་ཟེར་རྒྱུ་དེ་ཡོང་གི་ཡོད་རེད། ད་ཁམས་དཀར་པོ་དང་དམར་པོ་དེ་གཉིས་ཁ་སྦྱོར་བའི་གི་བར་དུ། ཨེ་ནི་རང་གི་རླུང་དང་སེམས་དེ་གཉིས། རླུང་སེམས་གཉིས་དེ། ཨེ་ནི་ཁམས་དཀར་དམར་ཁ་སྦྱོར་བའི་བར་དུ། ཨེ་ནི་ཚུད་འགྲོ་བའི་ཚེ་ན། ཨེ་ནི་རྟགས་དེ་ག་འདྲ་ཞིག་ཤར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཕྱི་རྟགས་ལ་ཨེ་ནི་སྐྱ་རེངས་ཤར་བ་ལྟ་བུ། ནམ་ལངས་ཁ་ལ་སྐྱ་རེངས་ཤར་བ་ལྟ་བུ་ཞིག་འབྱུང་གི་རེད་གསུངས། ནང་རྟགས་ལ་ག་རེ་ཞིག་འབྱུང་གི་རེད་ཞུས་པ་ཡིན་ན། ཨེ་ནི་སྟོན་ཁའི་གནམ་གཡའ་དག་པ་ལྟ་བུ། ཨེ་ནི་སྒྲིབ་པ་ཐམས་ཅད་དང་བྲལ་བའི་གི་འོད་གསལ་དེ་ཤར་ཡོང་གི་རེད་གསུངས། ད་འོད་གསལ་དེ་ཤར་ཡོང་དུས་འོད་གསལ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། ཐམས་ཅད་སྟོང་པ་འོད་གསལ་ཞེས་བྱ་བའི་སྐད་ཅིག་བཞི་པ་དེ་ཡིན་གསུངས་དུས། ད་ཡོད་ན་མེད་ན་དེ་རེད། ད་དེ་ལྟ་བུ་ཤར་ཡོང་པའི་ཚེ་ན། ད་ད་རིང་ངས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་པ་དེ། ཉམས་ལེན་ཡོད་མཁན་གང་ཟག་ཡོད་ན། ད་འོད་གསལ་མ་བུ་འདྲེས་འགྲོ་གི་ཡོད་རེད། ད་ཉམས་ལེན་མེད་མཁན་གང་ཟག་ཡིན་ན། ཉམས་ལེན་མེད་མཁན་གང་ཟག་ཟེར་གྱི་མི་འདུག་ད་དེ་ལྟ་བུ་གི་བཞི་པ་འོད་གསལ་ཆེན་པོ་ཤར་རྒྱུ་དེ། ཡུན་རིང་པོ་དང་ཡུན་ཐུང་ངུ་གཉིས་ཀྱི་ཁྱད་པར་ཙམ་གྱིས་རེད་མ་གཏོགས་པ་དེ། འཇའ་ལུས་སྲིན་པོ་ཡན་ཆད་ལ་བཞི་པ་འོད་གསལ་ཆེན་པོ་དེ་ཤར་གྱི་རེད་གསུང་གི་ཡོད་རེད། དེ་འཇའ་ལུས་སྲིན་པོ་དེ་ངོ་ཤེས་ཀྱི་མ་རེད་བ། ད་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་ན། ད་བཞི་པ་འོད་གསལ་ཆེན་པོ་དེ་ཤར་ཡོང་དུས་ལ་ངོ་ཤེས་ཀྱི་ཡོད་མ་རེད། ད་ངོ་མ་ཤེས་དུས་ག་རེ་རེད་འགྲོ་གི་ཡོད་རེད་ཟེར་ལབ་ན། སྐྲག་སྣང་འདྲ་པོ་ཅིག་རེད་ནས། ཨེ་ནས་ཁམས་དཀར་དམར་གཉིས་ཐིག་ལེ་དེ་ཁ་སྦྱོར་བའི་བར་དུ་རླུང་སེམས་གཉིས་ཚུད་འགྲོ་དུས་ལ། ངོ་ཤེས་དུས་ཕར་བཞག་ན་ཅིག་བརྒྱལ་འགྲོ་གི་ཡོད་རེད། ཨེ་ནས་བརྒྱལ་ཏེ་སོང་མ་ཐག་ཏུ། ད་ཁམས་དཀར་པོ་དང་དམར་པོ་གཉིས་ཀ་དེ་སོ་སོ་ལ་གྱེས་ནས། ཨེ་ནས་སྟེང་དང་འོག་ལ་ཁམས་དཀར་དམར་གཉིས་ཀྱི་ཡར་མར་མཐོང་འགྲོ་གི་ཡོད་རེད། འོ་ད་དེ་ལྟ་བུ་ཁམས་དཀར་དམར་གཉིས་ཀ་དེ་ཡར་མར་མཐོང་འགྲོ་བའི་ཚེ་ན། ད་རང་གི་རྣམ་ཤེས་དེ་ད་ལས་རླུང་དུ་ཚུར་སླེབས་ཡོང་གི་ཡོད་རེད། ལས་ཀྱི་རླུང་དང་ལྷན་ཅིག་ཏུ་འགྲོགས་ཏེ། དེ་ནི་རྣམ་ཤེས་དེ་སྒོ་དགུ་གང་རུང་ནས་དེ་དོན་འགྲོ་གི་རེད་གསུངས་ཀྱི་ཡོད་རེད། ད་འདི་ནས་གསུངས་འདུག་པ། སྒོ་དགུ་སྟེ། དེ་ལ་མི་གནས་རྣམ་ཤེས་འཕོ་བ་ཡིན་གསུངས་འདུག་འོད་གསལ་དེ་ལ་མི་གནས་རྣམ་ཤེས་དེ་ཉིད། ཨེ་ནི་ལས་ཀྱི་རླུང་གིས་རང་གི་ཕུང་པོ་གཉིས་ཀྱི་སྒོ་དགུ་གང་རུང་ནས་འཕོ་བ་ཡིན་གསུངས་འདུག་ད་སྒོ་དགུ་དེ་ག་རེ་ཟེར་ལབ་ན། ལྟེ་བ་སྨིན་མཚམས་སོ་མ་སྣ་རྣ་བ། མིག་དང་བཤང་ལམ་ཆུ་ལམ་ཁ་དང་བཀག་སྒོ་གཅིག་དབྱེ་བར་བྱིན་གྱིས་བརླབས་གསུངས་འདུག་ད་སྒོ་དགུ་དེ་ལྟེ་བ་དེ་གཅིག་སྨིན་མཚམས་དེ་གཉིས། སོ་མ་དང་གསུམ་གསུངས། ད་སོ་མ་ཟེར་རྒྱུ་ག་རེ་ཟེར་ལབ་པ་ཡིན་ན། སྐྲ་མཚམས་ནས་ཡར་འདི་འདྲ་གི་ཚིགས་འདྲ་བོ་བཞག་པ་ཡིན་ན། ཨེ་ནི་སོར་བཞི་གི་ཚིགས། ཨེ་ནི་སོར་བཞི་གི་གོང་། ཨེ་ནི་ཤི་བའི་གི་འོག་དེ་ལ་སོ་མ་ཟེར་གྱི་ཡོད་རེད། ལྟེ་བ་དང་གཅིག་སྨིན་མཚམས་དང་གཉིས། སོ་མ་དང་གསུམ། དེ་ནས་ནང་ནི་སྣ་རེད། རྣ་བ་གཅིག་ད་ལྔ་རེད་སོང་ང་། མིག་དང་དྲུག་ཨེ་ནས་བཤང་ལམ་དང་བདུན། ཆུ་ལམ་དང་དགུ། ཁ་དང་བརྒྱད་དེ་དགུ་སོང་། ད་དེ་ང་ཚོ་སོང་ནས་མིག་དང་བཤང་ལམ་ཆུ་ལམ་ཁ་དང་དགུ་བཀག་ནས་སྒོ་གཅིག་དབྱེ་བར་བྱིན་གྱིས་བརླབས་གསུངས་ཡོད་དེ། ང་བྲིས་ཡོང་དུས་ཏོག་ཙམ་འགྲིག་མི་འདུག་འདི། བར་ལམ་གྱི་ནོར་ཞིག་ཡིན་ན་ཧ་གོ་ས་མ་རེད་བསམ་གྱི་འདུག་ག་རེ་ཟེར་ལབ་ན། ད་སྒོ་དེ་དང་ཡང་འབྲེལ་དགོས། འདོད་གཟུགས་གཟུགས་མེད་གནོད་སེམས་མི་རྣམས་ཀྱི། མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ། སྐྱེ་བའི་སྐྱེ་སྒོ་བཀག་ནས་ད་གཟོད་དཔའ་བོ་མཁའ་འགྲོས་བསུ་བར་བྱིན་གྱིས་བརླབས་གསུངས་དུས། ད་ལྟེ་བ་ནས་རྣམ་ཤེས་དེ་འཕོས་སོང་བ་ཡིན་ན་འདོད་ཁམས་སུ་སྐྱེ་འགྲོ་གི་རེད་གསུངས་པ། སྨིན་མཚམས་ནས་རྣམ་ཤེས་དེ་འཕོས་སོང་བ་ཡིན་ན་འདོད་ཁམས་སུ་སྐྱེ་འགྲོ་གི་རེད་གསུངས་པ། སྨིན་མཚམས་ནས་རྣམ་ཤེས་དེ་འཕོས་སོང་བ་ཡིན་ན་གཟུགས་ཁམས་སུ་སྐྱེ་འགྲོ་གི་རེད་གསུངས་པ། མཚོག་མ་ནས་རྣམ་ཤེས་དེ་འཕོས་སོང་བ་ཡིན་ན་གཟུགས་མེད་ཀྱི་ཁམས་སུ་སྐྱེ་འགྲོ་གི་རེད་གསུངས་པ། མིག་ནས་རྣམ་ཤེས་དེ་འཕོས་སོང་བ་ཡིན་ན་གནོད་སྦྱིན་དུ་སྐྱེ་འགྲོ་གི་རེད་གསུངས་པ། ཨེ་ནས། ད་མ་རེད། སྣ་བྱས་རྣ་བ་བྱས། ད་ལྟེ་བ་དེ་ད་འདོད་ཁམས་ཀྱི་གཏུག་དགོས་ཀྱི་ཡོད་རེད། སྨིན་མཚམས་དེ་གཟུགས་ཁམས་ཀྱི་གཏུག་དགོས་ཀྱི་ཡོད་རེད། མཚོག་མ་དེ་ད་གཟུགས་མེད་ཀྱི་གཏུག་དགོས་ཀྱི་ཡོད་རེད། སྣ་དེ་ད་གནོད་སྦྱིན་གྱི་གཏུག་དགོས་ཀྱི་ཡོད་རེད། རྣ་བ་དེ་ད་མི་མིན་གྱི་གཏུག་དགོས་ཀྱི་ཡོད་རེད། ཨེ་ནས་མིག་ནས་འཕོས་སོང་བ་ཡིན་ན་མི་ལ་སྐྱེ་འགྲོ་གི་རེད་གསུངས། ད་བཤང་ལམ་ནས་འཕོས་སོང་བ་ཡིན་ན་དུད་འགྲོ་ཟེར་གྱི་དེ་གཉིས་ཐོབ་པ་ཐོབ་ཀྱི་མི་འདུག་མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ་སོང་དུས་མི་དང་ཆུ་ལམ་བཤང་ལམ་ཁ་ཁ་དགོས་ཟེར། ཡང་འཐེན་བཞག་པ་ཡིན་ན་ཁོ་རང་གཉིས་དེ་ལྟ་བུ་ཐོབ་པ་ཐུག་ཡོང་གི་ཡོད་རེད། བྱས་ཙང་འདི་གཉིས་ཡང་མ་ཐོབ་པ་ཐུག་དུས་ལ་མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ་སོང་དུས་ད་བཤང་ལམ་དང་ཆུ་ལམ་ཡིན་ཏེ། ཨ་ནི་སྒོ་དགུ་བཤད་པའི་ནང་ལ་བཤང་ལམ་དེ་དབུ་མ་རེད། ཆུ་ལམ་དེ་འོག་མ་རེད་འདུག་བ། བྱས་ཙང་དེ་ཡིན་དུས་ད་དམྱལ་བ་དང་ག་རེ་ཟེར། དུད་འགྲོ་དང་དམྱལ་བ་གཉིས་སྐྱེ་བ་ཡིན་དུས་དེ་གཉིས་ཏོག་ཙམ་ཡང་མ་འཁྲུག་འདུག་དེ་ནས་ཁ་ནས་རྣམ་ཤེས་དེ་འཕོས་སོང་བ་ཡིན་ན་ཡི་དྭགས་སུ་སྐྱེ་གི་རེད་གསུངས། མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ་སྐྱེ་བའི་སྐྱེ་སྒོ་བཀག་ནས་ཁ་ཕྱོགས་སུ་དཔའ་བོ་མཁའ་འགྲོས་གསོལ་བར་བྱིན་གྱིས་བརླབས་གསུངས་འདུག་ད་དེ་ལ་སྣོད་དུ་རྒྱ་ནག་གི་བཟང་པོའི་སྒོ་དྲུག་དང་ངན་པའི་སྒོ་གསུམ་ཞེས་གསུངས་ཡོད་རེད། བཟང་པོའི་སྒོ་དྲུག་གསུངས་དུས་ད་ལྟེ་བ་དང་གཅིག་སྨིན་མཚམས་དང་གཉིས། མཚོག་མ་དང་གསུམ། སྣ་དང་བཞི། རྣ་བ་དང་ལྔ། མིག་དང་དྲུག་སྟེ། ཨ་ནི་བཟང་པོའི་སྒོ་དྲུག་གསུངས་ཀྱི་རེད། ངན་པའི་སྒོ་གསུམ་གསུངས་རྒྱུ་དེ་བཤང་ལམ་དང་ཆུ་ལམ་དང་ཁ་དང་བཅས་པའི་རྣམ་པ་གསུམ་དེ་ལ་ངན་པའི་སྒོ་གསུམ་ཟེར་ཏེ་གསུངས་འདུག་བྱས་ཙང་ད་མགོ་གཟུགས་གཟུགས་མེད་གནོད་སྦྱིན་མི་དབང་བཞི། མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ་སྐྱེ་བའི་སྐྱེ་སྒོ་བཀག་ནས། ད་རྣམ་ཤེས་དེ་ག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བཀག་ནས་སྒོ་གཅིག་དབྱེ་བར་བྱིན་གྱིས་རློབས་ཟེར། སྒོ་དགུ་དེ་ཕར་བཀག་ནས་སྒོ་གཅིག་ཚུར་དབྱེ་དགོས་ཀྱི་རེད། ད་སྒོ་གཅིག་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། འདི་གི་ག་རེ་ཟེར་དགོས་ན་ང་རང་ཚོ་གི་སྤྱི་གཙུག་ཚངས་བུག་དེ་ལ་གསུང་གི་ཡོད་རེད། བྱས་ཙང་ད་སྐྱེ་བའི་སྐྱེ་སྒོ་བཀག་ནས་ཁ་ཕྱོགས་སུ་དཔའ་བོ་མཁའ་འགྲོས་གསོལ་བར་བྱིན་གྱིས་བརླབས་གསུངས་དུས། ད་སྨོན་ལམ་ནི་སྨོན་ལམ་རང་རེད། དེ་ནས་རང་གི་རྣམ་ཤེས་དེ་ལས་ཀྱི་རླུང་དང་འགྲོགས་ཏེ་སྒོ་གང་རུང་ནས་འཕོ་ཡོང་བའི་ཚེ་ན། ཨ་ནི་སྒོ་དགུ་དེ་ཕར་བཀག་ནས་སྒོ་གཅིག་དེ་དབྱེ་བར་བྱིན་གྱིས་བརླབས་ཟེར་གསུངས་རེད་དེ། ད་ངོ་མ་ཤེས་པ་ཡིན་ན། དེ་སྒོ་དགུ་དེ་བཀག་ཆོག་ཆོག་ཅིག་དང་སྒོ་གཅིག་དེ་དབྱེ་ཆོག་ཆོག་ཅིག་དེ་ཁ་ཁ་པོ་ཡིན་ས་རེད། དེ་ཙང་དེ་ཡིན་དུས་སྐྱེ་བའི་སྐྱེ་སྒོ་བཀག་ནས་ཁ་ཕྱོགས་སུ་དཔའ་བོ་མཁའ་འགྲོས་གསོལ་བར་བྱིན་གྱིས་བརླབས། ད་འདི་ནི་གལ་ཏེ་རྣམ་ཤེས་བར་དོར་འཁྱམས་པ་ན། རང་ཉིད་འཆི་བར་མ་ཤེས་གཉེན་གྲོགས་དང་ཟེར་དུས། ད་འདི་ནི་ཡང་སྲིད་པ་ལས་ཀྱི་བར་དོ་ཟེར། ང་ཚོ་ནམ་རྒྱུན་བར་དོ་བར་དོ་ཟེར་ལབ་དུས་ན་ད་ང་ཚོའི་མི་དེ་དེ་ནི་ད་བར་དོ་ལ་འཁྱམས་བསྡད་ཀྱི་ཡོད་རེད་ཟེར་འདུག་ད་དེ་ལ་སྲིད་པ་ལས་ཀྱི་བར་དོ་ཟེར་གསུངས་ཀྱི་ཡོད་རེད། ད་སྲིད་པ་ལས་ཀྱི་བར་དོ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། སྲིད་པ་ལས་ཀྱི་བར་དོ་ཟེར་རྒྱུ་དེ། ད་ད་ལྟ་གོང་དུ་ཞུས་པ་བཞིན་དུ། ཨེ་ནས་ལྷུན་གྲུབ་ཀྱི་སྣང་བ་དེ་ངོ་མ་ཤེས་ནས། ད་ད་ལྟ་འདི་ནི་གོང་དུ་ཞུས་ཚར་ཚར་རེད་པ། རྣམ་ཤེས་དེ་ལས་ཀྱི་རླུང་དང་ལྷན་ཅིག་ཏུ་འགྲོགས་ནས་སྒོ་དགུ་གང་རུང་ནས་འཕོ་དགོས་ཀྱི་ཡོད་རེད། ད་སྒོ་དགུ་གང་རུང་ནས་འཕོས་ནས་ད་བར་སྲིད་དེ་གྲུབ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ། སྒྲུབ་པའི་ཡུལ་དུ་མ་ཕྱིན་ཚེ་སྲིད་པ་བར་མ། མངོན་པ་རྫོགས་པའི་དབང་དུ་གསུངས་ཀྱི་དེ་རེད། ད་ཚེ་འདི་ལས་ནི་ད་འཕོས་ཚར་བ་རེད། སྒྲུབ་པའི་ཡུལ་དུ་མ་ཕྱིན་ཚེ་སྲིད་པ་བར་མ་ཟེར་དུས་རང་འགྲོ་དགོས་ས་དེ་མཐོ་རིས་དང་ངན་སོང་གི་གནས་ག་པར་སྐྱེ་དགོས་ཀྱི་ཡོད་ན། ཨེ་ནི་སྒྲུབ་པའི་གནས་སུ་ཨེ་ནི་མ་ཕྱིན་པའི་ཕྱིར་ན་སྲིད་པ་བར་མ་གསུངས་ཡོད་རེད། བར་མ་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་ག་རེ་ཟེར་དགོས་ན། སྐྱེ་བ་སྔོན་མ་དེ་ལེན་མ་ཐུབ། ད་འདི་སྐྱེ་བ་དེ་ལས་འཕོས་ཚར་ནས་ད་བར་མ་དེ་འཁེལ་ཡོང་གི་ཡོད་རེད། བྱས་ཙང་ད་དེ་ལ་ཨ་ནི་ད་ལས་ཀྱི་རྣམ་པ་སྣང་བ་མང་པོ་ཅིག་འབྱུང་གི་ཡོད་དུས་ལ་སྲིད་པ་བར་དོ་ཟེར་གྱི་དེ་རེད། ད་སྲིད་པ་བར་དོ་དེ་ག་འདྲ་ཅིག་ཐོབ་ཀྱི་ཡོད་རེད་ཟེར་ལབ་ན། ད་ད་རེས་གོང་དུ་ཞུས་མ་ཐག་པ་དེ་བཞི་པ་འོད་གསལ་ཆེན་པོ་དེ་ཤར་ནས་ངོ་མ་ཤེས་དུས་ལ། ད་ག་རེ་རེད་ཡོང་གི་ཡོད་རེད་ཟེར་ལབ་ན། ད་དང་པོ་ཞེ་སྡང་གི་རྟོག་པ་བདུན་གྱི་ག་རེ་ཟེར་དགོས་ན་གཏི་མུག་གི་རྟོག་པ་བདུན་དེ་ཚུར་ལངས་ཡོང་གི་ཡོད་རེད། དེ་ནི་དེ་ལ་ཉེར་ཐོབ་ཟེར། དེའི་གི་རྗེས་ལ་ཨེ་ནས་འདོད་ཆགས་རྟོག་པ་བཞི་པོ་དེ་ཚུར་ལངས་ཡོང་གི་ཡོད་རེད། དེ་ལ་མཆེད་པ་ཟེར་གྱི་ཡོད་རེད། དེའི་རྗེས་ལ་ཞེ་སྡང་རྟོག་པ་33་དེ་ཚུར་ལངས་ཡོང་གི་ཡོད་རེད། དེ་ལ་སྣང་བ་ཟེར་གྱི་ཡོད་རེད། བྱས་ཙང་ད་སྣང་མཆེད་ཐོབ་གསུམ་པོ་དེ་ཚོ་གང་ག་ད་ད་རིང་ཕར་འགག་སོང་བ་རེད་དེ། ད་གང་ག་ཚུར་ལངས་ཡོང་གི་ཡོད་རེད། ཨེ་ནི་རང་བཞིན་བརྒྱད་ཅུ་ད་རྟོག་ཚོགས་དེ་ཚུར་གང་ག་ལངས་ཚར་བའི་གཞུག་ལ། དེ་ནས་རྣམ་ཤེས་དེ་གོང་དུ་བཤད་མ་ཐག་པ་ལྟ་བུ་དེ་ཨེ་ནི་སྒོ་གང་རུང་ནས་འཕོས་ཏེ། ཨེ་ནི་བར་དོའི་གཟུགས། ཨེ་ནི་དྭངས་ཤིང་ཐོགས་པ་མེད་པ་རྫུས་སྐྱེས་དེ་ལ་སྐྱེ་ཡོང་གི་ཡོད་རེད། སྤྱིར་བཏང་གི་ང་རང་སེམས་ཅན་ཐམས་ཅད་ལ་མངལ་སྐྱེས་དང་སྒོང་སྐྱེས་དང་དྲོད་སྐྱེས་དང་རྫུས་སྐྱེས་རྣམ་པ་བཞི་ཡོད་རྒྱུ་གི་ནང་ནས། ཨེ་ནས་ལྷ་ལ་སྐྱེས་སོང་བ་ཡིན་ན་རྫུས་སྐྱེས་རེད་ཡོང་གི་ཡོད་རེད། དམྱལ་བ་ལ་སྐྱེས་སོང་བ་ཡིན་ན་རྫུས་སྐྱེས་རེད་ཡོང་གི་ཡོད་རེད། ཨེ་ནས་བར་དོའི་སེམས་ཅན་དེ་ཡང་རྫུས་སྐྱེས་ཀྱི་ག་རེ་ཟེར་དགོས་ན་ལུས་རེད། བྱས་ཙང་དེ་ཡིན་དུས་ད་དྭངས་ཤིང་ཐོགས་པ་མེད་པ་དེ་ཨེ་ནས་བར་དོའི་གཟུགས་དེ་ག་རེ་ཟེར་དགོས་ན་ཨེ་ནས་གྲུབ་ཡོང་གི་ཡོད་རེད་གསུངས། ད་དེ་ལྟ་བུ་གི་ད་བར་དོའི་གཟུགས་དེ་གྲུབ་ཡོང་དུས་ལ། ད་དེ་ལ་ག་རེ་ཟེར་དགོས་ན་ཁོ་རང་ལ་མིང་བཞི་འདུས་པའི་ཕུང་པོ་ཟེར་རྒྱུ་གི། མིང་བཞི་འདུས་པའི་ཕུང་པོ་ཅིག་གྲུབ་ཡོང་གི་ཡོད་རེད། ད་བར་དོ་དེ་གི་ཚེ་ཚད་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། བར་དོའི་ཚེ་ཚད་དེ་ཞག་བདུན་གསུངས་པ་རེད། ཞག་བདུན་གསུང་རྒྱུ་དེ་ཡང་ང་རང་ཚོ་མིའི་གི་ཞག་དང་མཚུངས་པ་དེ་ཨ་ནི་བར་དོའི་གི་སེམས་ཅན་དེ་ཞག་བདུན་གྱི་ཚེ་ཚད་ཡོད་རེད་གསུངས། དེ་ནས་ཞག་བདུན་གྱི་ཚེ་ཚད་ཡིན་ན། མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་རི་ལྟར་ཐོགས་ནས་ལན་བདུན་པ་གསུངས་དུས་ལ། དེ་ཞག་49་གསུང་གི་འདུག་བ། དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་བར་དོའི་སེམས་ཅན་དེ་གི་ཚེ་ཚད་དེ་ཞག་བདུན་རེད། ད་ཞག་བདུན་དེ་ཡང་ངེས་པ་ཡོད་མ་རེད། ཁ་ཤས་ཤི་ཚར་ནས་ཞག་པོ་གཅིག་རེད་མ་རེད་གོ་ནས་ལུས་ལེན་འགྲོ་གི་ཡོད་རེད། ཁ་ཤས་ཞག་པོ་བདུན་གྱི་མཚམས་ལ་ལུས་ལེན་མཁན་དེ་འདྲ་ཡོང་གི་ཡོད་རེད། ཁ་ཤས་ཞག་པོ་བདུན་གྱི་མཚམས་ལ་ལུས་ལེན་མ་ཐུབ་ནས་བདུན་གཉིས་པའི་དུས་ལུས་ལེན་འགྲོ་མཁན་དེ་འདྲ་ཡོད་རེད། ཁ་ཤས་བདུན་གཉིས་པའི་དུས་ལ་ལུས་ལེན་མ་ཐུབ་ནས་གསུམ་པའི་དུས་སུ་ལུས་ལེན་དུས་ད་མཐའ་མ་འདྲ་བོ་དེ་ཞག་49་ཟེར། ང་ཚོ་དེ་49་ཟེར་ཏེ་49་གསུངས་ཟེར་གསུང་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་ན། ད་ཞག་བདུན་ཕྲག་གཅིག་གི་མཚམས་ལ་ལུས་རྟེན་དེ་ལེན་མ་ཐུབ་པ་ཡིན་ན། ཁོ་རང་གི་ངོ་ལ་ཡང་གཅིག་ཤི་སོང་བ་གི་སྣང་བ་ཅིག་ཆགས་ཡོང་གི་ཡོད། ཤི་ཆུང་གཅིག་སོང་གི་ཡོད། ཤི་འགྲོ་བའི་ཚེ་ན་ཡང་ད་ལྟའི་གི་ང་རང་ཚོ་འདི་གི་གསོན་པའི་གི་ཚེ་འདི་འཆི་འགྲོ་བའི་གི་སྡུག་བསྔལ་ག་རེ་ཡོད་པ་ཡིན་ན་དེ་ནང་བཞིན་པ་ཅིག་ཁོང་སྡུག་བསྔལ་ཡོང་གི་ཡོད་རེད། ཡང་བདུན་ཕྲག་གཉིས་པ་དེ་ལུས་ལེན་ཡོང་གི་ཡོད་རེད། བདུན་ཕྲག་གཉིས་པ་དེ་ལ་ལུས་ལེན་མ་ཐུབ་ན་ཡང་བདུན་ཕྲག་གཉིས་པའི་གཞུག་དེ་ཡང་ཡང་བསྐྱར་ཤི་བ་གི་སྣང་བ་ཅིག་ཤར། ཡང་བདུན་ཕྲག་གསུམ་པ་གི་སྣང་བ་དེ་ཤར་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་བདུན་ཚིགས་སོང་ནས་བདུན་ཚིགས་དང་པོ། བདུན་ཚིགས་གཉིས་པ། བདུན་ཚིགས་གསུམ་པ་ལབ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་བདུན་ཕྲག་རེ་རེ་གི་སྔོན་ལ། ག་རེ་ཟེར། བདུན་ཕྲག་རེ་རེ་སྔོན་ཟེར། བདུན་ཕྲག་རེ་རེ་གི་མཇུག་དེ་ལ། ཨེ་ནས་ད་དཔེར་ན་ཅིག་ཆོ་ག་གཏོང་ཡ་ལ་སོགས་པ་དེ་འདྲའི་ག་རེ་བཟོས་པ་ཡིན་ན། དེའི་བར་དོའི་སེམས་ཅན་དེ་གི་ཤི་བ་དེ་སྣང་བ་འཆར་རྒྱུ་གི་སྡུག་བསྔལ་དེ་མེད་དགོས་ཀྱི་ཡོད་རེད། དེའི་དོན་དག་ལ་བདུན་ཚིགས་གསུངས་བསྡད་ཀྱི་ཡོད་རེད། ད་རི་ལྟར་ཐོགས་ནས་ལན་བདུན་པ་ཟེར་ལབ་ན། ད་ག་ཚོད་ཐོགས་པ་ཡིན་ན་ལན་བདུན་བདུན་བདུན་49་ཡིན་དུས་ལ་དེའི་བར་དུ་འགྲོ་གི་རེད་གསུང་གི་ཡོད་དུས། ད་མཐའ་གཅིག་ཏུ་ཞག་49་གི་ནང་ལ་ཨེ་ནི་ལུས་རྟེན་ལེན་རྒྱུ་དེ་ཐག་ཆོད་ཀྱི་ཡོད་རེད་པས་ཟེར་ན། དེ་ཡང་ཐག་ཆོད་ཀྱི་མ་རེད། དཔེར་ན་ད་ལྟ་ངས་གོང་དུ་ཞུས་པ་བཞིན་དུ་ཁ་ཤས་ནི་བདུན་ཕྲག་གཅིག་མ་རེད་ཀྱི་སྔོན་ནས་ཤི་འགྲོ་གི་ཡོད་རེད། སྐྱེ་བ་ལེན་འགྲོ་གི་ཡོད་རེད། ཁ་ཤས་དཔེར་ན་རང་གི་གཉེན་ཉེ་བ་གྲོགས་མཛའ་བཤེས་དེ་ཚོ་གིས་ཧ་ཅང་གི་ག་ཟེར་སྡུག་བསྔལ་ཆེན་པོ་འདྲ་བོ་བསགས་དེ་འདྲས་བཟོས་བསྡད་པ་ཡིན་ན། དེའི་ཤི་བོ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ལོ་མང་པོ་ལ་སྐྱེ་བ་ལེན་མ་ཐུབ་པ་དེ་འདྲའི་གི་ལོ་རྒྱུས་དེ་འདྲའི་མདོ་ཡི་ནང་དེ་འདྲའི་གསུངས་འདུག། བྱས་ཙང་དེ་ཡིན་དུས་ད་ཤི་བོ་ལ་ཕན་པ་ལ་ཆོས་སྒྲུབ་པ་རེད་མ་གཏོགས་པ་གི་སྡུག་བསྔལ་ཆེན་པོ་བསགས་པ་ལ་སོགས་པ་དེ་འདྲས་བཟོས་པ་ཡིན་ན་ཕན་ནས་གནོད་པ་འགྱུར་བ་དེ་འདྲས་གསུངས་འདུག་ད་ང་ཚོའི་སྤྱིར་བཏང་གི་བདུན་ཚིགས་གསུམ་ཟེར་དུས། དེ་རིང་འདྲ་གི་མི་གཅིག་གྲོངས་སོང་བ་ཡིན་ན་ཡང་གཞུག་མ་གི་གཟའ་སྤེན་པ་དེ་ལ་ཡང་ང་ཚོ་ཆོ་ག་འདྲ་པོ་གཏོང་བ་ཅིག་ཚོགས་པ་ཅིག་ཚོགས་ཀྱི་ཡོད་རེད་བ། ཡིན་ན་དེ་དངོས་གནས་བཟོས་པ་ཡིན་ན་ཞག་པོ་རེ་རེ་ཡང་སྔ་ཐུབ་པ་ཡིན་ན་དེ་འཇིགས་ཆེ་གི་ཡོད་རེད། སྔོན་མ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་གིས་འདི་གསུངས་དང་། དེ་ག་རེ་ཕན་ཐོགས་ཆེ་གི་ཡོད་རེད་ཟེར་ལབ་ན། ཞག་གཅིག་འཐེན་རྒྱག་པ་ཡིན་ན་ཁོ་ཤི་བའི་གི་སྣང་བ་འཆར་རྒྱུ་གི་སྡུག་བསྔལ་དེ་ཆུང་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ལ་ད་སྤྱིར་བཏང་ག་རེ་ཟེར་བདུན་ཚིགས་གསུང་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་འདྲས་རེད། ད་དེ་ལ་ངེས་པ་རང་ད་ཡོད་ས་མ་རེད། ད་སྤྱིར་བཏང་གི་མ་མ་འདི་འདྲའི་སྐོར་ཡིན་ན་རེད། ཐིམ་རིམ་བསྡུ་རྒྱུ་སྐོར་དེ་ཚོ་ཡིན་ན་ད་ལྟ་ངས་གོང་དུ་ཞུས་ཀྱི་དེ་སྤྱིར་བཏང་གི་སྐྱེ་བོ་མང་མང་དེ་གི་ཐིམ་རིམ་བསྡུ་སྣང་བ་དང་། དེ་ནས་རགས་པ་དང་། དེ་ནས་རྟོག་པ་དང་ཕྲ་བ་དང་ཚོ་ཐིམ་ལུགས་དེ་འདྲ་རེད་ཀྱི། མཐའ་གཅིག་ཏུ་འདི་ནས་བཤད་པ་ནང་བཞིན་པ་གཅིག་གི་ཨེ་ནས་ག་རེ་ཟེར་གོ་རིམ་འདྲ་བོ་དེ་ཁྲིག་ཁྲིག་ཡིན་ཡང་ཡང་ཏན་ཏན་ཡོད་མ་རེད་གསུངས་འདུག་ག་རེ་ཡིན་ཟེར་ལབ་ན་མི་རང་རང་སོ་སོ་གི་ཨེ་ནས་ག་རེ་ཟེར་ལས་དགེ་སྡིག་བསགས་དགོས་ཀྱི་རྒྱུ་མཚན་འདྲ་བོ་དང་། ཨེ་ནས་མ་ཟད་པར་དུ་འཆི་ལུགས་ཡག་ཞན་ད་དཔེར་ན། རང་ཉིད་ཀྱི་མར་དུ་འཆི་སོང་བ་ཡིན་ན་དེ་འདྲ་ཡོང་གི་ཡོད་རེད་དེ། གློ་བུར་དུ་ཅིག་ག་ག་རེ་ཟེར་དགོས་ན། ཨོ་ཕོ་ལ་འཁྱུད་སོང་བ་འདྲ་བོ་དང་། ད་དེ་འདྲ་བྱུང་བ་ཡིན་ན་ད་དེ་གི་ཐིམ་རིམ་ཐམས་ཅད་དེ་ནང་བཞིན་པ་ཅིག་ག་རེ་ཟེར་དགོས་ན་ད་ལྟ་བཤད་པ་ནང་བཞིན་པ་ཅིག་ཡོང་གི་མེད་པ་འདྲ། ད་སྐད་ཆ་བཤད་ཡོང་པའི་ཚེ་ན་ཅིག་ད་ལྟ་ང་ཚོ་ཐིམ་རིམ་དེ་ཚོ་ཐིམ་ལུགས་བཤད་ན་ཅིག་ཐག་རིང་པོ་འདྲ་བོ་ཅིག་གི་ཅིག་ཆུ་ཚོད་ཁ་ཤས་ཅིག་ལ་ག་ལེར་འགྲོ་བསྡད་ཀྱི་ཡོད་པའི་སྣང་བ་འདྲ་བོ་ཤར་གྱི་ཡོད་རེད་དེ། དེ་འདྲ་མ་རེད། ཐིམ་རིམ་ཐམས་ཅད་དཔེ་མ་སྲིད་པ་མགྱོགས་པ་ག་རེ་ཟེར་དགོས་ན་ཤར་ཡོང་གི་ཡོད་རེད། ཤར་ཡོང་གི་ཡོད་རེད་དེ། ཐིམ་རིམ་ཐམས་ཅད་རེ་རེ་ཀ་ཡོང་གི་རེད་མ་གཏོགས་ཁ་ཅིག་ཀ་མེད་འགྲོ་གི་ཡོད་མ་རེད། དཔེར་ན། མི་སེམས་ཀྱི་ནང་ལོགས་ལ་ཤོག་གུ་བྲིས་པ་ཡིན་ན། ཨ་ནི་ཤོག་གུ་ཤོག་ལྡེབ་100ཅིག་རྒྱག་ཡོང་ན་མི་སེམས་ཤུགས་ཆེན་པོ་བསྐྱོན་གཅིག་བྲིས་བཞག་ན་ཐག་ཟེར་ཚར་དུས་སྐྱེས་ཚར་རེད། སྐྱེ་རྒྱུ་དེ་ཡང་ཤོག་གུ་རེ་རེ་ནས་སྐྱེས་ནས་སོང་པ་རེད་མ་གཏོགས་པ་དེ་ཤོག་གུ་རེ་མ་སྐྱེས་ནས་མ་ནས་རྒྱུགས་སོང་བ་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ལ་ཐིམ་རིམ་ཐམས་ཅད་ཡང་དེ་འདྲ་ཡིན་ས་རེད། ཨ་ནི་ག་རེ་ཟེར་དགོས་ན་བར་དོའི་སེམས་ཅན་གྱི་ག་རེ་ཟེར་དགོས་ན། ཚེ་སྲིད་ལ་ཡང་མཐའ་གཅིག་ཏུ་ག་རེ་ཟེར་དགོས་ན་ངེས་པ་ཡོད་ས་མ་རེད། ལས་ཀྱི་དབང་གིས་རྣམ་པ་སྣ་ཚོགས་ཀྱིས་ཡོང་གི་ཡོད་རེད། ད་ཚེ་ཚད་བར་དོའི་ཚེ་ཚད་ཞག་བདུན་ཡིན་གསུངས་ཀྱི་དེ་དང་བར་དོའི་ཚེ་ཚད་ཞག་49ཡིན་གསུངས་ཀྱི་དེ་གཉིས་འགལ་བསྡད་ཀྱི་ཡོད་མ་རེད་པས་ཟེར་ལབ་ན་དེ་འགལ་གྱི་ཡོད་མ་རེད་གསུངས། ག་རེ་ཟེར་ལབ་ན་བར་དོ་ཁོ་རང་གི་ཚེ་ཚད་དེ་ད་ཞག་བདུན་རེད། ཡིན་ན་ཡང་དེའི་ཐོག་ཏུ་སྐྱེ་བ་ལེན་མ་ཐུབ་པ་ཡིན་ན་ཡང་དེ་བཞིན་ག་རེ་ཟེར་དགོས་ན། བར་དོ་ཁོ་རང་སྐྱེ་ཡ་ཡོངས་ཁྱབ་ཀྱི་གྲུབ་ནས་དེ་འདྲ་ཅིག་རེད་སོང་བ་ཡིན་དུས། ཨེ་ནི་བར་དོའི་སེམས་ཅན་དེ་གིས་ཨེ་ནི་ཚེ་ཚད་ཞག་བདུན་གསུངས་པ་དང་ཞག་49གསུངས་པའི་དེ་གཉིས་འགལ་བ་ཡོད་མ་རེད་གསུངས། འོ་དེ་འདྲ་གསུངས་འདུག་དེ་ཡིན་དུས། ད་གལ་ཏེ་རྣམ་ཤེས་བར་དོར་འཁྱམས་པ་ན། རང་ཉིད་ཤི་བར་མ་ཤེས་གཉེན་པོ་དང་། འགྲོགས་པར་སེམས་ཀྱང་ལས་མེད་ཡིད་ཆེས་སུ། ཆགས་སྡང་འཁྲི་བ་གཅོད་པར་བྱིན་གྱིས་རློབས། ད་དང་པོ་ཤི་འགྲོ་བའི་ཚེ་ན་རང་ཉིད་ཤི་སོང་ཡིན་པ་ཧ་གོ་བ་མ་རེད་གསུངས། རང་ཉིད་ཤི་བར་མ་ཤེས། ཨེ་ནི་རང་གི་གཉེན་ཉེ་དུ་གྲོགས་མཛའ་བཤེས་དེ་ཚོ་དང་གཅིག་མཉམ་པོ་འགྲོ་རྒྱུ་གི་ཨེ་ནི་འགྲོགས་པར་སེམས་ཀྱང་། རང་གི་ཕར་ག་ཚོད་སྐད་ཆ་བཤད་རྒྱག་པ་ཡིན་ན་ཚུར་ལན་ཡོང་བ་རེད། བྱས་ཙང་ད་ལན་མེད་དུས་དེ་ནམ་ཞིག་གི་ཚེ་ན་ཡིད་ཆེས་ནས་ད་ཤི་བ་ཡིན་པ་ཧ་གོ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་ཚེ་ན་ཆགས་སྡང་གི་འཁྲི་བ་གཅོད་པར་བྱིན་གྱིས་རློབས། དེ་གསུངས་ཀྱི་ཡོད་རེད། ད་དབང་པོ་ཀུན་ཚང་ལས་དབང་ལྷུན་གྲུབ་ལྡན། ཆོས་དབྱིངས་རྡོ་རྗེ་གདན་དང་མ་ཡིན་ན། མ་རྟོགས་གོང་ཐོགས་མེད་བགྲོད་པའི་ཐམས་ཅད་སྒྱུ་མ་ཤེས་པར་བྱིན་གྱིས་རློབས། གསུངས་དུས་ད་བར་དོའི་སེམས་ཅན་དབང་པོ་ཀུན་ཚང་། ལས་ཀྱི་དབང་པོ་ལྡན་པ། ལས་ཀྱི་དབང་གི་རྫུ་འཕྲུལ་དང་ལྡན་པ། ཆོས་དབྱིངས་རྡོ་རྗེ་གདན་དང་མ་ཡིན་ན། མ་རྟོགས་གོང་ན་ཐོགས་མེད་བགྲོད་པའི་ཚེ་གསུངས་དུས། ད་སྤྱིར་བཏང་འདི་ལ་བླ་མ་འགའ་ཞིག་གིས་ཆོས་དབྱིངས་རྡོ་རྗེ་གདན་གསུངས་དུས། ཨེ་ནི་རྒྱ་གར་རྡོ་རྗེ་གདན། མཆོག་གི་སྤྲུལ་སྐུ་མངོན་པར་རྫོགས་པར་སངས་རྒྱས་པའི་གི་གནས་དེ་ལ། ཨེ་ནི་བྱིན་རླབས་ཆེ་བའི་སྟོབས་ཀྱིས་འགྲོ་ཐུབ་ཀྱི་ཡོད་མ་རེད་གསུངས། ཆོས་དབྱིངས་རྡོ་རྗེ་གདན་དུ། ཨེ་ནི་མ་ཡི་མངལ་ཟེར་དུས་ད་མ་ཡི་སྐྱེ་བ་དེ་ག་རེ་ཟེར་དགོས་ན་མངལ་དེ་ལ་གོ་གི་ཡོད་རེད། དེ་འདྲ་གསུང་གི་ཡོད་རེད་དེ། དེ་འདྲའི་ཅི་ཡང་མ་རེད་གསུང་གི་ཡོད། ཚིག་ཁོ་རང་བལྟས་ན་ཆོས་དབྱིངས་རྡོ་རྗེ་གདན་དང་མ་ཡི་མངལ་གསུངས་འདུག་ཡང་། ཆོས་དབྱིངས་རྡོ་རྗེ་གདན་གསུང་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ཟེར་ལབ་ན། ཨེ་ནས། རྒྱ་གར་རྡོ་རྗེ་གདན་མཆོག་གི་སྤྲུལ་སྐུ་མངོན་པར་སངས་རྒྱས་པའི་གནས་དེ་འདྲའི་མ་ཡིན་པ་གི། ནམ་ཡིན་སངས་རྒྱས་ཐམས་ཅད་གང་དུ་འཚང་རྒྱ་བའི་གནས་ཆོས་ཀྱི་དབྱིངས་དེ་ལ་ཆོས་ཀྱི་དབྱིངས་དེ་ལ་རྡོ་རྗེ་གདན་ཟེར་མཚན་གསོལ་བ་རེད་གསུངས་རེད། དེ་ལྟར་ཚིག་ཁོ་རང་ཧ་གོ་བསྡད་ཀྱི་འདུག་པ། ཆོས་དབྱིངས་རྡོ་རྗེ་གདན་དང་ཟེར་དུས་རྒྱ་གར་རྡོ་རྗེ་གདན་སྐད་ཆ་མ་རེད་གསུངས། མ་ཡི་མངལ་གསུངས་དུས་མ་ཡི་མངལ་དེ་ད་ག་རེ་ཟེར་དགོས་ན། མ་ཡི་མངལ་ལ་ད་ལས་ཀྱི་དབང་གིས་ཁོ་རང་ག་པར་སྐྱེ་གི་ཡོད་ན་དེ་རེད་མ་གཏོགས་ལམ་སང་ལས་ཆོག་ཆོག་ཅིག་ཡོད་མ་རེད། ཁོ་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་ཆོས་དབྱིངས་རྡོ་རྗེ་གདན་དང་མ་ཡི་མངལ། མ་རྟོགས་གོང་ལ་ཐོགས་མེད་བགྲོད་པའི་ཚེ། ཐམས་ཅད་སྒྱུ་མ་ཤེས་པར་བྱིན་གྱིས་རློབས། ཉི་ཟླ་མིག་དམར་ལུས་ལ་གྲིབ་མ་ནི། བསམ་པ་ཙམ་གྱིས་སྟོང་གསུམ་འཁོར་བ་ནི། དབང་མེད་ཞབས་དྲུང་རླུང་ཁྱེར་ལྟ་བུ་སྟེ། རང་སེམས་རང་དབང་ཐོབ་པར་བྱིན་གྱིས་རློབས། ད་ཉི་ཟླ་མིག་དམར་ལུས་ལ་གྲིབ་མ་མེད་པ། བསམ་པ་ཙམ་གྱིས་སྟོང་གསུམ་འཁོར་བར་ནུས་པ། དེ་ནི་རང་ལ་རང་དབང་ཅུང་ཟད་ཙམ་ཡང་མེད་པ། ཞབས་དྲུང་རླུང་གིས་ཁྱེར་བ་ལྟ་བུའི་དུས་རང་སེམས་རང་དབང་ཐོབ་པར་བྱིན་གྱིས་རློབས། ད་སྤྱིར་བཏང་བར་དོའི་སེམས་ཅན་དེ་ལ་ཨེ་ནས་ངེས་པའི་རྟགས་དྲུག་དང་། ཨེ་ནས་མ་ངེས་པའི་རྟགས་དྲུག་དང་། ཨེ་ནས་འཇིགས་པའི་སྒྲ་བཞི་དང་། ཡ་ང་བའི་གཡང་ས་གསུམ་དང་། ཨེ་ནས་ག་རེ་ཟེར་དགོས་ན་ལམ་ལྔ་ཟེར་རྒྱུ་འདྲ་བ་ད་མང་པོ་ཡོད་རེད། བྱས་ཙང་དེ་བཟོ་དུས་ལ་ང་ཚོ་བཤད་པ་བརྒྱབ་བསྡད་ན་བཤད་པ་མང་པོ་རེད། ཡིན་ན་ད་དང་པོ། ངེས་པའི་རྟགས་དྲུག་གསུངས་ཡོད་རེད། ངེས་པའི་རྟགས་དྲུག་གསུངས་ཡ་དེ་ག་རེ་ཟེར་ལབ་ན། ད་ང་རང་ཚོ་གསོན་པའི་གནས་སྐབས་སུ། ཨེ་ནས། ལུས་ཀྱི་རྣམ་འགྱུར་ཡིན་ན་རེད། ངག་གི་སྨྲ་བརྗོད་ཡིན་ན་རེད། ལུས་ཀྱི་རྣམ་འགྱུར་དེ་མིག་གིས་མཐོང་ཐུབ་ཀྱི་ཡོད་རེད། ངག་གི་སྨྲ་བརྗོད་དེ་རྣ་བ་ལ་གོ་ཐུབ་ཀྱི་ཡོད་རེད། ད་བར་དོའི་སེམས་ཅན་དེ་ལ། ཨེ་ནས། ལུས་ཀྱི་རྣམ་འགྱུར་ཟེར་དུས་བར་དོའི་སེམས་ཅན་དེ། ད་ང་རང་ཚོ་ལྟ་བུ་གི་ཨེ་ནས་མཐོང་རྒྱུ་ཅན་ཅིག་མ་རེད། ལུས་ཀྱི་རྣམ་འགྱུར། དེ་བཞིན་དུ་ངག་གི་སྨྲ་བརྗོད་དེ་ཡང་ཁོ་རང་སྐད་ཆ་མང་པོ་ཞིག་བཤད་རྒྱུ་དེ་སྣང་བ་འདྲ་པོ་འཆར་གྱི་ཡོད་རེད་ད། དཔེར་ན་སྡུག་བསྔལ་འདྲ་པོ་ཆེན་པོ་གསོག་ནས་དེ་བཟོས་པའི་ཚེ་ན་ཁྱོད་སྡུག་བསྔལ་མ་གསོག་ང་ཅི་རེད་མེད་ཟེར་ཡ་ལ་སོགས་པ་དེ་འདྲའི་མང་པོ། ཨེ་ནས་བཤད་ཀྱི་ཡོད་པའི་སྣང་བ་ཤར་རྒྱུ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ཨེ་ནས་དེ་ཡང་ངག་གི་སྨྲ་བརྗོད་དེ་ཡང་གོ་ཐུབ་ཀྱི་ཡོད་མ་རེད། གསོན་པའི་གནས་སྐབས་སུ་ལུས་ཀྱི་རྣམ་འགྱུར་དང་ངག་གི་སྨྲ་བརྗོད་ཐམས་ཅད་ཨེ་ནས་མཐོང་བ་དང་ཐོས་པ་ཡིན་ན་ཡང་། ཨེ་ནས་བར་དོའི་སེམས་ཅན་དེ་གིས་ཨེ་ནས་ལུས་ཀྱི་རྣམ་འགྱུར་དང་ངག་གི་སྨྲ་བརྗོད་དང་ཁོང་ཚོ་གོ་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་དེ་བར་དོའི་སེམས་ཅན་ཡིན་པའི་གི་རྟགས་དྲུག་ཡིན་པའི་གི་ནང་གི་རྟགས་གཅིག་དེ་དེ་རེད་གསུངས་ཡོད། ཨེ་ནས་དེ་ག་ནང་བཞིན་པ་གི་ད་ལྟ་ང་རང་ཚོ་གི་གསོན་པོའི་ཚེ་དེ་ལ་རྩིག་པ་ལ་སོགས་པ་ག་རེ་ལ་ཡིན་ན་རང་གི་ལུས་པོ་དེ་ཐོགས་བསྡད་ཀྱི་འདུག་བ། བར་དོའི་སེམས་ཅན་དེ་ཆེ་བ་གི་རི་དང་ཁང་པ་ཡིན་ན་རེད། ཆུང་བ་གི་ཁབ་ལེན་དང་རྟ་རྔ་ཙམ་ཞིག་ཡིན་ན། ག་ལ་ཡིན་ན་ཐོགས་པ་མེད་པ་གི་ཨེ་ནས་ཟུང་འཇུག་ཏུ་ཆོད་འགྲོ་གི་ཡོད་རེད། དཔེར་ན་རྩིག་པ་འདི་ཡིན་ན་ཤར་ཤར་འགྲོ་གི་རེད་མ་གཏོགས་པ་རྩིག་པ་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་དེ་ཡང་ག་རེ་ཟེར་དགོས་ན་བར་དོའི་སེམས་ཅན་ཁོ་རང་རྟགས་གཅིག་དེ་རེད། རྟགས་གཉིས་པ་གཅིག་རྟགས་གསུམ་པ་དེ་ཟེར། ད་རྟགས་གསུམ་པ་ཟེར་ན་སྤྱིར་བཏང་རྟགས་དྲུག་བཤད་རྒྱུ་གི་ནང་གི་རྟགས་རེད། ཨེ་ནས་ཀྱི་བྱེ་མ་དང་ས་འབུར་དེ་ཚོ་ཐོག་ཏུ་རྐང་པའི་བརྫིས་པ་ཡིན་ན་ད་ལྟ་ང་རང་གསོན་པའི་ཚེ་ན་རྐང་རྗེས་ཡོང་གི་རེད། ལག་པས་ཐུག་པ་ཡིན་ན་ལག་པས་རེག་པའི་གི་རྗེས་དེ་ཡོང་གི་འདུག་བ། ཡིན་ན་ཡང་བར་དོའི་སེམས་ཅན་དེ་གདོས་བཅས་ཀྱི་ལུས་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱེ་མ་ས་འབུར་གྱི་ནང་དུ་བརྫིས་པ་ཡིན་ན་རྗེས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཨེ་ནི་ཁོ་རང་གི་སྣང་བ་ལ་ད་ཕལ་ཆེར་ང་ཤི་བསྡད་ཡོད་ས་རེད་བསམ་རྒྱུ་དེ་སྣང་བ་དེ་འདྲ་ཤར་གི་རེད་ཟེར་ནས་ཐོས་གྲོལ་དེ་ཚོ་གི་ནང་ལ་གསུངས་འདུག་ལ། བྱས་ཙང་དེ་གཅིག་རེད། ད་གཅིག་ཟེར་ན་གསུམ་པ་རང་ས་རེད། ད་དེའི་ཐོག་ཏུ་ཨེ་ནས་ད་ལྟ་ང་རང་ཚོ་གི་ལུས་པོ་འདི་ལ་ལུས་ལ་དྲི་མ་འབྱུང་གི་ཡོད་རེད། བར་དོའི་སེམས་ཅན་དེ་གི་ལུས་ལ་དྲི་མ་ཡོད་མ་རེད། ག་པར་ཕྱིན་པ་ཡིན་ན་ཁོ་གདོས་བཅས་ཀྱི་ཕུང་པོ་ཡོད་མ་རེད་བ། མིང་གིས་བསྡུས་པའི་ཕུང་པོ་ཟེར་དུས། དེ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་ཤེས་བཞི་རེད་མ་གཏོགས་པར་ཕུང་པོ་དེ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ལ་ཨེ་ནི་དེའི་གི་རྗེས་དེ་ཡོང་གི་ཡོད་མ་རེད། དེ་ཡང་རྟགས་གཅིག་རེད། ད་ལྟའི་གི་འོ་རེད། ང་རང་ཚོ་ལུས་འདི་ལ་དྲི་མ་ཡོད་པ་ཡིན་ན་ཡང་། ཨེ་ནི་བར་དོའི་སེམས་ཅན་དེ་ལ་དྲི་མ་མེད་པ་ཅིག་དེ་རྟགས་གཅིག་བྱས། དེ་བཞིན་དུ་ད་ལྟ་ང་རང་ཚོ་མིག་གིས་ཉི་མ་དང་ཟླ་བ་གི་ག་རེ་ཟེར་འོ་མཐོང་ཐུབ་ཀྱི་འདུག་ག། ཉི་མ་དང་ཟླ་བ་གཉིས་ཀ་དེ་མཐོང་གི་ཡོད་རེད། བར་དོའི་སེམས་ཅན་དེ་གིས་ཉི་མ་དང་ཟླ་བ་མཐོང་གི་ཡོད་མ་རེད། ག་རེ་ཡིན་ཟེར་ལབ་ན་ཁོ་གདོས་བཅས་ཀྱི་ལུས་ཡོད་མ་རེད། གདོས་བཅས་ཀྱི་ལུས་མེད་པ་ཡིན་དུས་ལ་དེ་ཁམས་དཀར་དམར་གཉིས་དེ་ཡོད་མ་རེད། ཁམས་དཀར་དམར་གཉིས་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཉི་མ་དང་ཟླ་བ་གཉིས་དེ་བར་དོའི་སེམས་ཅན་གྱིས་མཐོང་གི་མ་རེད། བར་དོའི་སེམས་ཅན་གྱིས་ཉི་མ་དང་ཟླ་བ་གཉིས་དེ་མ་མཐོང་བ་ཡིན་ན་ཡང་ཁོ་རང་གི་ངོ་ལ་སྣང་བ་དང་མུན་པ་གཉིས་ཀ་དེ་ཤར་བསྡད་ཀྱི་ཡོད་རེད། ཨེ་ནི་ཉི་མ་དང་ཟླ་བ་མེད་ཚར་བའི་གཞུག་གུ་ཁོ་རང་གི་ངོ་ལ་སྣང་བ་དང་མུན་པ་དེ་གཉིས་མེད་སོང་བ་དེ་འདྲ་མ་རེད། སྣང་བ་དང་མུན་པ་གཉིས་ཀ་དེ་ཡོད་རེད། བྱས་ཙང་དེ་རྟགས་ལྔ་པ་དེ་རེད། ད་རྟགས་དྲུག་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་ལབ་ན། དེ་ནས་བར་དོའི་སེམས་ཅན་དེ་ཉིད་ལ་ལས་ཀྱི་དབང་གིས། ཨེ་ནི་ཟག་བཅས་ཀྱི་མངོན་ཤེས་ཕྲ་མོ་ཡོང་གི་ཡོད་རེད། ད་ལྟ་ང་རང་ཚོའི་མིའི་ལུས་རྟེན་འདི་ལ། ད་དཔེར་ན་ཏིང་ངེ་འཛིན་ལ་སོགས་པ་ལ་བརྟེན་ནས་མངོན་ཤེས་འབྱུང་བ་ཡིན་ན་རེད་མ་གཏོགས་ང་རང་ཚོ་སུ་ལ་ཡང་མངོན་ཤེས་ཡོད་མ་རེད། བར་དོའི་སེམས་ཅན་དེ་ལ་ལས་ཀྱི་དབང་གིས་ཟག་བཅས་ཀྱི་མངོན་ཤེས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་བླ་མ་དམ་པ་དེ་ཚོ་གིས་ཨེ་ནི་ཤི་བོ་གི་དགེ་རྩ་དང་བདུན་ཚིགས་ལ་སོགས་པ་གསུང་མཁན་འགྲོ་གི་ཡོད་པ་ཡིན་ན། ཨེ་ནི་བླ་མ་གྲྭ་པ་ཐམས་ཅད་ཀྱིས་གཟབ་གཟབ་བཟོ་དགོས་ཀྱི་རེད་མ་གཏོགས། ཨེ་ནི་མི་དེ་གི་སེམས་ལ་ག་རེ་དྲན་སོང་གང་ག་བར་དོའི་སེམས་ཅན་དེ་གིས་མཐོང་བསྡད་ཀྱི་རེད། ད་ང་ལ་པེ་ཤག་ག་ཚོད་ཚོད་ཅིག་རག་ཡོང་ང་། ང་གཅིག་གཅིག་རག་མི་ཡོང་ང་། གཉིས་གཉིས་རག་མི་ཡོང་ང་བསམ་པ་དེ་འདྲའི་ཤར་བ་ཡིན་ན། བར་དོའི་སེམས་ཅན་དེ་གིས་ལམ་སང་མི་དེ་གི་སེམས་ལ་ག་རེ་དྲན་པ་ཤར་གི་རེད། ཤར་ནས་ད་འདི་ལ་ཆོ་མི་འདུག་བསམ་རྒྱུ་གི་ཡང་དེ་ལ་ལོག་ལྟ་ཅིག་སྐྱེས་སོང་དུས་ལ་སླར་ཡང་ཨེ་ནི་བར་དོའི་སེམས་ཅན་དེ་ལ་ག་རེ་ཟེར་གི་སྡུག་བསྔལ་གྱི་སྣོན་མ་ཅིག་འགྱུར་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་མ་སོང་བ་ག་རེ་བྱེད་དགོས་རེད། ཨེ་ནི་གསུངས་དེ་རྒྱུ་མཚན་དེ་རེད། ག་རེ་ཡིན་ཟེར་ལབ་ན་ལས་ཀྱི་དབང་གིས་ཨེ་ནི་དེ་ལ་ད་མངོན་ཤེས་དེ་ཡོང་གི་ཡོད་རེད། ད་ངེས་པའི་རྟགས་དྲུག་ཟེར་གྱི། ད་ཡང་བར་དོའི་སེམས་ཅན་དེ་ལ་མ་ངེས་པའི་རྟགས་དྲུག་ཟེར་གྱི་ཡོད་རེད། མ་ངེས་པའི་རྟགས་དྲུག་ཟེར་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ད་གནས་ལ་ངེས་པ་ཡོད་མ་རེད། རི་དང་། དེ་ག་ནང་བཞིན་པ་གི་ཤིང་གི་དྲུང་དང་། ཆུ་ཡི་འགྲམ་དང་། དེ་ནས་ཁང་སྟོང་དང་བྲག་ཕུག་ལ་སོགས་པ་ལ། ད་ང་རང་གི་གནས་བཟོ་དགོས་ཀྱི་འདུག་བསམ་རྒྱུ་གི་སྣང་བ་འདྲ་པོ་ཤར་ན་ཡང་གློ་བུར་དུ་ཁོ་རང་རང་དབང་མེད་པ་གི་འགྱུར་འགྲོ་གི་ཡོད་རེད། བྱས་ཙང་དེ་ལ་གནས་ལ་ངེས་པ་མེད་པ་གསུངས་ཀྱི་ཡོད་རེད། ད་དེ་གཅིག་རེད། ཡང་རྟེན་ལ་ངེས་པ་མེད་པ་གསུངས་དུས་ཡང་དེ་འདུག་ས་འདྲ་པོ་ཅིག་ཁོ་རང་དགོས་བསམ་དུས། དེ་ནི་ཡང་མཆོད་རྟེན་འདྲ་པོ་དང་། ལྷ་ཁང་འདྲ་པོ་དང་། བྲག་སྐྱིབས་ཟེར་ན་དཔེར་ན་བྲག་གི་བྲག་ཕུག་རེད། དེ་བཞིན་དུ་ཟམ་པ་ལ་སོགས་པ་ད་དེ་འདྲའི་ནང་དུ་ཅིག་ལ། ཨེ་ནི་རྟེན་འདྲ་པོ་བཅའ་རྒྱུ་གི་སྣང་བ་འདྲ་པོ་ཅིག་འཆར་གྱི་ཡོད་པ་ཡིན་ན་ཡང་། དེ་ཡང་ད་ལྟ་གོང་དུ་བཤད་པ་བཞིན་དུ་ཨེ་ནི་ཁོ་རང་འགྱུར་འགྲོ་གི་ཡོད་རེད། དེ་མ་ངེས་པའི་རྟགས་གཉིས་པ་དེ་རེད། ད་ཟ་མ་འདྲ་བོ་ཡིན་ན་ཁ་ཟས་བཟང་པོ་རེད། ཁ་ཟས་ངན་པ་ཡིན་ན་རེད། གང་ལྟར་གང་ལྟར་ཁ་ཟས་བཟང་ངན་གཙང་བཙོག་རྣམ་པ་སྣ་ཚོགས་པ་ཅིག་སྣང་གི་ཡོད་པ་ཡིན་ན། ཨེ་ནི་དེ་ཟ་ཐུབ་ཀྱི་ཡོད་མ་རེད། དྲི་ཟ་ཟེར་གྱི་འདུག་པ། དྲི་ཟ་སྲིད་པ་བར་མ་འགྲོ། ང་ཚོ་ནམ་རྒྱུན་གསུང་གི་ཡོད་པ། དེ་ཡིན་དུས་ཁ་ཟས་དེ་ཟ་ཐུབ་ཀྱི་ཡོད་མ་རེད། ཁ་ཟས་དེ་གི་དྲི་དེ་ལ་ལོངས་སུ་སྤྱོད་ཀྱི་རེད་མ་གཏོགས་ཁ་ཟས་ཟ་ཡག་གི་ཁོ་ལ་གཟུགས་པོ་ཡོད་མ་རེད། ད་དྲི་དེ་ཡང་ཟ་རྒྱུ་དེ་དཀའ་ལས་ཁག་པོ་རེད། ང་ཚོས་གསུར་གསུང་དགོས་རྒྱུ་མཚན་ག་རེ་ཟེར་ལབ་ན། གསུར་དེ་གསུང་བཞག་པ་ཡིན། ཁོ་རང་བསྔོས་བཞག་པ་ཡིན་ན། དེ་དེ་འདྲ་ཐོབ་ཡོད་ཡོད་རེད། མ་བསྔོས་པ་ཡིན་ན་ཁོ་ལ་ཐོབ་ཀྱི་ཡོད་མ་རེད། ཟས་སུ་དྲི་ཟ་ཡིད་ཡུལ་ཤ་མ་ཐུབ་གསུང་གི་ཡིན་དུས་དྲི་ཟ་བ་ཡིན་དུས་ལ། ད་ཁ་ཟས་བཟང་ངན་གཙང་བཙོག་རྣམ་པ་སྣ་ཚོགས་པ་མ་ངེས་པ་ཅིག་ཡིན་དུས་ལ། དེ་མ་ངེས་པའི་རྟགས་གསུམ་གྱི་རེད། ཨ་ནི་གྲོགས་ལ་ངེས་པ་མེད་པ་གསུངས་དུས། ད་བར་དོའི་སེམས་ཅན་དེ་ཚོ་ཡང་མང་པོ་ཅིག་ཁོ་རང་བར་དོའི་གི་ཚེ་ལ་ཐུག་ཡོང་གི་ཡོད་རེད། ཐུག་ཡོང་གི་ཡོད་ན་ཡང་དེ་ང་ཚོ་གི་ད་ལྟ་གསོན་པའི་ཚེ་གྲོགས་པོ་འདྲ་པོ་ཞིག་ཡིན་ན་གྲོགས་པོ་ཆགས་མཉམ་པོ་འགྲོ་གི་ཡོད་རེད། དེ་འདྲའི་བཟོ་ཡག་དབང་ཆ་ཡོད་མ་རེད། ཧྲིབ་ཙི་ཧྲིབ་ཙི་ཅིག་ཁོ་རང་སྐྱེས་ནང་ཡང་དེ་རྒྱས་འགྲོ་གི་ཡོད་རེད། བྱས་ཙང་དེ་གྲོགས་ལ་ངེས་པ་མེད་པ། ད་སྤྱོད་ལམ་ལ་ངེས་པ་ཡོད་མ་རེད། བྱ་སྒྲོ་རླུང་གིས་ཁྱེར་བ་ལྟར། ད་འདྲེས་འདུག་བསམ་ན་ཡང་ཁ་ཤས་འགྲོ་དགོས་ཀྱི་སྣང་བ་ལྟར། ཡང་གཞན་གཅིག་ལ་ཕྱིན་པ་ཡིན་ན་ཡང་གཅིག་ལ་བསྡད་དགོས་པ་སྣང་བ་འདྲ་པོ་དེ་འདྲ་ཆགས་དུས་ན་སྤྱོད་ལམ་ལ་ངེས་པ་ཡོད་མ་རེད། བྱ་སྒྲོ་རླུང་གིས་ཁྱེར་བ་ལྟ་བུ་རེད། ངེས་མེད་རྟགས་ལྔ་པ་དེ་རེད། ད་ངེས་མེད་རྟགས་དྲུག་པ་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི་སེམས་སྣང་ལ་ངེས་པ་མེད་པ་ཟེར་ལབ་དུས། སྐབས་སྐབས་ལ་དཔེ་ན་སྲིད་པ་དེ་སེམས་ཅན་དེ་ཡང་ཚོར་བ་གི་སེམས་སྐྱིད་པོ་འདྲ་པོ་ཡོང་གི་ཡོད་རེད། དེ་མ་ཐག་ཏུ་ཡང་ག་རེ་ཟེར་དགོས་ན་འཇིགས་སྐྲག་གི་སྣང་བ་སྐྱེ་ཡོང་གི་ཡོད་རེད། དེ་མ་ཐག་ཏུ་ཡང་ག་རེ་ཟེར་དགོས་ན་སྡུག་པའི་གི་སྣང་བ་དེ་འདྲ་ཤར་ཡོང་གི་ཡོད་རེད། མྱ་ངན་གྱི་སྣང་བ། བྱས་ཙང་དེ་ཡིན་དུས་སེམས་སྣང་ལ་ངེས་པ་རྩ་ནས་ཡོད་མ་རེད། བྱས་ཙང་ད་ངེས་པའི་རྟགས་དྲུག་གསུང་མཁན་ཡོད་རེད། ངེས་པའི་རྟགས་ལྔ་གསུང་མཁན་ཡོད་རེད། མ་ངེས་པའི་རྟགས་དྲུག་གསུང་མཁན་དེ་ཚོ་མ་ངེས་པའི་རྟགས་དྲུག་རེད། ངེས་པའི་རྟགས་ལྔ་གསུང་བ་དེ་དང་ངེས་པའི་རྟགས་དྲུག་གསུང་བ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ངེས་པའི་རྟགས་དྲུག་གསུང་ཟེར་དུས། དཔེར་ན་ག་རེ་ཟེར་དགོས་ན་བྱེ་མ་དང་ས་འབུ་ལ་སོགས་པ་ལ་བརྩིས་ན། ཨེ་ནི་བརྒྱད་ཡོད་མེད་དེ་གཅིག་བརྩི་འགྲོ་གི་ཡོད་རེད། ལུས་ལ་དྲི་མ་ཡོད་མེད་གཅིག་བརྩི་འགྲོ་གི་ཡོད་རེད། ད་རྟགས་ལྔ་བཟོས་པའི་ཚེ་ན་ལུས་ལ་དྲི་མ་ཡོད་མེད་དང་ག་རེ་ཟེར་ལུས་ཀྱི་བརྒྱད་འབྱུང་མི་འབྱུང་གཉིས་དེ་གཅིག་བརྩི་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ད་གོང་དུ་བརྩི་སྟངས་རྣམ་པ་སྣ་ཚོགས་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ཟས་སུ་དྲི་ཟ་ཡིད་ཡུལ་ཤར་མ་ཐག་འཁྲུལ་པའི་སྣང་བ་དུ་མ་ཤར་བའི་ཚེ། འཇིགས་ཤིང་སྐྱོ་བའི་སྙིང་རླུང་ལངས་པ་ན་འཁྲུལ་སྣང་རང་ངོ་ཤེས་པར་བྱིན་གྱིས་རློབས། དེ་དུས་རང་ངོ་ཤེས་པར་བྱིན་གྱིས་རློབ་པར་མཛད་དུ་གསོལ། རང་ངོ་ཤེས་ཤེས་མེད་ཀྱི་ད་ལྟ་ཉིད་ག་རེ་ཟེར་དགོས་སེམས་ལ་གོམས་ཆ་ཡོད་དགོས་རེད་མ་གཏོགས་ད་ལྟ་སེམས་ལ་གོམས་ཆ་མེད་པ་ཡིན་ན་རང་ངོ་ཤེས་ཀྱི་མ་རེད། རེས་འགའ་དྲན་པ་ཤིན་ཏུ་གསལ་གྱུར་ལ། དེ་མ་ཐག་ཏུ་བརྗེད་པར་གྱུར་ཏེ། ཤི་སོང་ཐེ་ཚོམ་སྐྱེས་པར་གྱུར་པའི་ཚེ། ངེས་པར་ཤི་བ་ཤེས་པར་བྱིན་གྱིས་རློབས། ཤི་བ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ད་ཤི་བ་ཡིན་ན་ག་རེ་ཡིན་བསམ་ཐེ་ཚོམ་སྐྱེས་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ལ་ཤི་སོང་ཐེ་ཚོམ་སྐྱེས་པར་གྱུར་པའི་ཚེ། ངེས་པར་ཤི་བ་ཤེས་པར་བྱིན་གྱིས་རློབས། ཕྱེད་དང་བཞི་ཡི་ཕྱི་མ་ཕན་ཆད་ནི། རང་ཉིད་ཤི་བ་ཡིན་པར་ངོ་ཤེས་ཤིང་། ཡི་མུག་དགའ་ཆད་སྐྱོ་གནས་ཚོར་བའི་ཚེ། རང་རིག་སྐྱོབས་སུ་ཤེས་པར་བྱིན་གྱིས་རློབས། ཕྱེད་དང་བཞི་ཡི་ཟེར་དུས་སེམས་ཅན་དེ་དཔེར་ན། ཤི་ནས་ཨེ་ནི་ཕྱེད་དང་བཞི་ཡི་ཟེར་ཞག་བཞི་དང་ཕྱེད་བར་དུ་ད་འདི་གི་ལུས་རྟེན་གྱི་སྣང་བ་ལྟ་བུ་ཅིག་ཤར་བསྡད་ཀྱི་ཡོད་རེད། ཕྱེད་དང་བཞི་ཕན་ཐག་ལ་ཕྱི་མ་དཔེར་ན་དུད་འགྲོ་འདྲ་བོ་ཅིག་སྐྱེས་འགྲོ་གི་ཡོད་ན་དུད་འགྲོ་གི་སྣང་བ་ལྟ་བུ་ཅིག་ལྷ་འདྲ་བོ་སྐྱེས་འགྲོ་གི་ཡོད་ན་ལྷ་ཡི་སྣང་བ་ལྟ་བུ་ཅིག་ཤར་གི་རེད་གསུངས། ཕྱེད་དང་བཞི་ཡི་ཕྱི་མ་ཕན་ཆད་ནི། རང་ཉིད་ཤི་བ་ཡིན་པར་ངོ་ཤེས་ཤིང་། ཡི་མུག་དགའ་ཆད་སྐྱོ་གནས་ཚོར་བའི་ཚེ། རང་རིག་སྐྱོབས་སུ་ཤེས་པར་བྱིན་གྱིས་རློབས། རང་རིག་སྐྱོབས་སུ་ཤེས་པ་གསུང་རྒྱུ་དེ་ད། ཡི་མུག་དགའ་ཆད་སྐྱོ་གནས་ཚོར་བའི་ཚེ། ཨེ་ནི་ཕ་དང་མ་ལ་སྐྱོ་གནས་ཚོར་བ་ཡིན་ན་དེ་ཕན་གི་མ་རེད། འཇིག་རྟེན་པའི་གི་ལྷ་དང་ཀླུ་ལ་སོགས་པ་ལ་ག་རེ་ཟེར་དགོས་ན་སྐྱོ་གནས་ཚོར་བ་ཡིན་ན་དེ་ཕན་གི་མ་རེད། རང་རིག་སྐྱོབས་སུ་ཤེས་པར་བྱིན་གྱིས་རློབས། རང་རིག་སྐྱོབས་སུ་ཤེས་པ་ཟེར་དུས་སྤྱིར་བཏང་གི་ད་སྐྱབས་གནས་འགྲོ་བ་མེད་པ་དེ་དཀོན་མཆོག་རྣམ་པ་གསུམ་རེད། དཀོན་མཆོག་རྣམ་པ་གསུམ་གྱི་ནང་ནས་ཀྱང་སྐྱབས་གནས་མཐར་ཐུག་པ་དེ་སངས་རྒྱས་རེད། སྤང་ཕྱིར་བསླུ་བའི་ཆོས་ཅན་ཞིང་། མེད་ཕྱིར་འཇིགས་དང་བཅས་པའི་ཕྱིར། ད་ལྟ་རྒྱུད་བླ་མར་གསུངས་པ་དེ་འདྲ་ཡིན་དུས་སྐྱབས་གནས་མཐར་ཐུག་པ་དེ་སངས་རྒྱས་རེད། སངས་རྒྱས་ལ་ཡང་སངས་རྒྱས་ཆོས་ཀྱི་སྐུ་དང་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དང་སངས་རྒྱས་སྤྲུལ་པའི་སྐུ་དང་བཅས་ཏེ་རྣམ་པ་གསུམ་ཡོད་པའི་ནང་ནས་སངས་རྒྱས་ཆོས་ཀྱི་སྐུ་དེ་ལ། རང་ངོ་རང་ཤེས་ཀྱི་སྒོ་ནས་ཨེ་ནི་སངས་རྒྱས་ཆོས་ཀྱི་སྐུ་དེ་ལ་སྐྱོབས་སུ་ཤེས་པར་བྱིན་གྱིས་བརླབས་ཤིག། རང་རིག་སྐྱོབས་སུ་ཤེས་པར་བྱིན་གྱིས་བརླབས་གསུངས་ནས་དེ་གསུངས་ཡོད་པ་འདྲ། བར་དོ་བར་དོ་ཡིན་པར་ཤེས་པའི་ཚེ། རང་ལུས་རང་ཁམས་དེ་ནི་འོད་གསལ་དང་། སླར་ཡང་ཟུང་འཇུག་ཉིད་དུ་བསྒོམས་པ་ཡིས། དག་པའི་སྒྱུ་ལུས་འཆར་བར་བྱིན་གྱིས་བརླབས། བར་དོ་ལ་བར་དོ་ཡིན་པར་ཤེས་པའི་ཚེ། ད་བར་དོ་ལ་བར་དོ་ཡིན་པར་ཤེས་འོང་དུས། ད་ག་རེ་དགོས་རེད་ཟེར་ན་རང་ལུས་སླར་དང་ད་རེས་ངས་གོང་དུ་ཅིག་ཞུས་ཡིན་པ། ཨེ་ནས་ད་རང་ཉིད་མི་འདྲ་བོ་ཅིག་སྐྱེ་བ་ལེན་ཤེས་བཟོ་གི་ཡོད་ན། ཨེ་ནས་རང་གི་ལུས་དང་ཡང་ན་ཕ་དང་མ་དེ་ཚོ་ཡིན་ན་ད་ཡི་དམ་ལྷ་ཡོད་ན་བསྒོམ་པ་ལྟར་རང་ལུས་སླར་དང་། དེ་ནས་འོད་གསལ་བསྒོམ་ཟེར་དུས་ད་དཔེར་ན་སྤྱིར་བཏང་གི་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་དོན་དེ་འདི་གསུང་གི་ཡོད་ཡིན་ས་རེད། ཨེ་ནས་ཐ་མལ་གྱི་སྣང་ཞེན་འཇིག་པ་ལ་བསྐྱེད་རིམ་དང་། བསྐྱེད་རིམ་གྱི་བདེན་ཞེན་འཇིག་པ་ལ་རྫོགས་རིམ་ཞེས་གསུང་གི་འདུག་ག། བྱས་ཙང་དེ་ཡིན་དུས་རང་ལུས་སླར་བསྒོམ་གསུང་རྒྱུ་དེ་བསྐྱེད་རིམ་བསྒོམ་པ་དེ་ལ་གསུང་གི་ཡོད་རེད། དེ་ནས་འོད་གསལ་བསྒོམ་གསུང་རྒྱུ་དེ་རྫོགས་རིམ་ལ་གསུང་གི་ཡོད་རེད། སླར་ཡང་ཟུང་འཇུག་ཉིད་དུ་བསྒོམས་པ་ཡིས། དག་པའི་སྒྱུ་ལུས་འཆར་བར་བྱིན་གྱིས་རློབས། ད་བསྐྱེད་རྫོགས་གཉིས་ཀ་ཟུང་དུ་འཇུག་འགྲོ་དུས་ཨེ་ནི་ཆོས་སྐུ་དང་ལོངས་སྐུ་ཟུང་དུ་འཇུག་པའི་བདག་ཉིད་ཀྱིས་ཨེ་ནི་དག་པའི་སྒྱུ་ལུས་འཆར་བར་བྱིན་གྱིས་རློབས། ད་རེས་གོང་དུ་གོང་མགོ་ཡང་ན་གསུངས་ཡོད་པ། ག་རེ་ཟེར་དགོས་ན་དག་པ་དང་མ་དག་གཉིས་ཀ་གི། མ་དག་སྒྱུ་མ་ལས་གྲུབ་དག་པ་ཡི། སྐུ་གཉིས་སྒྱུ་མའི་འགྲོ་བ་འདྲེན་བྱེད་པ་གསུངས་འདུག། དེ་ཡིན་དག་པའི་སྒྱུ་ལུས་འཆར་བར་བྱིན་གྱིས་རློབས་གསུངས་འདུག་དེ་རེད། ད་འདི་འཇིགས་པའི་སྒྲ་བརྒྱད་ཟེར་གྱི་དེ་གསུངས་ཀྱི་ཡོད། རི་ཉིལ་རྒྱ་མཚོ་འཁྱོག་དང་ནགས་ཚལ་ཚིག། དུས་མཐའི་རླུང་ཆེན་ལངས་པ་ལྟ་བུ་དྲན། འབྲུག་སྟོང་དུས་ཀྱིས་ལྡིར་བ་ལན་བཞིའི་ཚེ། ཆོས་ཉིད་རང་སྒྲ་ཤེས་པར་བྱིན་གྱིས་རློབས་གསུངས་ཏེ། ད་འཇིགས་པའི་སྒྲ་བརྒྱད་ཟེར་གྱི་དེ་རེད། ད་འཇིགས་པའི་སྒྲ་ཞིག་ག་རེ་ཟེར་ལབ་ན། ཨེ་ནི་སྐབས་བབ་ལ་ད་གཟོད་སེམས་ཅན་དེ་ལ་རི་བོ་ཆེན་པོ་གི་ཉིལ་རྒྱུ་གི་སྒྲ་དང་། ཨེ་ནི་རི་བོ་ཉིལ་ཡོང་རྒྱུ་དེའི་གི་འོག་ལ་རང་ལྟེ་འོག་ཏུ་ཚུད་པའི་བསམ་རྒྱུ་དེ་ཡང་སྣང་བ་འཆར་ནས་སྡུག་བསྔལ་སྐྱེ་གི་རེད་གསུངས། ཡང་སྐབས་བབ་ལ་རྒྱ་མཚོ་ཆེན་པོ་དེ་གི་རྦ་རླབས་དྲག་ཏུ་འཕྱུར་ནས། ཨེ་ནི་རྦ་རླབས་ག་རེ་ཟེར་དགོས་ན་དེ་སྒྲ་ཆེན་པོ་དེ་དང་ལྷན་དུ་ཨེ་ནི་རང་ཉིད་ག་རེ་ཟེར་དགོས་ཆུའི་འོག་ཏུ་འཁོར་དུ་ཡོད་པའི་སྣང་བ་དེ་འདྲ་ཤར་གི་རེད་ཟེར། རི་ཉིལ་རྒྱ་མཚོ་འཁྱོག་དང་། ནགས་ཚལ་བསྲེགས་གསུངས་དུས་ཡང་སྐབས་བབ་ལ་ཨེ་ནི་ནགས་ཚལ་ཆེན་པོ་དེ་མེས་ཚིག་སོང་བ་ལྟ་བུ་གི་ཤིན་ཏུ་ནས་ཀྱང་སྒྲ་ཆེན་པོ་གྲགས་ཅིང་དེའི་ནང་དུ་ཡང་རང་ཉིད་ཚིག་སོང་བ་སྣང་བ་དེ་འདྲ་འཆར་གི་རེད། ད་འདི་ཚོ་ཡོངས་རྫོགས་ཀྱི་ཁོ་རང་ད་དུས་སེམས་ཅན་ཡོངས་རྫོགས་ཀྱི་འཆར་གྱི་རྐྱེན་གྱི་ཅ་ལག་རེད། དུས་མཐའི་རླུང་ཆེན་ལངས་པ་ལྟ་བུ་གི་འབྲུག་སྟོང་དུས་ཀྱིས་ལྡིར་བ་ལས་ཀྱི་ཚེ། ཡང་སྐབས་བབ་ལ་དུས་མཐའི་གི་བསྐལ་པ་འཇིག་པའི་གི་དུས་མཐའི་རླུང་ཆེན་ལངས་པ་ལྟ་བུའི་སྒྲ། དེའི་གི་སྒྲ་དེ་ལ་འབྲུག་སྟོང་དུས་ཀྱིས་ལྡིར་བ་ལྟ་བུའི་སྒྲ་ཆེན་པོ་གྲགས་ནས། ཨེ་ནི་དེའི་གི་རླུང་གི་ནང་དུ་ཁྱེར་སོང་བ་ལྟ་བུ་གི་ཨེ་ནི་སྣང་བ་ལས་སྣང་རྣམ་པ་སྣ་ཚོགས་ཀྱི་འཆར་གི་རེད། འབྲུག་སྟོང་དུས་ཀྱིས་ལྡིར་བ་ལས་ཀྱི་དུས་ཆོས་ཉིད་རང་སྒྲ་ཤེས་པར་བྱིན་གྱིས་རློབས། དེ་ལྟ་བུའི་འཆར་ཡོང་རྒྱུ་དེ་ཕྱི་རོལ་དུ་རི་ཉིལ་གི་ཡོད་མ་རེད། རྒྱ་མཚོ་གི་རྦ་རླབས་གཡོ་གི་ཡོད་མ་རེད། ནགས་ཚལ་བསྲེག་གི་ཡོད་མ་རེད། དུས་མཐའི་རླུང་ཆེན་ལངས་གི་ཡོད་མ་རེད། བྱས་ཙང་རང་གི་སེམས་ཀྱི་སྣང་བ་དེ་འདྲའི་འཆར་ཡོང་གི་ཡོད་དུས་ལ། དེ་ཚོ་ཐམས་ཅད་ཀྱི་སྒྲ་ཐམས་ཅད་ཀྱང་ཆོས་ཉིད་ཀྱི་རང་སྒྲ་ཡིན་པར་ཤེས་པར་བྱིན་གྱིས་རློབས་ཤིག་དེ་གསུངས་ཀྱི་ཡོད། ད་འཇིགས་པའི་སྒྲ་བཞི་ཟེར་རྒྱུ་དེ་རེད། དེ་ནས་ཡང་ལམ་ལྔ་ཟེར་རྒྱུ་དེ་ཁ་དོག་ལྔ་ལྡན་འོད་ཟེར་འཁྲུག་ཅིང་འབར། འོད་དང་ཐིག་ལེ་ཐིག་ཕྲན་ལྟ་བུ་ནི། འཇིགས་པའི་ཁྲོད་སོགས་རྒྱ་མཚོ་རྒྱབ་སོགས་སྒྲ་སྒྲོགས་སུ་རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས། འོ་ད་དེ་རེད་འདུག་དེ་ཁ་དོག་ལྔ་ལྡན། ཁ་དོག་ལྔ་དང་ལྡན་པ། དེ་ནས་འོད་ཟེར་འཁྲུག་ཅིང་འབར་བ། འོད་དང་ཐིག་ལེ་ཐིག་ཕྲན་ལྟ་བུ་ནི། འཇིགས་པའི་ཁྲོད་སོགས་རྒྱབ་སོགས་སྒྲ་སྒྲོགས་སུ་རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས། ད་དཔེར་ན་བར་དོའི་སེམས་ཅན་བཀོད་པའི་གནས་ཚུལ་འདི་རེད། ད་ལྟ་ང་རང་ཚོ་ལྷུན་གྲུབ་ཀྱི་སྣང་བ་ཤར་ཡོང་གི་ཚེ་ན། འདི་འདྲའི་ག་རེ་ཟེར་དགོས་ན། འོད་དང་འོད་ཟེར། དེ་ག་ནང་བཞིན་པ་ཁྲོ་བོ་དང་ཁྲོ་མོ་གི་ཨེ་ནི་རྣམ་པ་མང་པོ་ཅིག་ཤར་ཡོང་གི་རེད། བྱས་ཙང་དེ་ཡིན་དུས་ལ། ཨེ་ནི་ག་རེ་ཟེར་དགོས་ན་དེ་དུས་ཤར་ནས་དེ་ལ་འདྲོག་འགྲོ་གི་ཡོད་རེད། ང་ཚོ་ཕ་ཡུལ་གཏམ་དཔེ་ཅིག་ཡོང་བ། ཚེ་འདིའི་ལུས་ལྷ་རུ་འདྲོག་སྐུ་རུ་ཕུབ་མ་རུ་འདྲོག་ཟེར་རྒྱུ་དེ་ཡིན་དུས་རང་གི་ལུས་ལྷ་རེད་མ་གཏོགས་གཞན་ཕྱི་ལོགས་ནས་སླེབས་ཡོང་མཁན་གང་མ་རེད། བྱས་ཙང་དེ་ཡིན་དུས་རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས་ཟེར་དུས་ཨ་ནི་རང་སྣང་ལྷ་ཤེས་དགོས་ཀྱི་རེད། ད་ཡང་གསར་རྙིང་གི་ཁྲིད་ཁ་ཤས་ཀྱི་ནང་ལོགས་ལ། ད་ཀྱི་ཞི་ཁྲོ་དམ་པ་རིགས་བརྒྱ་དང་ཁྲོ་བོ་དང་ཁྲོ་མོ་གཅིག་མང་པོ་གསུང་གི་ཡོད་རེད། དེ་དག་རྙིང་མའི་རྒྱུད་སྡེ་ནང་གསུང་རྒྱག་གི་རེད་མ་གཏོགས་གསར་མ་གི་ནང་ལ་དེ་འདྲ་ཡོད་མ་རེད། དེ་ཚོ་རྙིང་མ་ཁོ་རང་ལ་ཤར་བསྡད་ཀྱི་ཡོད་ནི་རེད་མ་གཏོགས་གསར་མ་གི་ཨེ་ནས་ག་རེ་ཟེར་དགོས་ན། ཆོས་ཉམས་ལེན་བཟོ་མཁན་དེ་ཚོ་ལ་ད་ཁྲོ་བོ་དང་ཁྲོ་མོ་དང་ཅིག་ཞི་ཁྲོ་དམ་པ་རིགས་བརྒྱ་ཟེར་གྱི་འདྲ་བོ་དེ་ཚོ་ཤར་རྒྱུ་ཡོད་ཀྱི་མ་རེད། དེ་འདྲའི་གསུང་མཁན་ཡང་ཡོད་རེད། ཡིན་ན་དེ་མ་རེད་གསུང་དགོས། ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་རེད་དམ་མ་རེད། འབྱུང་བ་ལྔ་དེ་ཡུམ་ལྔ་རེད་དམ་མ་རེད། ཕུང་པོ་ལྔ་པོ་དེ་ལ་སེམས་དཔའ་དང་སེམས་མ་ཐམས་ཅད་ཚོགས་ཡོད་རེད་ཚོགས་ཡོད་མ་རེད་ཟེར་ལབ་ན། ད་དེ་གསང་སྔགས་གསར་རྙིང་ཡོངས་རྫོགས་ཀྱི་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་དང་ག་རེ་ཟེར་དགོས་ནི། དེ་ནས་ཡུམ་ལྔ་དེ། འདི་ས་ཆུ་མེ་རླུང་ལ་སོགས་པ་གི་ཡུམ་ལྔ་དེ་ཡུམ་ལྔ་ཡིན་པ་ལ་སོགས་པ་གདན་གསུམ་ཚང་བའི་ལྷ་ཟེར་དུས་ཐམས་ཅད་ཀྱིས་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་དེ་གདན་གསུམ་ཚང་བའི་གི་ལྷ་དེ་གསུངས་བསྡད་ཀྱི་ཡོད་པ་ཡིན་ན། དེའི་དུས་ཚོད་ལ་དེའི་གི་ལྷ་ཚོགས་དེ་ཤར་མི་སྲིད་པ་མ་རེད། ཤར་ཡོང་གི་རེད། ཤར་ཡོང་བ་ཡིན་ན། ཨ་ནི་རང་སྣང་ལྷ་རུ་མ་ཤེས་ནས། འཇིགས་པའི་ཁྲོ་ཚོགས་རྒྱབ་སོགས་སྒྲ་སྒྲོགས་སར་རང་སྣང་ལྷ་རུ་མ་ཤེས་ནས་འཁྲུལ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་མ་འཁྲུལ་བ་གི་རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས་དེ་གསུངས་ཀྱི་ཡོད། འདོད་ཆགས་ཞེ་སྡང་གཏི་མུག་ལས་གྱུར་པའི། དཀར་དང་དམར་དང་ནག་པོའི་སྐྱོན་ཡང་། ནག་པོའི་སྐྱོན་ཡང་རང་ཉིད་རང་ཉིད་རབ་ཏུ་འཇིགས་པའི་ཚུལ་རང་སྣང་དག་ཏུ་ཤེས་པར་བྱིན་གྱིས་རློབས། ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་དུག་གསུམ་མེད་མཁན་གྱི་སེམས་ཅན་ཡོད་རེད། དུག་གསུམ་ལས་གྱུར་པ་དེ་ཨ་ནི་དཀར་པོ་དང་དམར་པོ་དང་ནག་པོའི་སྐྱོན་ཡང་ནི་ཟེར་ཏེ་གཡང་ས་འཇིགས་སུ་རུང་བ་དེ་འདྲ་ཡང་ཤར་ཡོང་གི་རེད། དེ་ནས་དཀར་པོ་གི་ག་རེ་ཟེར་དགོས་ན། གཡང་ས་དཀར་པོ། གཡང་ས་དམར་པོ། གཡང་ས་ནག་པོ་ཤིན་ཏུ་ནས་ཀྱང་གཏིང་རིང་བ་དེ་འདྲའི་གི་ནང་ལོགས་ལ་ཨ་ནི་རང་ཉིད་ལྷུང་སོང་བ་དེ་འདྲའི་གི་སྣང་བ་ཤར་གི་རེད། རང་ཉིད་ལྷུང་ནས་རབ་ཏུ་འཇིགས་པའི་ཚེ་རང་སྣང་དག་ཏུ་ཤེས་པར་བྱིན་གྱིས་རློབས། དེ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལས་གྱུར་པའི་གི་ག་རེ་ཟེར་དགོས་ན་དཀར་དམར་ནག་པོ་གསུམ་གྱི་ཨ་ནི་གཡང་ས་འདྲ་བོ་དེ་སྣང་བསྡད་ཀྱི་ཡོད་རེད་མ་གཏོགས་ཕྱི་རོལ་དུ་དེ་འདྲ་ཅིག་ཡོད་མ་རེད། དཔེར་ན་ཞི་བ་ལྷས་ཀྱི་ནང་སོགས་དེ་དག་ཅི་ལས་བྱུང་དེ་འདྲ་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པར་ཐུབ་པས་གསུངས་གསུངས་ཀྱི་དེ་ཚོ་གཅིག་པ་རེད། དེ་ཡིན་དུས་རང་སྣང་དག་ཏུ་ཤེས་པར་བྱིན་གྱིས་བརླབས། གང་དུ་སྐྱེ་བའི་ལུས་ཀྱི་གཟུགས་གྲུབ་ཅིང་། དཀར་དམར་སེར་དང་སྔོ་བ་ནག་པོའི། ལྷ་མི་དུད་འགྲོ་ཡི་དྭགས་དམྱལ་བ་ཡི། ལམ་ལྔ་རིམ་གྱིས་ཤེས་པར་བྱིན་གྱིས་རློབས། ད་འདིར་ལམ་ལྔ་ཟེར། བར་དོའི་སེམས་ཅན་དེ་ལ་འཇིགས་པའི་སྒྲ་བཞི། ཡ་ང་བའི་གཡང་ས་གསུམ། ད་དེར་ག་རེ་ཟེར་ངེས་པའི་རྟགས་དྲུག་མ་ངེས་པའི་རྟགས་དྲུག་དེ་ནས་ག་རེ་ཟེར་ལམ་ལྔ་ཟེར་གྱི་འདི་ལམ་ལྔ་དེ་གསུངས་ཀྱི་ཡོད་རེད། ད་ལམ་དཀར་པོ་དང་ལམ་དམར་པོ་དང་ལམ་སེར་པོ་དང་ལམ་སྔོན་པོ་དང་ལམ་ནག་པོ་དང་བཅས་ཏེ། དཀར་དམར་སེར་དང་སྔོ་བ་ནག་པོ་ཡོད། ད་ལམ་དཀར་པོ་དེ་ཤར་ཡོང་དུས་ག་རེ་ཟེར་ལབ་ན་ལྷ་ཡི་ལུས་ཐོབ་པའི་རྟགས་རེད། དེའི་འོག་ཏུ་གསུངས་འདུག་ལ། ལྷ་མི་དུད་འགྲོ་ཡི་དྭགས་དམྱལ་བ་ཡི། ལམ་ལྔ་རིམ་གྱིས་ཤེས་པར་བྱིན་གྱིས་རློབས། དམར་པོ་གི་ལམ་དེ་ཤར་ཡོང་བ་ཡིན་ན་མི་ལ་སྐྱེ་བ། སེར་པོ་གི་ལམ་ཤར་ཡོང་བ་ཡིན་ན་དུད་འགྲོ་ལ་སྐྱེ་བ། སྔོན་པོ་གི་ལམ་དེ་ཤར་ཡོང་བ་ཡིན་ན་ཡི་དྭགས་སུ་སྐྱེ་བ། ནག་པོའི་ལམ་དེ་ཤར་སོང་བ་ཡིན་ན་ཤར་ཡོང་བ་ཡིན་ན་དམྱལ་བ་ལ་སྐྱེ་བ་སྟེ། ལམ་ལྔ་རིམ་གྱིས་ཤེས་པར་བྱིན་གྱིས་རློབས་དེ་རེད། ད་གཞལ་མེད་ཁང་དང་ལྷ་རུ་འདོད་སྤྱོད་དང་། ངང་པ་ཁྱུ་མཆོག་རྟ་ཡི་རྒྱལ་པོ་སོགས། ཁང་བཟང་ཕ་མའི་འདུ་འཕྲོད་མཐོང་གྱུར་ན། ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། ད་རང་ཉིད་སྐྱེ་བ་ལེན་པར་ཞུགས་པ་ན། ཨེ་ནི་རང་ཉིད་ལྷར་སྐྱེ་གི་ཡོད་པ་ཡིན་ན་གཞལ་མེད་ཁང་དང་ལྷ་རུ་འདོད་སྤྱོད་དང་གསུངས་འདུག་གཅིག་བྱས་ན་གཞལ་མེད་ཁང་ནང་ཟེར་འདྲ་བོ་མེད་འགྲོ་བསམ་བསམ་འདྲ་བོ། ད་དེ་ཏན་ཏན་ཧ་གོ་གི་འདུག་གཞལ་མེད་ཁང་དང་ཟེར་དུས་ད་གཞལ་མེད་ཁང་དང་ཟེར་ཕར་བྱས་ཀྱི། ལྷ་རུ་འདོད་སྤྱོད་དང་ཟེར་ཡང་ཚུར་གྱིས་ཀྱི་ཡོད་ཡོད། བྱས་ཙང་དེ་ཡིན་དེ་འདྲས་མ་བཟོས་ན་གཞལ་མེད་ལྷ་ཡི་གཞལ་མེད་ཀྱི་ཁང་གི་ནང་དུ་ལྷ་ཡི་བུ་ཐམས་ཅད་འདོད་པའི་ཡོན་ཏན་ལ་སྤྱོད་པ་དང་ཟེར་དུས་ལྷ་ཁོ་རང་འདོད་པའི་གི་ཡོན་ཏན་དེ་ཚོར་ཆགས་ནས་དེ་ནས་ག་རེ་ཟེར་དགོས་ལྷ་ཚེ་རིང་པོ་ཟེར་གྱི་རེད་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ལ། ཨེ་ནི་གཞལ་མེད་ཁང་དང་ལྷ་རུ་འདོད་སྤྱོད་དང་ཟེར་ལབ་དུས་ལྷར་སྐྱེ་བ་ཡིན་ན་གཞལ་མེད་ཁང་དང་ཟེར་ན་འགྲིག་གི་ཡོད་རེད། གཞལ་མེད་ཁང་ནང་ལྷ་རུ་འདོད་སྤྱོད་དང་དེ་ཤར་ཡོང་བ་ཡིན་ན་ལྷར་སྐྱེ་བའི་ཞེས་རྟགས་དེ་རེད་གསུངས། ད་མི་ཡི་འགྲོ་བ་དེ་ལ་ཡང་ཤར་ལུས་འཕགས་གླིང་དང་ལྷོ་འཛམ་བུ་གླིང་དང་བར་ལོངས་སུ་བྱང་སྒྲ་མི་སྙན་བཞི་ཡོད་པའི་ནང་གི་མི་ཡི་འགྲོ་བ་ཤར་གླིང་དུ་སྐྱེ་བ་ལེན་པ་ཡིན་ན། ངང་པ་ཁོ་མོས་བརྒྱན་པའི་གི་མཚོ་གི་ནང་ལོགས་ལ་རང་ཉིད་འགྲོ་གི་ཡོད་པའི་སྣང་བ་འདྲ་བོ་དེ་འདྲ་ཤར་གི་རེད་གསུངས། ངང་པ། ད་ནུབ་བ་ལང་སྤྱོད་ལ་སྐྱེ་གི་ཡོད་པ་ཡིན་ན་ཨེ་ནི་ཁྱུ་མཆོག་གིས་བརྒྱན་པའི་གི་མཚོ་ཡི་ནང་དུ་བྱིང་བ་དེ་འདྲ་མཐོང་གི་རེད། ཨེ་ནི་བྱང་སྒྲ་མི་སྙན་ན་སྐྱེ་བ་ལེན་གི་ཡོད་ན་རྟ་ཡིས་བརྒྱན་པའི་གི་མཚོར་བྱིང་བ་དེ་འདྲའི་གི་སྣང་བ་ཤར་གི་རེད། ལྷོ་འཛམ་བུ་གླིང་ལ་སྐྱེ་བ་ལེན་གྱི་ཡོད་པ་ཡིན་ན་ཁང་བཟང་ཕ་མའི་འདུ་འཕྲོད་མཐོང་གྱུར་ན། ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། ཁང་པ་བཟང་པོ་དང་དེ་བཞིན་དུ་ཕ་མ་གཉིས་འདུ་འཕྲོད་དེ་འདོད་པ་སྤྱོད་པ་དེ་མཐོང་བར་གྱུར་ན། ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། རང་ཕོ་ལ་སྐྱེ་བ་ཡིན་ན་མ་ལ་ཞེ་སྡང་སྐྱེ་བ་དང་། རང་མོ་ལ་སྐྱེ་བ་ཡིན་ན་ག་རེ་ཟེར་དགོས་ན་མ་ལ་དེ་ནས་ཞེ་སྡང་སྐྱེ་བ་ལ་སོགས་པ་ད་དེ་འདྲ་ཡོང་གི་རེད། རང་ཕོ་ལ་སྐྱེ་ན་ཕ་ལ་ཞེ་སྡང་དང་མོ་ལ་འདོད་ཆགས། རང་མོ་ལ་སྐྱེ་བ་ཡིན་ན་ཕ་ལ་འདོད་ཆགས་དང་མ་ལ་ཞེ་སྡང་སྐྱེ་བ་དེ་འདྲ་ཡོང་གི་རེད། བྱས་ཙང་དེ་འདྲའི་མ་ཡིན་པ་གི་ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། ད་ཆགས་པ་དང་སྡང་བ་གཉིས་ཀ་ནི་འཁོར་བ་སྐྱེ་བའི་ག་རེ་ཟེར་དགོས་ན་ད་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་ད་མ་རིག་པ་རེད་དེ་ཆགས་སྡང་གཉིས་ཀྱི་གསོས་བཏང་འགྲོ་གི་ཡོད་རེད། བྱས་ཙང་ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། ད་ཆགས་སྡང་མིག་སེར་དག་པ་ག་རེ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། དེ་ནི་ཕ་མ་དེ་གཉིས་ཀྱང་རང་བཞིན་ཐ་མལ་པའི་གི་ག་རེ་ཟེར་དགོས་ན་སྐྱེ་བ་དེ་འདྲས་མ་ཡིན་པ་སྐྱེ་བོ་ཕོ་མོ་མ་ཡིན་པ་གི་བླ་མ་དང་ཕ་མ་གཉིས་དང་བླ་མ་དང་ཡི་དམ་དྲན་པ། ཡང་ན་སྟོང་ཉིད་དུ་ཤེས་པའི་ཨེ་ནི་དག་པའི་ཡིད་ཀྱིས་ཟིན་སོང་བ་ཡིན་ན་ཨེ་ནི་འགྲིག་འགྲོ་གི་ཡོད་རེད་གསུངས། ཆགས་སྡང་མིག་སེར་དག་པར་བྱིན་གྱིས་རློབས། རླུང་དམར་ཆར་སྤྲིན་ཚ་གྲང་གིས་བདས་པའི་ཕུག་པ་གྲོག་པོ་སྡོང་དུམ་ལ་སོགས་སུ། སྐྱོབ་ཕྱིར་འཇུག་པའི་སྣང་བ་བྱུང་གྱུར་ན། སྐྱེ་གནས་ངན་པ་ཞི་བར་བྱིན་གྱིས་རློབས། ད་དཔེར་ན་རླུང་དམར་དྲག་པོ་གིས་བདས་ཡོང་བ་འདྲ་བ་དང་། ཡང་ཆར་སྤྲིན་དང་སེར་བ་མཁའ་རླུང་ལ་སོགས་པ་གིས་ཡང་བདས་ཡོང་བ་འདྲ་བ་དང་། ཡང་ན་ཚ་གྲང་གིས་བདས་ཡོང་བ་འདྲ་བ་དེ་འདྲའི་རིགས་སོང་བ་ཡིན་ན། ད་ཡང་སྐབས་སྐབས་ལ་ཕུག་པ་འདྲ་བོ་མཐོང་ད་ཕུག་པ་འདི་འཛུལ་སོང་བ་ཡིན་ན་ད་འདིའི་གི་འཇིགས་པ་དེ་ལ་སྐྱོབ་ཐུབ་ཀྱི་འདུག་བསམ་གྱི་དེ་ཕུག་པའི་གི་ནང་ལ་འཛུལ་འགྲོ་བ་ལྟ་བུ་དང་། གྲོག་པོ་ཟེར་གྱི་གྲོག་པོ་ཟེར་གྱི་ག་རེ་ཟེར་ལབ་ན་རི་གི་རི་སུལ་ལ་ཟེར་གྱི་ཡོད། རི་སུལ་དང་། སྡོང་དུམ་ལ་སོགས་པ་སྐྱོབ་ཕྱིར་འཇུག་པའི་སྣང་བ་བྱུང་བར་གྱུར་ན། ཨེ་ནི་དུད་འགྲོ་དང་ཡི་དྭགས་སུ་སྐྱེ་བའི་རྟགས་ཡིན་པས་ན་སྐྱེ་གནས་ངན་པ་ཞི་བར་བྱིན་གྱིས་རློབས་ཟེར། ད་དེ་ཚོ་དེ་ཡིན་དུས་ཕུག་པ་དང་དེ་བཞིན་དུ་གྲོག་པོ་དེ་རི་སུལ་དང་སྡོང་དུམ་ལ་སོགས་པ་ལ་ཨེ་ནི་མི་འཇུག་ནས། དེ་ཚོར་འཇུག་སོང་བ་ཡིན་ན་ཨེ་ནི་དུད་འགྲོ་དང་ཡི་དྭགས་གནས་སུ་སྐྱེ་བ་ཡིན་པ་ཤེས་ནས་སྐྱེ་གནས་ངན་པ་ཞི་བར་བྱིན་གྱིས་རློབས། སྲོག་གཅོད་མེ་དང་ལྕགས་ཀྱི་ཁང་བཟང་དང་། དགའ་བའི་ཡིད་ཀྱིས་གནས་དེར་འཇུག་སོང་ན། རང་ངོ་ཤེས་ཤིང་འཇིགས་པ་མེད་པ་ཡི། གནས་ངན་དེ་ལས་ལྡོག་པར་བྱིན་གྱིས་རློབས། ད་སྲོག་གཅོད་གསུངས་དུས་ལ་དཔེར་ན་དམྱལ་བར་སྐྱེ་བ་ཡིན་ན། ཨེ་ནི་སྲོག་གཅོད་ གཤིན་རྗེ་གཤེད་པོ་ཨེ་ནི་ཐག་པ་ནག་པོ་དེ་འདྲས་ཀྱིས་ཨེ་ནི་སྦྲུལ་གྱི་ས་དོང་དུ་དབང་མེད་དུ་ཁྲིད་པའི་སྣང་བ་དེ་འདྲས་ཤར་ཡོང་གི་རེད་གསུངས་ཏེ་སྲོག་གཅོད་དེ་གསུངས་ཡོད། མེ་དང་ཟེར་ལབ་དུས་ད་མེ་ཡི་ཕུང་པོ། ཤིན་ཏུ་ནས་ཀྱང་ག་རེ་ཟེར་དགོས་ན་ཚ་བའི་ངར་དང་ལྡན་པ་དེ་འདྲས་དང་། ཡང་ན་ལྕགས་ཀྱི་ཁང་བཟང་མཐོང་ཟེར། ཐག་རིང་པོ་ནས་བལྟས་པ་ཡིན་ན་ཨེ་ནི་ཁང་པ་བཟང་པོ་ལྕགས་ཀྱི་ཁང་པ་བཟང་པོ་དེ་འདྲས་མཐོང་ནས་ད་དེའི་ནང་འགྲོ་ན་དཔེ་སྐྱིད་པོ་ཡོང་ས་རེད་བསམ་ནས་ཕྱིན་པ་ཡིན་ན། ཨེ་ནི་དེའི་སྒོ་རྩར་སླེབས་ཡོང་བའི་ཚེ་ན་ཨེ་ནི་ལམ་སང་ཁོ་རང་དེའི་འཇིགས་སྣང་ཅིག་སྐྱེས་ནས་དམྱལ་བ་ལ་སྐྱེ་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ལ་དགའ་བའི་ཡིད་ཀྱིས་གནས་དེར་འཇུག་སེམས་ན། ད་མེ་དང་ལྕགས་ཀྱི་ཁང་བཟང་མཐོང་ནས་དགའ་བའི་ཡིད་ཀྱིས་གནས་དེར་འཇུག་སེམས་ན། དཔེར་ན་ང་ཚོ་བྱེ་མ་ལ་དེ་ཚོ་མར་མེ་དགོས་ལ་ཆགས། དེ་ནི་མར་མེ་ཁ་ནས་མཆོང་འགྲོ་གི་འདུག་བ། མཆོང་ནས་ཚིག་འགྲོ་གི་འདུག་འོ་དེ་ལྟ་བུ་རེད་གསུངས། དགའ་བའི་ཡིད་ཀྱིས་གནས་དེར་འཇུག་པར་སེམས་ན། ཨ་ནི་དམྱལ་བར་སྐྱེ་བའི་རྟགས་ཡིན་པས་རང་ངོ་ཤེས་ཤིང་འཇིགས་པ་མེད་པ་ཡི་གནས་ངན་དེ་ལས་ལྡོག་པར་བྱིན་གྱིས་རློབས། གནས་རིས་ངན་པ་དེ་ལས་ལྡོག་པར་བྱིན་གྱིས་རློབས་པར་མཛད་དུ་གསོལ། མངལ་དང་སྦྱོང་བྱེད་མེ་སྲེག་ཕྲག་དོག་དང་། དྲོད་གཤེར་ལས་སྐྱེས་དྲི་དང་རོ་ལ་ཆགས། རྫུས་སྐྱེས་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲེད་པ་མེད་པར་བྱིན་གྱིས་རློབས། ད་མངལ་སྐྱེས་དང་སྦྱོང་བྱེད་དང་། ཨེ་ནི་དྲོད་སྐྱེས་དང་རྫུས་སྐྱེས་ཟེར་དུས་ད་སྐྱེ་གནས་རྣམ་པ་བཞི་ཡོད་རེད། ད་མངལ་སྐྱེས་དང་སྦྱོང་བྱེད་དེ་ཚོ་ཨེ་ནི་ཕ་མ་གཉིས་ལ་ག་རེ་ཟེར་དགོས་ཆགས་སྡང་སྐྱེ་བ་ལ་སོགས་པ་མེ་སྲེག་དང་ཕྲག་དོག་དེ་སྐྱེ་གི་རེད། དྲོད་གཤེར་ལས་སྐྱེས་པ་དེ་ཡིན་ན་དྲི་དང་རོ་ལ་ཆགས་ན་དྲོད་གཤེར་ལས་སྐྱེས་འགྲོ་གི་རེད། ཨེ་ནི་རྫུས་སྐྱེས་ཀྱི་གནས་ལ་ཆགས་པ་སྐྱེས་པའི་ཚེ་ན་ད་ལྟ་རྫུས་སྐྱེས་དེ་ལ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། དཔེར་ན་དམྱལ་བ་ཡང་རྫུས་སྐྱེས་རེད། བར་དོའི་སེམས་ཅན་དེ་ཡང་རྫུས་སྐྱེས་རེད། ད་བར་དོའི་སེམས་ཅན་དེ་རྫུས་སྐྱེས་རེད་དེ། ཆོས་ལྡན་གྱི་གང་ཟག་སྐྱེས་ན་དེ་བར་དོ་ཤར་རྒྱུ་ཡོད་མ་རེད། ཤི་མ་ཐག་ཏུ་ཡང་ན་ག་རེ་ཟེར་དགོས་ན། མཐོ་རིས་ཀྱི་གནས་སུ་སྐྱེ་འགྲོ་བ་དང་། ཡང་ན་དེ་ནས་ག་རེ་ཟེར་དགོས་ན་བདེ་བ་ཅན་ལ་སོགས་པ་གི་ཞིང་ཁམས་གཞན་དུ་སྐྱེ་བ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་རྫུས་སྐྱེས་གནས་ལ་ཆགས། རྫུས་སྐྱེས་དེ་ལ་ཡག་བཙོག་རྣམ་པ་གཉིས་ཡོད་རེད། ད་འདི་རྫུས་སྐྱེས་བསྡུ་བ་མ་སྐད་ཆ་དེ། རྫུས་སྐྱེས་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲེད་པ་མེད་པ། སེམས་ཅན་དེ་རྫུས་སྐྱེས་རེད། ད་བར་དོའི་སེམས་ཅན་དེ་རྫུས་སྐྱེས་རེད་དེ། ཆོས་ལྡན་གྱི་གང་ཟག་སྐྱེས་ན་དེ་བར་དོ་ཤར་རྒྱུ་ཡོད་མ་རེད། ཤི་མ་ཐག་ཏུ་ཡང་ན་ག་རེ་ཟེར་དགོས་ན། མཐོ་རིས་ཀྱི་གནས་སུ་སྐྱེ་འགྲོ་བ་དང་། ཡང་ན་དེ་ནས་ག་རེ་ཟེར་དགོས་ན་བདེ་བ་ཅན་ལ་སོགས་པ་གི་ཞིང་ཁམས་གཞན་དུ་སྐྱེ་བ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་རྫུས་སྐྱེས་གནས་ལ་ཆགས། རྫུས་སྐྱེས་དེ་ལ་ཡག་བཙོག་རྣམ་པ་གཉིས་ཡོད་རེད། ད་འདི་རྫུས་སྐྱེས་བསྡུ་བ་མ་སྐད་ཆ་དེ། རྫུས་སྐྱེས་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲེད་པ་མེད་པར་བྱིན་གྱིས་རློབས། ཕ་མ་ལ་སོགས་སྐྱེ་གནས་མཐོང་བའི་ཚེ། ཆགས་སྡང་མེད་ཅིང་སྒྱུ་མར་ཤེས་པ་དང་། གནས་ལུགས་རང་ངོ་ཤེས་པའི་དྲན་པ་ཡིས། ཞེན་མེད་སྔ་རྒོལ་མཁས་པར་བྱིན་གྱིས་རློབས། ད་དེ་མང་པོ་ཅིག་སྐད་མི་འདུག་ཕ་མ་ལ་སོགས་སྐྱེ་གནས་མཐོང་བའི་ཚེ། དེ་ལ་ཆགས་པ་དང་སྡང་བའི་བློ་མེད་ཅིང་། ཐམས་ཅད་སྒྱུ་མ་ལྟ་བུའི་རང་བཞིན་ཤེས་པ་དང་། དེ་བཞིན་དུ་གནས་ལུགས་རང་ངོ་ཤེས་པའི་དྲན་པ་ཡིས། ཞེན་མེད་སྔ་རྒོལ་མཁས་པར་བྱིན་གྱིས་རློབས། གལ་ཏེ་མ་ཁེགས་སྐྱེ་བ་ལེན་པ་ན། སྔ་རྒོལ་དུ་ཁེགས་མ་ཐུབ་ནས་གལ་ཏེ་མ་ཁེགས་སྐྱེ་བ་ལེན་པ་ན། བདེ་བ་ཅན་དང་དགའ་ལྡན་མངོན་དགའ་འམ། འཁོར་ལོས་སྒྱུར་དང་བྲམ་ཟེའི་རིགས་དག་ཏུ། བསམ་བཞིན་སྐྱེ་བ་ལེན་པར་བྱིན་གྱིས་རློབས། ད་སྐྱེ་བ་ལེན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བདེ་བ་ཅན་དང་དགའ་ལྡན་མངོན་དགའ་འམ། འཁོར་ལོས་སྒྱུར་མཛད་ལ་སོགས་པ་བྲམ་ཟེའི་རིགས་དག་ཏུ། བསམ་བཞིན་སྐྱེ་བ་ལེན་པར་བྱིན་གྱིས་རློབས་ཟེར་གྱི། ད་དེ་ཡང་ད་རེས་གོང་དུ་བཤད་པ་བཞིན་དུ། ཨ་ནི་གསོན་པའི་གནས་སྐབས་སུ་ཨ་ནི་ཉམས་ལེན་ཡང་དག་པ་དང་ལྡན་པ་ཞིག་ཡིན་ན། དེ་དུས་ད་དབང་ཆ་ཅིག་ཡོང་གི་ཡོད་རེད། དེ་མེད་ན་ད་བསམ་བཞིན་སྐྱེ་བ་ལེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་བསམ་བཞིན་སྐྱེ་བ་ལེན་པར་བྱིན་གྱིས་རློབས། བསམ་བཞིན་སྐྱེ་བ་ལེན་ན་ག་རེ་ཕན་གྱི་རེད་ཟེར་ལབ་ན། སེམས་ཅན་གྱི་དོན་བྱེད་ནུས་ཀྱི་རེད། བྱས་ཙང་སེམས་ཅན་གྱི་དོན་བྱེད་ནུས་པར་བྱིན་གྱིས་རློབས། སྐྱེས་མ་ཐག་ཏུ་སྔོན་གྱི་གནས་དྲན་ཅིང་། ཐེག་ཆེན་ཆོས་ལ་སྤྱོད་པའི་སྐལ་བ་ལྡན། བརྩེ་བས་གཞན་དོན་འབའ་ཞིག་སེམས་བསྐྱེད་ཀྱིས། བརྩོན་པས་བྱང་ཆུབ་མྱུར་དུ་འགྲུབ་པར་ཤོག། ད་དེ་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ཞུ་ན། མ་རིག་བག་ཆགས་ཀྱི་དྲི་མས་མི་སྒྲིབ་པར། རང་ཉིད་སྐྱེས་མ་ཐག་ཏུ་སྔོན་གྱི་གནས་དེ་ཉིད་དྲན་ཅིང་། ཐེག་པ་ཆེན་པོའི་ཆོས་ལ་སྤྱོད་པའི་གི་སྣོད་དུ་རུང་བའི་སྐལ་བ་དང་ལྡན་ཅིང་། བརྩེ་བ་ཆེན་པོས་གཞན་དོན་འབའ་ཞིག་སྒྲུབ་པའི་སེམས་བསྐྱེད་ཅིང་། དེ་བཞིན་དུ་བརྩོན་པས་བྱང་ཆུབ་མྱུར་དུ་འགྲུབ་པར་ཤོག་གསུངས་ཏེ། དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་སྤྱོད་པ་ལ་བབ་སྟེ། ཚོགས་གཉིས་བསྒྲུབས། སྒྲིབ་གཉིས་བྱང་ནས། ཨ་ནི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་མྱུར་དུ་འགྲུབ་པར་ཤོག་ཅེས་གསུངས་ནས་སྨོན་ལམ་བརྒྱབ། རྒྱལ་བ་སྲས་དང་བཅས་པའི་བྱིན་རླབས་དང་། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། བདག་གི་བསམ་པ་རྣམ་པར་དག་པ་དེ། ཇི་ལྟར་སྨོན་པ་དེ་བཞིན་འགྲུབ་པར་ཤོག་ཟེར་དུས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་བྱིན་གྱིས་རློབ་པའི་སྟོབས་དང་། ཆོས་ཉིད་རང་བཞིན་རྣམ་པར་དག་པ་ཟེར་གྱི་དུས་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཐོག་ཏུ་གསུངས་ཡོད། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། བདག་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་བསམ་པ་རྣམ་པར་དག་པའི་མཐུས། ཨེ་ནི་གོང་དུ་ཇི་ལྟར་གདམས་པ་དེ་བཞིན་དུ་ཨེ་ནི་བདེ་བླག་ཏུ་འགྲུབ་པར་ཤོག་ཅིག་གསུངས་རྒྱུ་དེ་ད་མཐའ་མའི་སྨོན་ལམ་འདི་འདྲ་ཡིན་ས་རེད། བྱས་ཙང་དེ་ཡིན་དུས་ད་དེ་ཚོ་ཡང་ཞུ་སྟངས་མ་ཤེས་པ་དང་ཡང་ནོར་སོང་བ་ལ་སོགས་པ་དེ་འདྲ་ཡིན་ན་ནི་ཨེ་ནི་ཐོབ་ཤ་བཟོ་སྲོལ་ཞུ་རྒྱུ་དེ་འདྲ་རེད། ད་གཙོ་བོ་ག་རེ་ཞུ་དགོས་ན། ཞི་བ་ལྷས་གསུངས་རྒྱུ་དེ་རེད། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་དེ་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་གསུངས་པ་ཡིན་དུས། ཨེ་ནས་ད་ལྟ་མིའི་གྲུ་འདི་ལ་བརྟེན་ནས་ཨེ་ནས་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་སྒྲོལ་ནུས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ཚང་མ་ཨེ་ནས་དུས་དང་རྣམ་པ་ཐམས་ཅད་དུ་ལུས་དོན་ཡོད་པར་བྱ་བའི་ཕྱིར་དུ་ཕྱག་དང་སྐོར་བ། ངག་དོན་ཡོད་པར་བྱ་བའི་ཕྱིར་དུ་ཨེ་ནས་སངས་རྒྱས་བྱང་སེམས་ཀྱི་མཚན་སྔགས་དང་གཟུངས་སྔགས་བཟླ་བ། ཨེ་ནས་ཡིད་དོན་ཡོད་པར་བྱ་བའི་ཕྱིར་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པའི་སྒོ་ནས། ད་རབ་ཏུ་བྱུང་བ་ཡིན་ན་ཕྱི་མ་ཨེ་ནས་འོད་དཔག་མེད་དང་མངོན་པར་དགའ་བའི་ཞིང་ཁམས་ལ་སོགས་པ་ལ་སྐྱེ་ཐུབ་པ།